ཚོགས་གཙོ་ཚོགས་གཞོན། ཨ་ནི་བོད་དྲུང་དབྱིན་དྲུང་དངུལ་གཉེར། ད་སུད་སི་བོད་རིགས་མི་མང་གི་ཅིག་འགན་འཁྱེར་མཁན་ད་ཡོད་ན་མེད་ན་དེ་ཚོ་གང་ག་འདིར་སླེབས་བསྡད་རེད་ཞུ་གི་ཡིན། ཨ་ནི་གཙོ་བོ་དེ་རིང་ག་རེ་རེད་ཟེར་ན། སྤྱི་ཁོངས་སུད་སི་བོད་རིགས་མི་མང་ལས་ད་ད་ལྟ་སུད་སི་ལ་བོད་པ་སླེབས་ནས་ང་ཚོ་ལོ་འགྲོ་གི་ཡོད་རེད། ཨ་ནི་ང་ཚོ་ད་ལྟ་ད་མི་འབོར་གྱི་ཆ་ནས་ཨ་ནི་སྤྱི་ཁོངས་ཀྱི་དགོས་ཡ་གལ་ཆེན་པོ་ཅིག་ཡིན་དུས། ཨ་ནི་ད་ད་ལྟ་རྒྱུན་ལས་ད་ལྟ་སུད་སི་བོད་རིགས་མི་མང་གི་སྐབས་16་གི་འཐུས་མི་སྐབས་སུ་གི་ཁོ་ཚོ་གི་ལས་བྱ་བཞག་བཞག་རྒྱུ་དེ་རེད་ཤག་དེ་ང་ཚོས་སྐབས་17་ལ་མུ་མཐུད་པ་འགྲོ་གི་ཡོད་རེད། དེ་བྱས་ཏེ་ད་ཏིག་སི་ཤ་དེ་ཆ་ཚང་ཁོ་ཚོས་བྱེད་ཀྱི་རེད། དེ་རིང་ངས་ཞུ་ཡ་ག་རེ་ཡོད་ཟེར་ན། ང་ཚོ་ས་གནས་ཤ་ཕོ་ས་ནས་སྤྱི་ཁོངས་དེ་ལས་རྒྱབ་སྐྱོར་ཡོད་དོ་མེད་དེ་གསལ་པོ་ཅིག་ལབ་དགོས་ཀྱི་རེད། གལ་ཆེ་ཤོས་ནི་དེ་རེད། དེ་རིང་དྲི་བ་ག་རེ་ཡོད་ན་བཏང་རོགས་གྱིས། ཨོ་སྤྱི་ཁོངས་དང་ནི་འབྲེལ་བ་ཡོད་པ། ཨ་ནི་ཡང་ཞུ་མ་ཁོང་ཚོ་ལ་ང་ཚོ་ཧ་གོ་མ་སོང་། ང་ཚོ་མགོ་ཚོས་མ་སོང་། ང་ཚོ་ད་དེ་ག་རེ་ཡིན་ན་ཟེར་དེ་ནས་རྩ་བ་རང་ནས་མ་གསུང་རོགས་ཟེར། ཁ་གསལ་པོ་ཅིག་ཞིག་དེ་རིང་གསུང་རོགས་གནང་ཟེར། འོ་དོ་ཅིག་འབོད་སྐུལ་ཞུ་གི། ཨ་ནི་ཁོང་རྣམ་པ་གི་གསལ་བཤད་མ་བྱེད་ཡོང་དགོས། ཐུགས་རྗེ་ཆེ། ཡིན་རྒྱུ་དང་འདིའི་ནང་ལ་ཚོགས་ཆུང་འདིའི་ནང་ང་ཡོད་ཁུལ་རེད། ད་རིང་ལས་རིམ་འདི་ད་འགོ་ཚུགས་མིན་ཟེར་བ། ཨ་ནི་ཐོག་མར་ཅང་དེ་འདྲ་དེ་སུད་སི་ལི་ནེ་སི་ཊན་གྱི་བོད་རིགས་མི་མང་གི་ཨ་ནི་ཚོགས་གཙོ་གཞོན་འཐུས་མི་ཁག་ཅིག་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ས་གནས་ཤར་ཁང་གསུམ་གྱི་ད་ལྟ་འཐུས་མི་རྒྱ་རྡོ་རིན་ཆེན་ལགས་དམིགས་བསལ་དེ་འདྲ་དེ་ས་གནས་འདིའི་གི་འཐུས་མི་ཡིན་དུས་གང་ལ་ཁོ་རང་བྱས། ཨ་ནི་ཁྱེད་རང་ཚོ་དེ་འདྲ་དེ་ས་གནས་འདིའི་ནང་ལོགས་ལ་མི་མང་ཆ་ཚང་ལོགས་ལ་ཐོག་མ་དེ་ལ་ངས་བཀྲ་ཤིས་ཐུགས་རྗེ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་རང་ཚོ་གྲ་སྒྲིག་གོ་སྒྲིག་ཚོགས་ཆུང་ངོས་ནས། ཨ་ནི་ད་ད་རིང་གི་ད་ལས་རིམ་མ་སོང་ནས་ད་མཐའ་མ་དེ་ཆགས་འགྲོ་གི་ཡོད། ང་རང་ཚོ་དེ་སྤྱི་ཁང་གི་ཐོག་ལ་འགྲེལ་བཤད་རྒྱག་སྐོར་སྐྱོད་གནང་ཡ་བྱེད་དགོས་པ་དེ་ད་རིང་ནས་ཕལ་ཆེར་ད་རིང་ནས་ང་ཚོ་མཇུག་སྒྲིལ་གྱི་ཡོད་རེད། ད་ལྟ་གཅིག་ཡོད། ད་ལྟ་14། ལྷག་ཡོད་ཟེར་ན་དགོངས་དག་ད་ལྟ་ཕལ་ཆེར་མཐའ་མ་དེ་ངོ་སེ་ཀེན་ཌ་ལ་སི་ཊི་ཆགས་བསྡད་ཡོད་ས་རེད། ཨ་ནི་ད་དེ་ནས་དེའི་ཐོག་དང་པོ་དེ་ལ། ཨ་ནི་དེ་ང་རང་ཚོ་ནང་ལོགས་ད་གྲ་སྒྲིག་གོ་སྒྲིག་ཚོགས་ཆུང་གི་ནང་ལོགས་ལ་ཡོད་མཁན་གྱི་ད་ལྟ་ཁོ་རང་ཚོ་གི་ད་ལྟ་དེ་ངོ་སྤྲོད་བིག་ཞུ་ན་བསམ་སོང་། དང་པོ་ད་ལྟ་དེ་དཀྱིལ་མ་ལ་ད་ལྟ་དེ་ཁོ་རང་ལག་པ་གཡས་པའི་ངོས་ཞུ་མཁན་དེ་ཁོ་རང་ཚོགས་གཙོ་རེད། ཨ་ནི་ནོར་བུ་བསམ་གཏན་ལགས་བྱས། ཨ་ནི་དེ་ནས་ཚོགས་གཞོན་དེ་འདྲ་ཕྱོགས་བྱམས་པ་ལགས་ཕུན་ཚོགས་བྱས། ཨ་ནི་དེ་འདྲ་ཕ་གི་ལ་ཅིག་ཀམ་པུ་ཊར་ནས་ལེབ་ཊོབ་ནས་ཅིག་ལག་པ་ཅིག་ཁྲིད་ནས་ཞུ་བ། ཁོ་རང་དེ་ང་ཚོ་འདི་རེད། བོད་དྲུང་རེད། པི་ཅི་ནོ་གི་འདི་དེ་ང་ཚོ་བོད་ཡིག་དྲུང་ཡིག་རེད། ཨ་ནི་ད་ཁོ་རང་འདི་འགྲེལ་བཤད་ཞུས་མ་འོ་བྱས་ས་གནས་འདི་གི་རེད་བ། དེ་འདྲ་དེ་ཁོ་རང་དེ་ད་ལོ་སི་རེ་ཞུ་ཅིག་ཞུ་འདུག་བ། དེ་ཁོ་རང་པར་སྐྱོན་མཁན་ཞིག་འདུག་ཁོ་རང་ང་ཚོ་འདིར་ད་ཨར་ཀའོ་གི་འཐུས་མི་རེད། བསོད་ནམས་ལགས་རེད། ཨ་ནི་ད་ལྟ་དེ་ང་རང་ཚོ་གི་ལས་སྒྲིག་གོ་སྒྲིག་ཚོགས་ཆུང་གི་ནང་ལ་ཁོ་རང་ད་ལྟ་ཡར་མར་ལ་དངུལ་གཉེར་གྱི་དེ་ཕྱག་ལས་གནང་གི་ཡོད་རེད། སྤྱིར་བཏང་ང་རང་ཚོ་འདི་ནང་ལ་མི་དགུ་ཙམ་ཡོད་རེད། མི་དགུ་ཡོད་དུས་ད་རིང་འདི་ལ་ཕེབས་མཁན་ནང་ལ་ད་དེ་རྒྱ་རྡོ་རིན་ཆེན་ལགས་ཀྱིས་གཙོས་པའི་དེ་ཡར་མར་རྩིས་དུས་སྒང་ལ་མི་དྲུག་ཙམ་ཡོད་རེད། མི་དྲུག་ཆགས་བསྡད་འདུག་བ། ད་མི་གསུམ་ད་ད་རེས་ཕེབས་ཐུབ་ཡོད་མ་རེད། གང་ཟེར་ཉིན་གུང་རྒྱབ་ལ་ད་ལྟ་ས་གནས་གཞན་པ་ལ་བཅར་དགོས་དུས་སྒང་ལ། ཁོ་རང་ཚོ་ཕ་གིར་ཅིག་གྲ་སྒྲིག་གནང་གི་འདུག་རེད་བ། ཕ་གིར་བཅར་དགོས་དུས་སྒང་། ཨ་ནི་ངའི་མིང་ལ་བསྟན་འཛིན་དབང་ཕྱུག་ང་ས་གནས་ཧོར་རྒན་ཚོགས་ཆུང་གི་ཨ་ནི་འཐུས་མི་རེད། ད་ལྟ་གནས་སྐབས་སུ་ང་འདི་ནང་ལ་ད་ལྟ་དེ་ཁོ་རང་ནང་བཞིན་ང་དབྱིན་དྲུང་གི་ད་ལྟ་དེ་དབྱིན་ཡིག་དྲུང་ཆེ་གི་ལས་ཀ་བྱེད་བསྡད་ཡོད་རེད། ད་དང་པོ་ཉིད་འདི་ང་ཐོག་མ་དེ་ནས་ཁྱེད་རང་ཚོ་ལ་ད་ལྟ་ང་རང་ཚོ་གི་ནང་ལ་མི་ཚོགས་མི་རྣམ་པ་གི་ད་ངོ་སྤྲོད་མ་སོང་མདོར་བསྡུས་ཤིག་ཏུ་ཞུ་ཡ་ཡིན། ཨ་ནི་ད་མཛད་རིམ་འདི་ག་འདྲ་ཞིག་ང་ཚོས་བསྒྲིགས་བཞག་ཡོད་ཟེར་ན་རེད་བ། ད་སྤྱིར་བཏང་ནས་ང་ཚོ་གི་ནམ་རྒྱུན་ནང་བཞིན་རང་ད་ལྟ་ས་གནས་ཁག་ཚང་མ་ལ་ང་ད་རང་ཞུས་བསྡད་ཀྱི་ཡོད་རེད། དང་པོ་དེ་ལ་ང་རང་ཚོ་གི་ཨ་ནི་ས་གནས་ཀྱི་ཐོག་ད་ལྟ་དེ་སྤྱི་ཁང་གི་ཐོག་ལ་ང་རང་ཚོ་གི་བརྒྱུད་རིམ་གྱི་ལོ་རྒྱུས་མ་སོང་ནས་བིག་ཞིག་ང་ཚོ་གི་ད་དང་པོ་ཉིད་ལ་དེ་འགྲེལ་བཤད་ཞིག་མར་སྐྱོན་གྱི་ཡོད་རེད། སྐྱོན་མཁན་ད་ལྟ་དེ་ཚོགས་གཙོས་སྐྱོན་གནང་གི་རེད། ཨ་ནི་དེའི་ཚར་བ་དང་ཨ་ནི་སྤྱི་ཁང་ཐོག་ལ་ང་རང་ཚོ་གི་གནས་ཚུལ་ག་འདྲ་བྱས་ནས་ཞིབ་ཕྲ་བརྗོད་རེད་བ། ད་ང་རང་ཚོ་གི་ས་ཆ་ཆེ་ཆུང་ཡིན་ནའི་འདྲ། ཨ་ནི་ཁང་པའི་གི་བཟོ་ལྟ་ཡིན་མིན་ཤོང་ཚད་ལ་སོགས་པ་དང་མ་འོངས་པ་འཆར་གཞི་ག་རེ་ཡོད་པ་ཡིན་ནའི་རེད་བ། དེ་གའི་ཆ་ཚང་ལ་གཞུང་ཚོས་དེ་འདྲ་གི་ཚོགས་གཞོན་གྱིས་སྐྱོན་གནང་གི་ཡོད་འགྲེལ་བཤད་འདི། དེའི་སྐྱོན་དུས་སྒང་ལ་ཨ་ནི་ང་ཚོ་པི་རེ་ཛེན་ཊེ་ཤན་ངོ་སྤྱན་བསྟར་གསུང་གི་རེད་བ། དེའི་སྒང་ལ་པི་རེ་ཛེན་ཊེ་ཤན་གནང་གི་ཡོད་རེད། ཨ་ནི་ད་དེའི་སྒང་ལ་ང་ཚོ་དངུལ་དང་འབྲེལ་བ་ཡོད་དུས་ཡོད་རེད། འདི་ང་རང་ཚོས་རྩིས་པས་གནང་གི་ཡོད་རེད་ཡིན་ན། ཨ་ནི་ཀརྨ་ཆོས་སྐྱིད་ལགས་དེར་ཕེབས་ཐུབ་ཡོད་མ་བྱས་ན་མུ་མཐུད་ནས་ཚོགས་གཞོན་གནང་གི་རེད། ཨ་ནི་དེ་ཚར་བ་དང་རེད་བ། ང་རང་ཚོ་འདི་ནང་ལ་ཨ་ནི་ཁྱེད་རང་ཚོ་གི་མི་མང་མཉམ་དུ་དྲི་བ་དྲིས་ལན་གྱི་དུས་ཚོད་ཅིག་ཡོད་རེད། ཨ་ནི་དེའི་དུས་ཚོད་ཅིག་ཡོད་རེད། འདི་ཚར་བ་དང་ཨ་ནི་དེ་གྲུབ་ཚར་བའི་རྗེས་ལ་ཨ་ནི་མཐའ་མ་མཇུག་བསྡོམས་གནང་ཡ་དེ་ང་ཚོ་འདི་འདྲ་དེ་བོད་དྲུང་གིས་གནང་གི་རེད། འདུག་བྱས་ཨ་ནི་ང་ཚོ་དེ་རིང་གི་ལས་རིམ་མ་སོང་འདུག་ཞིག་གི་པར་བཞི་ང་ཚོ་གི་དུམ་བུ་བཞི་ནང་འདུག་བགོས་རྒྱག་ཡ་བགོས་བཞག་ཡོད་རེད། ད་ཕལ་ཆེར་ཆུ་ཚོད་1་ཟིན་ན་ཆུ་ཚོད་2་ཙམ་ལྷག་ཡོད་རེད་པ། ཨ་ནི་ད་ངས་དང་པོ་དེ་ལ་ཚོགས་གཙོ་ལ་ངས་འདི་ད་འདི་མཛད་རིམ་དང་པོ་དེ་ནས་མར་འགོ་བཙུགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐོག་མ་དེ་ང་མ་དེ་ནི་སྐད་ཆ་ཁྲོད་དུ་ཅིག་ད་ཡར་ལངས་བསྡད་པ་ནི་ཨ་འདི་གའི་ང་དེ་ཚོགས་འདུ་གནང་བ་འདྲ་བྱུང་ཟེར་བ། ད་དེ་ང་ཚོགས་འདུ་འདྲ་བྱུང་བ་རེད། ཕྱོགས་གཅིག་ནས་གསལ་བཤད་ཞུ་བ་བཅར་ཡོད་རེད། ནི་དེ་རིང་མང་ང་དུས་ཚོད་མང་ང་དེ་ང་ཚོ་དྲི་བ་དྲིས་ལན་དེ་འདྲ་ག་ཚང་ན་བསམ་སོང་། ནི་ཚོགས་འདུ་གནང་བ་འདྲ་བྱུང་བྱས་ཁོ་ཚོ་གྲོས་བསྡུར་གནང་གི་ཡོད་ན། དེ་འདྲས་ཅིག་བྱས་ང་དམིགས་བསལ་ལ་མོ་དེ་འདྲས་ཅིག་ཆོག་མཆན་གནང་དགོས་རེད། ཨ་ནི་ད་དེ་ས་གནས་ཀྱི་འཐུས་མི་རྒྱ་རྡོ་རིག་འཛིན་ལགས་གཙོས་པའི་ཨ་ནི་རྒྱུན་ལས་རྣམ་པ་དང་མི་མང་རྣམ་པ་དེ་ཨ་ནི་ཨ་བ་མང་པོ་ཕེབས་ཤག་རྣམ་པ་ཚང་མ་ཨ་ནི་དེ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚབ་ཞུས་ནས་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ནས་ངས་དེ་ལ་འདི་ཞུ་དགོས་འདི་རེད། སྤྱི་ཁང་གི་ད་ལྟ་འདི་བྱུང་རིམ་བརྗོད་པ་འདི་བྱས་ཨ་ནི་དུས་ལ་ཡང་ང་ཚོ་གོམ་པ་ག་རེ་རྒྱག་གི་ཡོད་མེད་དེ་འདྲའི་སྐོར་ཐུང་ཐུང་ཞུ་དགོས་རེད། ད་དེ་ནས་བྱུང་རིམ་སྐོར་འདི་ད་མང་པོ་ཞིག་ད་ལྟ་ཞུས། ད་དེ་ཡང་སྔས་མ་སྔས་མ་ནང་དུ་བ་འབད་བརྩོན་དེ་འདྲ་མང་པོ་གནང་ཡོད། ད་དེ་ང་སུད་སི་ལ་1960་ནས་བྱས་བུད་མེད་ཚོ་ཞུ་བ་དེ་འབུལ་བ་གཞིས་ཆགས་དེ་ཡོད་བ། སྔས་མ་ནས་འབད་བརྩོན་གནང་། ད་དེ་རྗེས་སྤྱི་ཁང་གྲུབ་མེད་པ་དེ་ནི་ད་ཚང་མས་མཁྱེན་གྱི་རེད་བ། ད་དེ་སྤྱི་ཁང་ཡོད་མ་རེད་དེ། ད་དངོས་ཡོད་གནས་སྟངས་དེ་འདྲ་རེད། དེ་ག་ནས་ད་དམིགས་བསལ་ད་ལྟ་སྐབས་16་པའི་སྐབས་སུ་ཨ་ནི་སྤྱི་ཁང་སྐོར་ལ་ཕྱག་ལས་མང་པོ་ཞིག་གནང་ཤག་ཕྱག་ལས་གནང་དེ་དམིགས་བསལ་གྱི་ད་དེ་གྲོས་ཚོགས་ནང་ལ་གྲོས་ཆོད་བཞག་ན་ཨ་ཁོ་རང་དེ་སྤྱི་ཁང་སྒང་ལ་གོམ་པ་མདུན་སྤོས་གནང་གི་ཡིན་གསུངས་བྱས། ཚོགས་ཆུང་ཅིག་བཙུགས་གནང་ཤག་ད་དེའི་སྐབས་སུ་ད་གལ་ཆེ་ཤོས་དེ་དངུལ་ཁང་ནང་ལ་མ་དངུལ་ཞིག་བཙུགས་གནང་འདུག་ག་མ་དངུལ་དེ་ག་ལ་དངུལ་གྱིས་ཡག་པོ་བཞག་འདུག་ང་རང་ཚོ་འདི་སྐབས་17་པའི་གི་ཚུགས་རྩིས་བྱེད་དུས་མ་དངུལ་ནང་ལ་སྒོར་མོ་འབུམ་གཉིས་འདུག་དེ་བྱས་བྱས་དེ་འདྲས་རེད། ཨ་ནི་དེའི་རྗེས་ལ་ང་ཚོའི་སྐབས་སུ་ཡང་ཅིག་འབུམ་གཅིག་ཅིག་འདུག་ཞལ་འདེབས་གནང་མཁན་ཅིག་བྱུང་ཡོད་རེད། དེའི་སྐབས་སུ་དེ་གཙོ་བོ་དེ་ང་རང་ཚོའི་ཚོགས་གཞོན་ཕུན་ཚོགས་ལགས་དང་ཨ་ནི་རྩིས་པ་ཀརྨ་ཆོས་ལགས་འདུག་ཞལ་འདེབས་གནང་བྱས་ཕྱི་རྒྱལ་ཅིག་གིས་ང་ཚོའི་འབུམ་གཅིག་ཅིག་གནང་ཡོད་རེད། ད་ད་ལྟའི་ཆ་ལ་འབུམ་གསུམ་དང་ཕྱེད་ཀ་འདུག་དེའི་ད་ལྟ་དེ་དངུལ་གྱི་གནས་སྟངས་དེ་བྱས་མ་བྱུང་དེ་ཚོགས་གཞོན་ཕུན་ཚོགས་ལགས་ཀྱིས་འདུག་གསལ་བཤད་གནང་གི་རེད་བ། དེའི་སྐབས་སུ་མ་ཐོན་ཡོད་རེད། སྐབས་དེ་དམིགས་བསལ་ངས་དམིགས་བསལ་ཞུ་མ་དགོས་བྱས། ངས་མ་ཞུ་མ་དགོས་བྱས། དེ་བྱས། ད་དེ་སྔས་མ་ད་དེ་གྲོས་ཆོད་བཞག་པ་དང་གཅིག་གི་དེ་ད་དེ་མ་དངུལ་བཞག་པ་དང་དེ་ཚོ་གི་ཡིག་ཆ་དེ་བོད་རིགས་མི་མང་གི་དྲ་རྒྱའི་སྒང་འདུག་ད་ད་ལྟ་པར་རོ་ཅིག་ང་སྟོན་བཞག་བྱས། ད་དེ་ང་དེ་ཡར་བཅུག་རོགས་གནང་སྐོར་ཞུས་ཡོད། དེ་ད་དེ་རིང་སང་ཉིན་དུ་ཡར་བཅུག་ཡོང་གི་རེད། རྣམ་པ་ཚོ་དེ་གཟིགས་གནང་དང་། ཡིག་ཆ་དེ་ག་ཆ་ཚང་འདུག་དེ་འདྲས་ཅིག་རེད། ད་དེའི་སྒང་ནས་ང་ཚོ་དེ་སྐབས་17་པའི་སྐབས་སུ་ད་ད་ལྟ་བར་དུ་དམིགས་བསལ་གྱི་ཕྱག་ལས་ཤུགས་ཆེ་ཞིག་གནང་ཐུབ་ཡོད་མ་རེད། གཙོ་བོ་དེ་ན་ནིང་ཕྱི་ཟླ་3་པའི་ནང་ང་ཚོ་ཡར་འདུག་གསར་པ་ཡར་འདུག་སླེབས་པ་རེད། ད་འཐུས་མི་ཡར་ཆགས་བྱས། ལོ་གཅིག་ནང་ལ་ད་དང་པོ་དེ་ལས་ཀ་གང་ག་གསར་པ་རེད། ཡང་དེ་ཡ་ལས་ཀའི་བརྒྱུད་རིམ་ནང་ཡང་ལས་ཀ་བཟོ་དེ་འདུག་དམིགས་བསལ་གྱི་སོ་སོ་སྒེར་འདྲ་བོ་ཡིན་པ་ན་མི་དེ་འདྲའི་ཉམས་མྱོང་ག་ག་མེད། ད་ལྟ་བར་དུ་འཐུས་མི་གིས་བྱེད་མྱོང་ག་མེད། ད་དེ་ཚོགས་ཆུང་དུ་ལས་ཀ་དེ་བྱེད་ཀྱི་དེ་འདྲ་བྱེད་ཀྱི་ཡོད། ད་འཐུས་མི་གནང་མྱོང་དེ་འདྲ་ཡོད། ད་ཡང་དེ་ལོ་མང་པོའི་སྔོན་མ་བྱས་པ་ད་དེ་འདྲ་ཡིན་དུས་ཡང་ཏོག་ཙམ་དེ་ག་ལ་ཡ་ལས་ཀའི་བརྒྱུད་རིམ་ག་ལ་ལམ་སང་རེད་ཏོག་ཙམ་ཁག་པོ་འདུག་དེ་གི་ལོ་གཅིག་སྐོར་དེ་འདྲ་འདྲ་བོ་བྱས། དེ་ག་ལ་ཕྱག་ལས་ཀྱི་མང་པོ་བྱུང་ཡོད་རེད། སྐུའི་ད་གཙོ་བོ་དེ་སྐུའི་གི་ད་ལྟ་དེ་ཆིབས་བསྒྱུར་དང་དེ་འདྲ་བྱས་བྱས་ང་ཚོ་དེ་ད་ལྟ་དེ་ག་ལ་ཤུགས་ཆེ་གོམ་པ་རྒྱག་ཐུབ་ཡོད་མ་རེད། དེ་ནས་ད་ཟླ་བ་ཕལ་ཆེར་ཟླ་བ་གཉིས་གསུམ་སྔོན་ནས་རྒྱུན་ལས་ནང་ལ་བཀའ་མོལ་ཞུས་རེད། འཐུས་མི་ནང་ལ་བཀའ་མོལ་ཞུས། དེ་བྱས་བྱས་སང་དགོངས་ཚུལ་ག་རེ་བྱུང་སོང་ན་དེ་སྤྱི་ཁང་གི་ལས་གཞི་དེ་གལ་ཆེན་པོ་དང་རྒྱ་ཆེན་པོ་རེད། བྱས་ཙང་དེ་ཚོགས་ཆུང་ཅིག་བཙུགས་ན་ཚོགས་ཆུང་དེ་གིས་ནི་ལས་ཀའི་འཆར་གཞི་དེ་ཚོ་སྒྲིག་གོ་རིམ་དེ་ཚོ་སྒྲིག་བྱས་ནི་གོམ་པ་རྒྱབ་པ་ཡིན་ན་ལས་ཀ་དེ་ཡག་པོ་ཡོང་གི་རེད་གསུངས་རེད། བྱས་ཙང་དེ་ཚོགས་ཆུང་ཅིག་བཙུགས་ན་དེ་ཚོགས་ཆུང་ད་ཅི་ངས་ལ་ངོ་སྤྲོད་གནང་སོང་བ་ད་དེ་རང་རེད། ཚོགས་ཆུང་དེ་བཙུགས་ན་ཚོགས་ཆུང་གི་ ད་དེ་དེ་ཚོགས་ཆུང་ནང་བཀའ་མོལ་གནང་བྱས། ད་དེ་གཙོ་བོ་ལ་ག་ཅོག་ཞུ་ན། ཚོགས་ཆུང་ནང་ལ་ད་ད་ལྟ་དེ་སྤྱི་ཁང་གི་ལས་གཞི་དེ་དང་པོ་དེ་ག་རེ་གནང་དགོས་ཞུས་པ་ན། མི་མང་གི་ལ་བཅར་བྱས་ཨ་ནི། སྤྱི་ཁང་སྐོར་དེ་གསལ་བཤད་ཡག་པོ་ཞིག་དགོས་ཀྱི་འདུག་མི་མང་ནང་ལ་སྤྱི་ཁང་སྐོར་དེ་གནས་ཚུལ་དེ་ཚོ་གོ་མ་ཚོད་པ་དང་ཨ་ཅིག་གི་དེ་བ་དོགས་འདྲི་ཡོད་མཁན་མང་པོ་འདུག་བྱས་ཙང་ནི་མི་མང་ཁ་ལ་མར་བཅར་བྱས་སྤྱི་ཁང་སྐོར་དེ་གསལ་བཤད་ཡག་པོ་ཞིག་དགོས་ཀྱི་འདུག་གསུངས་རེད། ད་དེ་ཚོགས་ཆུང་ནང་ལ་བཀའ་མོལ་བྱུང་སོང་། ཡ་དེ་བཀའ་མོལ་དེ་ཡ་འཐུས་མིའི་ཚོགས་འདུ་ནང་བསྣམས་པའི་རྗེས་འཐུས་མི་རྣམ་པ་ཚོ་གིས་དེ་རང་འདུག་དེ་དང་པོ་དེ་རང་གནང་དགོས་འདུག་གསུངས། ད་ད་ལ་མི་མང་གིས་ལ་གསལ་བཤད་གནང་ཡ་དེ་རེད་བ། དེ་བྱས་རྗེས་ད། ང་ཚོ་དེ་གསལ་བཤད་ཞུ་གར་བཅར་བྱས། ད་ཚོགས་ཆུང་ད་དེ་རིང་བར་དུ་ཚོགས་ཆུང་21ནང་དུ་ང་ཚོ་དེ་སྐོར་སྐྱོད་ཕྱིན་པ་ཡིན། ཕྱིན་རྗེས་ད་ད་ལྟ་དེ་ཚོགས་ཆུང་བཞི་ལྷག་དེ་དེ་རིང་བྱས་ཉིན་གུང་རྒྱབ་ལ་གཅིག་བྱས། ཨ་ནི་རྗེས་མ་གཟའ་ཕལ་ཆེར་སྤེན་པ་ཡིན་ན་ཉི་མ་ཡིན་ན་དེ་ག་ཚོགས་ཆུང་གཉིས་བཅར་དགོས་ཡོད། དེ་འདྲ་བྱས་རྗེས། ཚོགས་ཆུང་ད་25ཆ་ཚང་ནང་ལ་སེ་སྐོར་སྐྱོད་བཅར་བྱས་ད་ལྟ་འདུག་ལས་རིམ་དུ་འགྲོ་གི་ཡོད་ཞུ་ཡ་ཡིན། ད་དེ་ནས་དེ་ཚོ་ད་དེ་ད་ལྟ་གསོལ་ཇ་རྒྱག་ཡོད་པ་ད་ཞུ་བ་དེ་རིང་གསོལ་ཇ་རྒྱག་དུས་ང་གི་ངའི་སྐད་ཆ་དེ་འཁྲུག་འགྲོ་ས་རེད། ང་དེ་བསམ་བློ་རེད། དེ་ནས་བསྐྱར་ཞིབ་དེ་ཞུས་ཚར་རྗེས་བསྐྱར་ཞིབ་ཞུས། བསྐྱར་ཞིབ་ནང་ག་རེ་ག་རེ་བྱུང་མེད་དེ། དེ་འདྲ་གཅིག་ངེད་ལ་ང་ཚོ་དེ་ཧོ་ཀེ་ལ་འཛོམས་བྱས་བསྐྱར་ཞིབ་ཆ་ཚང་ཞུས། དེའི་ནང་ཞོགས་པའི་ཆུ་ཚོད་2བར་དུ་འགོར། དེ་ནས་ཁ་སང་དེ་གཟའ་པ་སངས་ཉིན་མོ་དེ་ཡང་འགོ་ནས་བཙོང་ན། འགོ་ནས་ཡང་བསྐྱར་ཞིབ་སྔས་མ་དང་གཟའ་པ་སངས་གནང་བའི་རོགས་དེ་འགོ་ནས་མར་ད་དུང་བསྐྱར་ཞིབ་ཞུས་བྱས། ཞོགས་པའི་ཆུ་ཚོད་1བར་དུ་འགོར། དེ་འདྲ་བྱས་བྱས། བསྐྱར་ཞིབ་དེ་ཚོ་ད་ལྟ་ཞུས་ཚར་བ་ཡིན། རྣམ་པ་ཚོ་ད་ལྟ་དེ་ཚོགས་ཆུང་བཞི་ལྷག་དེ་ཡོད་རེད་བ། ཡིན་ནའི་ང་ཚོ་བསྐྱར་ཞིབ་ཞུས་ཚར་བ་ཡིན། དེ་ཡང་གཅིག་གིས་རྣམ་པ་ཚོ་ལ་གུས་ཞབས་མེད་པ་དང་དེ་འདྲ་མ་རེད། བསྐྱར་ཞིབ་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་བྱས་ཡོད་ན། གལ་ཆེ་ཤོས་དེ་ལ་ད་ལྟ་དེ་ཁང་པའི་བདག་པོ་དེ་རེད་བ། ཁང་པའི་བདག་པོ་དེ་གིས་ཚུར་དུས་ཚོད་ཤེས་ཡོང་གི་འདུག་ད་ཁང་པའི་བདག་པོ་དེ་ཁོ་རང་གསུང་ཡ་བྱས་པ་ན། ཁང་པ་འདི་ད་ང་ཚོ་དོན་དག་ཏུ་ཟུར་ལ་བཞག་ཡིན་གསུང་གི་འདུག་ཞེས་བྱས། ཨ་ནི་སྤྱི་ཟླ་6པའི་གི་ཚེས་པ་1ད་དེ་6པའི་འགོ་གསུང་གི་རེད། ད་དེ་དེའི་བར་དུ་ཁོ་རང་ཚོ་ལ་ལན་གསལ་བོ་ཞིག་དགོས་ཀྱི་འདུག་གསུང་གི་འདུག་ང་ཚོས་ད་ཅིག་གི་ཡོད་དང་མ་ཡོད་དང་ཅིག་གི་ང་ཚོས་གི་ད་ཅིག་གི་འདོད་པ་ག་འདྲ་ཡོད་མེད་ཅེས་པ་དེ་མི་གི་ལན་གསལ་བོ་ཞིག་དགོས་ཀྱི་འདུག་གསུང་གི་འདུག་ད་དེ་གི་དོན་དག་ང་ཚོ་བསྐྱར་ཞིབ་དེ་མ་ཞུས་པ་ཡིན་ན་དུས་ཚོད་ཀྱི་མར་འགྱངས་འགྲོ་གི་འདུག་ཕྱོགས་གཞན་པ་ཅིག་ནས་བསྐྱར་ཞིབ་དེ་ཞུས་ཚར་ནས་དེ་ང་ཚོ་དེ་འཐུས་མི་ཚོགས་འདུ་ནང་ཡང་བསྣམས་ཕེབས་དགོས་རེད། ང་ཚོ་དེ་གྲ་སྒྲིག་ཚོགས་ཆུང་གི་བསྐྱར་ཞིབ་གཅིག་པུ་ག་ལ་ཐག་གཅོད་བྱས་རྗེས་ང་ཚོ་དེ་ལག་ལེན་བསྟར་ཡ་ག་ཡོད་མ་རེད། བྱས་ཙང་བསྐྱར་ཞིབ་ཀྱི་ད་ལྟ་དེ་ང་ཚོའི་ག་རེ་ཡོད་པ་བྱེད་དགོས་པ་དེ་ཡང་འཐུས་མི་ཚོགས་འདུ་ག་བསྣམས་ཕེབས་དུས་འཐུས་མི་ཚོགས་འདུ་དེ་ཁ་སང་གནང་། ཁ་སང་གནང་དུས་དེའི་ནང་ལ་ང་ཚོ་ཡང་བསྣམས་ཕེབས་ཡིན། དེ་འདི་མ་བྱས་པ་ན་ཡང་ད་ཟླ་བ་གཅིག་མར་འགྱངས་དགོས་པ། བྱས་ཙང་། ཁ་སང་འཐུས་མི་ཚོགས་འདུ་ནང་ཡང་བསྣམས་ཕེབས་རྗེས། འཐུས་མི་ཚོགས་འདུ་ནང་ལ་ཆ་ཚང་དེ་གས་ང་ཚོ་དེ་ད་ག་རེ་ག་རེ་དེ་གས་ད་རེས་སྐོར་སྐྱོད་ཕྱིན་རྗེས་ད་ལྟ་བར་མཐོང་བ་དེ་བ་དེ་ཆ་ཚང་མར་སྙན་སེང་ཞུས། ཞུས་རྗེས་ནི་འཐུས་མི་རྣམ་པ་བཀའ་མོལ་གནང་གིན་གནང་གིན་བྱས་རྗེས་ནི་ད་ད་ལྟ་དུས་ལ་ཡང་གོང་བུ་སྤེལ་སྟངས་བྱས་པ་དེ་ང་ཚོ་ཐག་གཅོད་ཞུས་ཚར་བ་རེད། དེ་ཡིན་པ་སོང་ཙང་དེ་ལྟའི་ང་ཚོ་གསལ་བཤད་དེ་གལ་ཆེ་ད་ཁང་པའི་སྐོར་བརྗོད་པ། ཁང་པ་དེ་གི་ཆེ་ཆུང་རེད། ཁང་པ་གི་ས་གནས་ག་བ་ཡོད་མེད། ཁང་པ་དེ་ཕྱི་ལོགས་ཀྱི་ས་ཆ་དེ་ཚོ་ཆེ་ཆུང་ག་ཚོད་ཡོད་མེད། དེ་ད་ལྟའི་གནས་སྐབས་ལ་ག་རེ་ཕན་ཐོགས་ཡོད་མེད། རྗེས་མ་ཕྱིན་ཆད་ག་རེ་བེད་སྤྱོད་བཏང་ཡ་ཡོད་མེད་དེ་འདྲའི་སྐོར་མར་གསལ་བཤད་ཞུ་གི་རེད། སྤྱིར་བཏང་ད་དུས་ལ་གོང་བུ་སྤེལ་སྟངས་བརྗོད་པ། འདི་ང་ཚོ་དེ་ཐག་གཅོད་གནང་ཚར་རེད། འདི་ངས་དེ་ད་སྙིང་པོ་གསལ་བཤད་ཞུས་བཞག་རེད་བ། འདི་ཡང་དེ་གནང་དགོས་ནི་རྒྱུ་མཚན་དེ་ངས་ད་ཅི་ངས་ཞུས་སོང་། ཕྱོགས་གཅིག་ནས་ཁང་པའི་བདག་པོ་ཚོ་དུས་ཚོད་སྤྲད་འདུག་ཕྱོགས་གཞན་པ་གཅིག་ནས་འཐུས་མིའི་ཚོགས་འདུ་དང་དེ་གའི་སྟབས་བསྟུན་དགོས་དུས་ད་དེ་རིང་དེ་མ་བཏང་བ་ན་ང་ཚོ་དེ་མར་འགྱངས་འགྲོ་འདུག་དེ་མེད་པ་ན་ཁང་པའི་བདག་པོ་དེ་གས་ང་ཚོ་དེ་ད་དེ་སྤྱི་ཟླ་6པའི་འགོ་བར་དུ་དུས་ཚོད་སྤྲད་རེད། དེ་ནས་མེད་པ་ན་ང་ཚོ་དེ་ཁང་པའི་བདག་པོ་དེ་ཁོ་རང་ཁོ་རང་ཡིན་ན་ཡང་ཅིག་ཁང་པ་དེ་འདུག་ཁྲོམ་རའི་ནང་མར་བཀྲམ་བྱས་ཡང་ཅིག་ཁོ་རང་ཁོ་རང་ལས་ཀ་གཞན་པ་བྱེད་འགྲོ་དགོས་པ། མི་གཞན་པ་ཅིག་དགོས་ཟེར་ན་ཁོ་རང་བཙོང་འགྲོ་གི་རེད། བྱས་ཙང་འདི་བར་དུ་ང་ཚོ་དེ་ལན་གསལ་བོ་ཞིག་སྤྲད་དགོས་འདུག་དེ་རེད། དེ་ཡིན་པ་སོང་ཙང་དེ་ཐག་གཅོད་དེ་ང་ཚོ་དེ་འཐུས་མིའི་ངོས་ནས་ད་ལྟ་དུས་ལ་གོང་བུ་སྤེལ་སྟངས་བྱས་པ་དེ་ང་ཚོ་ཐག་གཅོད་གནང་ཚར་རེད། ད་དེ་དུས་ལ་གོང་བུ་སྤེལ་སྟངས་དེ་ག་འདྲས་རེད་ཞུས་པ་ན། དེ་རེད་ད། སྤྱི་ཟླ་ ལྔ་པ་གི་ཚེས་པ་12་གཟའ་ཉི་མ་དང་རྣམ་པ་ཚོ་དེ་ཐོ་སྐྱོང་ལ་སྐྱོང་ན་དེ་སྤྱིར་བཏང་དེ་འཐུས་མི་བརྒྱུད་ནས་མར་གསལ་བསྒྲགས་ཡོང་གི་རེད། སྤྱི་ཟླ་ལྔ་པའི་ཚེས་12་གཟའ་ཉི་མའི་ཉིན་མོ་དེ་ཚོགས་ཆུང་ཚང་མའི་ནང་ལ་མི་མང་གི་འོས་ཤོག་བླུགས་གནང་། འོས་ཤོག་དེ་ག་རེ་བླུགས་གནང་དགོས་ཟེར་ན། སྤྱི་ཁང་དེ་དགོས་དང་མ་དགོས་བྱས་པ། སྤྱི་ཁང་མི་དགོས་སོང་ན་ནི་མི་དགོས་རང་རེད། ད་དེ་ཚོ་དེ་ལྟ་རྒྱག་ས་དེ་མི་དགོས་སོང་རེད་བ། སྤྱི་ཁང་དགོས་སོང་ན་ནི་སྤྱི་ཁང་དགོས། ཡང་སྤྱི་ཁང་དགོས་ཟེར་སྟོང་པ་ཡོད་མ་རེད། ད་སྤྱི་ཁང་དགོས་རེད་དེ་ནི་ང་ཚོ་སྤྱི་ཁང་དགོས། ཨ་ནི་མི་རེ་རེ་གིས་སྒོར་མོ་350་ཅིག་གཏན་འབེབས་གནང་ཡོད་རེད། དེ་གནང་གི་ཡིན་གསུངས་པ་རེད། སྒོར་མོ་350། ད་དེ་ཡང་ཕྲུ་གུ་ཚོ་ད་ཕྲུ་གུ་ལོ་18་མན་ལ་མ་གནང་བར་ད་གལ་སྲིད་ལོ་18་དོ་བདག་ཅིག་ལོ་18་བརྒལ་སོང་ན་འོས་ཤོག་བླུག་ཡའི་ཐོབ་ཐང་ཡོད་རེད། ཨ་ནི་དེ་སྒོར་མོ་350་དེ་གནང་གི་ཡོད། ད་སྒོར་མོ་350་དེ་གནང་གི་ཡིན་གསུངས། ཡིན་གསུངས་དུས་ཁང་པ་དེ་དགོས་སྒོར་མོ་350་གནང་གི་ཡིན་གསུངས། མེད་སོང་ན་ནི་མེད་རང་རེད་བ། ད་དེ་མེད་སོང་ན་དངུལ་དེ་ག་བཞག་མ་རེད་བ། དེ་འདྲས་ཅིག་མང་མོས་ནང་ལ་ད་དེ་ང་ཚོ་དེ་སུད་སི་དང་ལི་ཊེན་སི་ཊེན་བོད་རིགས་མི་མང་གིས་འོས་བསྡུ་ཆེན་པོ་ཞིག་གནང་ཡ་རེད། དེའི་སྐབས་སུ་དེ་ད་འདི་འོས་ཤོག་བླུགས་གནང་ཡ་དེ་སྤྱི་བཏང་གི་སྤྱི་ཁང་དགོས་དང་མི་དགོས་དེ་གསུང་གི་ཡོད་མ་རེད། ད་སྤྱི་ཁང་དགོས་ཡ་དེ་ང་ཚོ་དེ་སྐོར་སྐྱོད་བྱེད་དུས། སྤྱི་ཁང་གི་དགོས་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ཚང་མས་ཀྱི་དགོས་གསུང་གི་འདུག་ད་འདི་གསལ་པོ་ཞེ་དྲག་རེད། དགོས་པའི་ཡོད་པ་འདི་གལ་ཆེན་པོ་ཡིན་པ་དང་གང་ག་ཤོར་འདི་ཚང་མས་མཁྱེན་གྱི་ཡོད་རེད། རེད་དེ། ད་ལྟ་འདི་དུ་ལི་ཀན་གྱི་ཚོགས་ཁང་ཞིག་ཡོད་རེད་བ། འདི་དགོས་དང་མི་དགོས་ང་ཚོས་ཐག་གཅོད་གནང་དགོས་རེད། འདི་མི་དགོས་ན་མི་དགོས་རེད། ད་རྒྱབ་ཀྱི་མི་རེད། དགོས་སོང་བ་ན་དགོས། ཨ་ནི་གཏན་འབེབས་གནང་བའི་སྒོར་མོ་350་འདི་གནང་གི་ཡིན་ཟེར་ད་དེ་གསུང་གི་ཡོད། དེ་ནི་རྣམ་པ་ཚོ་གསལ་པོ་བྱུང་སོང་ཨ། དེ་དེ་ང་ཚོའི་གོམ་པ་མདུན་སྤོས་གནང་ཡ་བྱུང་ཟེར། དེ་ད་ཅི་ངས་ཞུ་ཞུ་རེད། ལོ་18་ཡན་འདབ་ཀྱི་གསུང་གོ་ད་ལོ་18་མ་ཚད་འོས་ཤོག་བླུགས་དུས་ལོ་18་ཡན་འདབ་མ་ཞིག་ཕལ་ཆེར་བཞག་མ་རེད་བ། དེ་སྐྱིད་པ་ཆགས་རེད་བ། དེ་དེ་ཁོ་རང་འོས་ཤོག་བླུགས་དུས་མེད་དང་ཡང་མིན་ན་ཡིན་རྒྱབ་དུས། མི་དེ་ལོ་18་ལོན་ཚར་དུས་ནི་སྒོར་མོ་350་དེ་སྤྲད་ཀྱི་ཡིན་མིན་ཅིག་སྐད་ཆ་བ། མེད་ཁང་པ་དེ་མི་དགོས་སོང་ན་ནི་མི་དགོས་རང་རེད། ཁང་པ་དེ་དགོས་སོང་ན་དགོས། གཏན་འབེབས་གནང་བའི་སྒོར་མོ་350་དེ་གནང་གི་ཡིན་གསུངས། ཡ། དེ་ནས་ཡང་དེ་ང་ད་གལ་སྲིད་ཡིན་སོང་བ་ཡིན་ན། དེ་འཐུས་མི་རྣམ་པ་ཚོ་བརྒྱུད་ནས་ང་དངུལ་དེ་བསྡུ་ཡས་འགོ་བཙུགས་གནང་གི་རེད། ད་བསྡུས་གནང་བྱས། ད་དེ་བར་དུ་ཡང་ཅིག་གི་དུས་ཚོད་ཀྱི་ང་ཚོ་ཏོག་ཙམ་འགོར་སྲིད་པ་རེད། ད་དེ་གང་མགྱོགས་མགྱོགས་གནང་དགོས་བ། དུས་ཚོད་མར་ཏོག་ཙམ་འགོར་སྲིད་པ་རེད། དེ་འདྲའི་ཐོག་ནས་ཡང་དུས་ཚོད་འགོར་བྱས། བར་དུ་ཡང་ཅིག་གི་ཁང་པ་དེ་མེད་པ་དང་ཁང་པ་དེ་གཞན་པ་ལ་བཙོང་ཚར་བ་དང་དེ་འདྲའི་གནས་ཚུལ་བྱུང་བ་རེད། ཡང་མིན་ན་ཡང་ཅིག་གི་ང་ཚོ་དངུལ་བསྡུ་རུབ་གནང་ཡ་དེ་དེ་གམ་གྱི་སྤྱི་བཏང་མི་མང་གི་ཡིན་གསུངས་པ་ཡིན་ན་ཡང་དངུལ་བསྡུ་རུབ་གནང་དུས་མི་མང་ཚོས་དངུལ་མ་གནང་བ་འདྲ་པོ་དང་ཡང་ཅིག་དེ་བ་སྐུ་ངལ་གཞན་པ་དེ་འདྲ་འཕྲད་རྗེས་ང་ཚོ་དེ་ཁང་པ་ཉོ་ཡས་ཀྱི་ལས་ཀ་དེ་བྱེད་མ་ཐུབ་པ་ཡིན་ན། མ་ཐུབ་པ་ཡིན་ན་ག་རེ་གནང་གི་རེད་ཞུས་པ་ཡིན་ན། སྒོར་མོ་350་གི་ཞལ་འདེབས་གནང་བ་ཅིག་ཡོད་རེད་བ། སྒོར་མོ་350་དེ་ད་ང་ཚོ་དེ་ཉུང་མཐར་བྱེད་དགོས་རེད། ད་ཞལ་འདེབས་གནང་བ་དེ་ད་ལྟ་ཕར་ལོག་དོ་བདག་སོ་སོ་རེད། དེ་ང་ཚོ་ཉར་གི་མ་རེད། དེ་ག་ཡིན་ཟེར་ན། འོས་ཤོག་བླུག་ཡ་ཁོ་རང་དུ་ལི་ཀོན་གྱི་ཁང་པའི་རང་གི་དོན་དག་ཏུ་འོས་ཤོག་བླུག་གནང་བ་རེད། ད་དུ་ལི་ཀོན་གྱི་ཁང་པ་དེ་ཡིན་སོང་བ་ན་སྒྲུབ་ཐུབ་ན་ནི་ང་ཚོ་འབད་བརྩོན་ཞུ་གི་རེད། སྒྲུབ་མ་ཐུབ་པ་ཡིན་ན་དངུལ་ཕར་ལོག་གི་རེད། ད་དེ་གཙང་མ་ཆགས་འགྲོ་གི་རེད། བྱས་ཙང་ད་དེ་དུང་ལ་ཡང་གོམ་པ་སྤོས་སྟངས་རེད་ར་འདུག་ཟེར། ད་དེ་ང་ཚོ་དེ་ཚོགས་ཆུང་ནང་ལ་ང་ཚོ་དེ་བཀའ་བསྡུར་ཞིབ་ཕྲ་བ་ཞུས་ཡིན། འཐུས་མི་རྣམ་པ་ཚོ་མཉམ་དུ་བཀའ་བསྡུར་ཞིབ་ཕྲ་བ་ཞུས་ཡོད་རེད། ད་དེ་དེ་འདྲས་ཅིག་མ་བཏང་བ་ཡིན་ན་ང་ཚོ་དེ་ད་ལྟའི་ཆ་ལ་རེ་བ་བྱེད་ཐུབ་ཡ་མི་འདུག་ད་དེ་སྤྱི་བཏང་དེ་དུ་ལི་ཀོན་ཁང་པ་དེ་ལ་རྒྱབ་སྐྱོར་གནང་མཁན་དང་ཡག་པོ་འདུག་ད་ཆེ་ཆུང་འཚམ་པོ་འདུག་ཨ་ནི་ས་ཆ་ཡག་པོ་འདུག་ད་དེ་འདྲ་གསུང་མཁན་འདུག་ཡིན་ན་ཡང་དེ་བསམ་ཚུལ་གཞན་པ་དེ་འདྲ་ཡོང་གི་འདུག་བ། ས་ཐག་རིང་དྲགས་ཤག་ཁང་པ་དེ་ཆུང་དྲགས་ཤག་ད་དེ་དུས་རིང་གཡས་གཡོན་དང་ཡང་ན་དེ་མང་ང་ཆོག་དགོས་རེད། ད་དེ་འདྲ་གསུང་མཁན་གྱི་ད་དེ་བསམ་ཚུལ་མང་པོ་བྱུང་འདུག་བྱས་ཙང་དེ་འདྲའི་གི་ཆ་ནས་ད་དེ་ཚང་མ་ང་རང་དེ་སྤྱི་ཁང་སྤྱི་ཁང་གསུང་གི་ཡོད་རེད་བ། སྤྱི་ཁང་བཟོ་ཡ་དེ་ཕྱོགས་གཅིག་ནས་བེད་སྤྱོད་ཐོག་ནས་སྤྱི་ཁང་འགྲོ་གི་རེད། ཕྱོགས་གཅིག་ནས་ང་ཚོ་མི་མང་གི་མི་མང་ཚང་མའི་མཉམ་དུ་བེད་སྤྱོད་ཐོག་ནས་བཟོ་ན་སྤྱི་པའི་ཁང་པ་ཆགས་ཀྱི་ཡོད་སོང་ཙང་དེ་ནང་ང་ཚོ་དེ་མི་མང་ཆ་ཚང་ཚོ་མཉམ་དུ་བེད་ཡས་ཀྱི་ མི་མང་ཆ་ཚང་མཉམ་དུ་ཅིག་ཁྲིད་ཐུབ་ཡས་ཀྱི་བསམ་བློ་ཆགས་འདུག་བ། དེ་ལ་ང་ཚོ་དེ་ཐབས་ཤེས་ད་ཡག་ཤོས་དེ་རང་མ་ཞིག་མི་འདུག་ཡིན་པ་སོང་ཙང་དེ་ཚོགས་ཆུང་གི་ཐག་གཅོད་དེ་འདྲས་བྱུང་ཡོད་རེད། ད་འདི་ཡང་རྒྱུན་ལས་ཀྱི་འཐུས་མི་ཚོགས་འདུ་ལ་ཁ་སང་བཀའ་མོལ་གནང་རྗེས་ཨ་ནི་ཐག་གཅོད་དེ་རང་གནང་ཡོད་རེད། དེ་གི་ཐག་གཅོད་འདི་ག་འདྲས་སླེབས་མེད། དེ་སྐོར་ལ་གྲོས་བསྡུར་ག་རེ་བྱས་མེད། དེ་ཚོ་ཆ་ཚང་དང་འདི་ཡུ་ཊུབ་ནང་བཏོན་གནང་ཤག Tibet Swiss ཡུ་ཊུབ་ནང་གཟིགས་གནང་དང་། དེ་ལ་ད་ཞོགས་ཀས་བཏོན་གནང་ཤག་རྣམ་པ་ཚོས་དེ་ཆ་ཚང་གཟིགས་ཀྱི་རེད། ཁ་སང་ཚོགས་འདུ་གནང་བ་འབྱོར་བ་དེ་ཆ་ཚང་ཡོད་རེད། དེ་ནང་ནས་དེ་གསལ་པོ་ཡོད་རེད་ཞུ་ཡ་ཡིན། ད་ངས་དེ་བྱུང་རིམ་བྱས། རྒྱུན་ལ་དགོངས་པ་གནང་ཡ་དཔེ་གནང་ཡ་བྱས་པ། ད་འདི་གསལ་བཤད་རུ་ཡོང་སྲིད། ད་འདི་ད་ཅི་ངས་ལ་གསུངས་སོང་རེད། སྤྱི་ཁང་སྐོར་གྱི་གསལ་བཤད་རུ་བྱས། རྣམ་པ་ཚོ་གི་དུ་བ་ཁང་པའི་སྐོར་ལ་དོགས་འདྲི་དེ་འདྲ་ཡོད་ན་གསུང་རོགས་གནང་། ཅིག་ད་འདི་དགོངས་ཚུལ་དེ་འདྲ་ཡོད་སྲིད་རེད། ད་དགོངས་ཚུལ་དེ་ཚོར་གསུང་རོགས་གནང་། དུས་དེ་ད་དེ་འདི་དུས་ཚོད་ང་ཚོ་དེ་དུས་ཚོད་བཏོན་གནང་ཡོད་རེད། རྣམ་པ་ཚོ་གི་དུས་ཚོད་བཏོན་གནང་བྱས། དེ་རིང་དོགས་འདྲི། དགོངས་ཚུལ་ག་རེ་ཡིན་ནའི་དེ་གསུངས་བཞག་རོགས་གནང་། འདི་ཡང་རྗེས་ལ་ང་ཚོ་ལ་དུས་ཚོད་ཡོད་མ་རེད། ཨ་ནི་རྣམ་པ་ཚོ་ལ་དུས་ཚོད་ཡོང་མ་རེད། ཨ་ནི་དེ་འཐུས་མི་ལ་ཡང་ཅིག་གི་མང་པོ་གསུངས་བསྡད་ན་ཡོང་མ་རེད་བ། དེ་རྗེས་དེ་དུས་རྣམ་པ་ཚོ་ག་རེ་གསུང་ཡས་ན་གསུང་རོགས་གནང་། ད་དེ་རིང་གལ་ཆེ་ཤོས་དེ་སྤྱི་ཁང་སྐོར་བྱས། ད་འདི་ནས་ང་ཚོ་དེ་དུས་ཚོད་འདྲ་བོ་ཏོག་ཙམ་བྱུང་བ་ཡིན་ན་དེ་ནས་འཕྲོས་བྱས་ཡང་ཅིག་གི་བོད་རིགས་མི་མང་གི་དུ་བ་གནས་ཚུལ་གཞན་པའི་དེ་འདྲའི་སྐོར་ལ་ཡང་དྲི་བ་གནང་བ་ཡིན་ན་ང་ཚོ་དེ་གཟིགས་གནང་ཡ་རེད། ད་ང་ཚོ་དེ་ཉིན་གུང་རྒྱབ་ལ་ཡང་ཕོ་ཀ་སི་ཝིལ་ལ་ཆུ་ཚོད་3པ་ཕ་གིར་ཞུ་བ་དགོས་ཀྱི་ཡོད་རེད། ཕལ་ཆེར་ཆུ་ཚོད་3པ་ཡིན་ཚོད། ད་འདི་ང་ཚོ་དེ་ལས་གནང་ཡང་དེ་གའི་ལས་དུས་ཚོད་དེ་གའི་ཞུ་བ་ཞིག་དགོས་པ་འདུག་གནང་ན་བསམ་སོང་། ད་རྣམ་པ་ཚོ་དེ་འདྲའི་དུས་ཚོད་གཏོང་གནང་བྱས་ཨ་ནི་ང་ཚོ་དེ་དུས་ཚོད་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་། དམིགས་བསལ་གྱི་ད་ལྟའི་འཐུས་མི་རྒྱ་ཐོ་རེ་རྒྱ་ལགས་ཀྱིས་འདུག་གྲ་སྒྲིག་ཞེ་དྲག་ཡག་པོ་གནང་ཤག་ཁང་པ་དེ་ཟུར་ལ་བྱས་ནས་དཔེ་དེ་ཁ་ཁུ་སིམ་པོ་བྱས་གསོལ་ཇ་དང་ད་དེ་ལ་ཞེ་དྲག་ཡིན་ཡོད་གསུངས་འདུག་གྲ་སྒྲིག་ཞེ་དྲག་ཡག་པོ་གནང་ཤག་ཐུགས་རྗེ་ཆེ། ཚོགས་གཙོ་ལགས་དང་འཐུས་མི་རོགས་པ་ཁ་ཤས་ཤིག་གིས་ད་ལྟ་ཤ་ཕག་སོན་དང་ཤ་ཕག་སོན་ཚོགས་ཆུང་དང་ད་ལྟ་དམིགས་བསལ་ངེད་ཀྱི་འབྲེལ་བ་ཁ་ཤས་ཆགས་ཡོད་མེད་དེ་ཚོ་རྒྱུས་ཡོད་མ་རེད། ད་དེ་དུས་ཞུས་ན་བསམ་བྱས། ང་ཚོ་ཚོགས་གཙོ་ལགས་དང་ཚོགས་གཞོན་འཁོད་ཚར་བ་སྐབས་སུ། འཐུས་མི་རིན་ཆེན་ལགས་ཀྱིས་ཁ་སང་དེ་འབྲེལ་བ་བྱས་སོང་། དེ་དུས་སྒང་ལ་ང་ལ་འབྲེལ་བ་བྱེད་དུས་སྒང་ལ་ཨ་ནི་ཁོང་ཚོ་ཚོགས་ཆུང་འདི་གསར་པ་ཡིན། ཨ་ནི་དེར་ཐེངས་ཤིག་ཕེབས་ཐུབ་ན་ཡག་པོ་འདུག་དེ་ཟེར་ནས། ཨ་ནི་ང་རང་ཡང་ཚོགས་གཞོན་བྱས་དེ་འདྲས་ཀྱི་སྤྱི་པའི་གི་ལ་དེ་འདྲས་བཀའ་མོལ་གནང་ཡ་དང་དེ་འདྲས་གོམས་གཤིས་གང་མེད། ད་ཡིན་ན་འགན་ཅིག་སོ་སོ་སྒང་ལ་ཕོག་བསྡད་དུས་སྒང་ལ་འཁེལ་བསྡད་དུས་ད་གང་མང་མང་ཅིག་དེ་སྒང་ལ་ད་དམ་བཅའ་ཕུལ་ཚར་ཟེར། ད་དེ་སྒང་ལ་ཅིག་ལག་ལེན་ཅིག་གང་ཐུབ་ཐུབ་ཅིག་བཏང་ན་བསམ་བྱས། ཨ་ནི་ཟླ་བ་གཅིག་གཞུག་ལ་ཤ་ཕག་སོན་སླེབས་ཡིན། ཤ་ཕག་སོན་སླེབས་དུས་སྒང་ལ་ང་ཚོ་དེ་འདྲས་མི་མང་མཉམ་དུ་ད་དམིགས་བསལ་ཅིག་ག་ཚོད་ད་ང་རང་གི་དེ་དུས་ལུང་པ་འཚར་ལོངས་ཡིན་ཙང་དུས་ལུང་པའི་གི་ལོ་རྒྱུས་དང་དེ་འདྲས་རོབ་ཙམ་དེ་འདྲས་ཞུ་ཡས་ཅིག་གོ་སྐབས་ཅིག་ཡིན། དེ་དུས་སྒང་ལ་ང་ཚོའི་གི་མི་མང་མཉམ་དུ་དེ་ཁ་ཐུག་འབྲེལ་བ་ཡོང་དུས་སྤྱི་ཁང་སྐོར་རེད། ད་དུང་འཆར་གཞི་གཞན་དག་སྐོར་ལ་གྲོས་བསྡུར་མང་པོ་བྱུང་སོང་། ལྷོད་ལྷོད་རེད། དེ་འདྲ་ཟེར་དུས་སྒང་ལ་སྔ་མོ་ཅིག་ཞུས་པ་ཡིན་ན་ད། དེ་དུས་སྒང་ལ་ངས་ག་རེ་ཞུ་ཡས་བྱུང་ཟེར་ན། ད་ང་ཚོ་གི་མི་མང་ཚོ་ནས་བསམ་ཚུལ་འདི་ག་སྤེལ་གྱི་འདུག་ང་རང་ཡང་འཆར་གཞི་དེ་འདྲ་འདྲ་ཞིག་ཡོད། མི་མང་གིས་དེ་འདྲ་ཤ་ཕག་སོན་གཅིག་པུ་མ་རེད། གཞན་དག་ཐོག་ནས་ཡོང་གི་འདུག་དེ་འདྲ་ཡིན་དུས་སྒང་ལ་དེ་སྒང་ལ་ཅིག་གང་ཐུབ་ཐུབ་ཅིག་ལག་ལེན་ཞིག་བསྟར་གྱི་ཡིན་ད། ཤུགས་རྒྱག་གི་ཡིན་ད་ཞུས་པ་ཡིན། ཨ་ནི་ཡང་ཁས་ལེན་པ་དེ་སྒང་ལ་ཡང་མི་མང་གིས་ཁས་ལེན་པ་དེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་ཡང་མི་མང་གིས་དེ་ཞིག་དེ་ཤོག་བཏང་ན་ཡག་པོ་ཡོད་ད་ཟེར་ངས་དེ་ཞུ་ཡས་བྱུང་སོང་། དེ་ཞུ་དུས་སྒང་ལ་ད་སྤྱི་ཁང་གི་སྤྱི་ཚོགས་མང་ཉུང་ཅིག་ནང་ལ་བསམ་ཚུལ་བཏོན་ནས་བྱུང་བ་ལབ་ན་རྩ་བ་དེ་ཕལ་ཆེར་ཤ་ཕག་སོན་རེད་ལབ་ན་འགྲིག་གི་ཡོད་རེད། བསམ་ཚུལ་དང་ཚང་མ་དེ་དུས་ང་ཚོ་མི་མང་པོ་ཞིག་མཉམ་དུ་འཛོམས་ནས་སྤྱི་ཁང་སྐོར་བཀའ་མོལ་གནང་ཡ་ཡོད་རེད་པ། འཆར་གཞི་དེ་འདྲ་ཞིག་གང་ལ་སྟོན་རོགས་བྱེད་སུས་ཟེར་གྱི་སྐོར་ལ་དེ་ཤ་ཕག་སོན་རང་ཆགས་ཡོད་རེད། ཇི་འདྲ་ཞིག་རེད་གནང་ཐོག་ནས་བྱུང་སོང་། དེའི་གཞུག་ལ་དེ་ཨར་དབ་ལ་འགྲོ་རེད། ཨ་ནི་ལ་རུ་སི་ལ་འགྲོ་རེད། དེ་ཟེར་དུས་སྒང་ལ་འདི་གོམས་གཤིས་འདི་ད་ལྟ་བར་དུ་སུད་སི་མི་མང་ནང་ལ་འདི་གོམས་གཤིས་འདི་ཞེ་དྲག་ད་ལྟ་བར་དུ་སྔོན་མ་དེ་མི་འདུག་ཨ་ནི་ཡང་ད་ལྟ་རིན་ཆེན་ལགས་བཙན་བྱོལ་གཞུང་གི་འགྲོ་སྟངས་དང་སྔོན་མ་འདི་སྐོར་ལ་ཕྱག་ལས་མང་པོ་ཞིག་གནང་བྱས་འགྲོ་སྟངས་འདི་མང་པོ་ཞིག་མཁྱེན་གྱི་ཡོད་ཙང་མི་མང་མཉམ་དུ་འདི་འབྲེལ་བ་བྱས་ཏེ་གལ་ཆེན་པོ་རེད། འགྲོ་སྟངས་ཡིན་འདི་རེད་ལབ་ནས་ང་ལ་ལམ་སྟོན་གནང་སོང་། དེ་ལ་ཕར་ཞུ་ཚོགས་པ་རེ་བྱེད་ཀྱི་གསར་བ་རེད་དེ། དེ་དུས་ང་རང་ཚོ་ལ་དེ་འདྲས་གོམ་པ་རྒྱག་ཤག་གི། དེ་ཚོ་དེ་སྒང་ལ་ཤ་ཕག་སེན་དེ་སྔོན་མ་ནས་འཐུས་མི་གི་གདམ་ཚར་བ་འཐུས་མི་མང་ཆེ་ཧ་གོ་རུ་གོ་ཡོད་མ་རེད། ང་ཚོ་དེ་འཆར་གཞི་དེ་ག་འདྲས་སྒྲིག་ཚར་བ་ཤ་ཕག་སེན་མཉམ་དུ་དེ་འདྲས་དེ་ཞིག་ཁོང་ཚོར་ཞུ་འདོད་རེ་བྱུང་སོང་། ཨ་ནི། སྤྱི་ཁང་འདི་སྐོར་ལ་ངོ་སྤྲོད་བྱེད་ག་འགྲོ་དུས་སྒང་ལ་འཆར་གཞི་ཅིག་བཏོན་ཚར། འཆར་གཞི་འདི་བཏོན་ཚར་ནི། རྒྱུན་ལས་ནང་ལ་ཡར་ཁྱི་ལས། རྒྱུན་ལས་འདི་གི་འཆར་གཞི་འདི་ཡག་པོ་འདུག་ལབ། ཡག་པོ་འདུག་ལབ་ནི། ཨ་ནི་འཐུས་མི་གི་ཚོགས་འདུ་སྒང་ལ་དེ་བཞག་ཨ་ནི་འཐུས་མི་ཚང་མས་གི་འོས་བླུགས་ནི་བརྒྱ་ཆ་80་ལྷག་གི་དེ་ཡག་པོ་འདུག་ལབ་ནི། ད་ལམ་ཁ་དགོངས་པ་ཁྱེར་འགྲོ་ཡ་རེད་ཟེར། ད་ཡིན་ན་ཡང་ཁོ་འཆར་གཞི་ཆེན་པོ་ཞིག་ཡིན་ཙང་ཡང་དོད་ག་ལ་འོ་རེད། རྒྱུན་ལས་ནང་ཁྱི་ལས་པ་རེད། རྒྱུན་ལས་ནང་ཞིག་ཁྱི་ལས་བྱས། ད་གྲོས་ཚོགས་ཀྱི་སྒང་འདི་ཐག་གཅོད་ཅིག་མ་བྱས་ན་ཁོ་དེ་རིང་འདི་འཆར་གཞི་ཆེན་པོ་ཞིག་རེད་ཤག་དེ་འདྲ་ཡིན་ཙང་གྲོས་ཚོགས་སྒང་ལ་ཐག་གཅོད་བྱས། གྲོས་ཚོགས་ཀྱི་ཐག་གཅོད་བྱས་ཚར་དུས་སྒང་ད་གོམ་པ་རྒྱག་འགྲོ་ཡ་རེད་ཞིག་རེད། གོམ་པ་རྒྱག་འགྲོ་ཡ་ཡིན་དུས་སྒང་ལ་ད་མང་གཙོ་འགྲོ་སྟངས་འདི་ད་ང་ཚོ་དེ་ལ་སུད་སི་ལ་སྔོན་མ་སླེབས་རྒྱུ་དེ་ཚོ་གི་སུད་སི་གི་མང་གཙོ་གོམས་གཤིས་དེ་ཤུགས་ཆེན་པོ་སོ་སོ་ལྟ་བ་ལ་སྦྱར་ཚར་ཞིང་། སྦྱར་ཚར་དུས་སྒང་ལ་ད་ང་རང་གིས་སུད་སི་མང་གཙོ་དེ་ཕྱུག་པོ་ཞིག་མཐོང་གི་ཡོད། ད་ཡང་དེ་ལ་ཁེ་ཕན་གཉིས་ཡོད་རེད། ཁོ་ཡང་ཁོ་འགྲོ་སོང་ཆེན་པོ་ཡོད་སུད་སི་གི་མང་གཙོ་དེ། དེ་འདྲ་ཡིན་ཙང་ད་ང་ཚོའི་གི་ལམ་འདི་ཚོ་འགྲིག་གི་ཡོད་ན་འགྲིག་གི་མེད་ན་ཟེར་ནས་ང་ཚོ་སྒྲིག་གཞི་ནང་ལ་ཚང་མ་ལྟ་བ་རེད། ད་འཐུས་མི་གི་ཐག་གཅོད་བྱས་གྲོས་ཚོགས་ཐག་གཅོད་བྱས་ཚང་མ་བྱས་ན་ང་ཚོའི་གི་བོད་པའི་གི་མང་གཙོ་འགྲོ་སྟངས་དང་སྒྲིག་གཞི་བགྲོ་གླེང་ཆ་ཚང་འགྲིག་ནས་བྱས། དེ་སྒང་སྐུ་ངོ་དོན་གཅོད་ལ་བཀའ་འདྲི་ཞུས། དེ་སྒང་ལ་དེ་ནང་སྲིད་བཀའ་བློན་ཕེབས་དུས་ཚང་མ་འགྲིག་བསྡད་པ་སོང་སོང་། ད་ཡིན་པ་ནི་མི་མང་ནང་ལ་གསལ་བཤད་བྱེད་ག་འགྲོ་དུས་སྒང་ལ་མི་མང་པོ་ཅིག་གིས་དམིགས་བསལ་ད་དེ་ལ་སྔོན་མ་ནས་ཕེབས་ཚར་མཁན་དེ་ཚོ་གིས་དེ་མི་མང་རང་འོར་ནོར་བ་ཅིག་ཁྱེད་ཚོ་ག་ཞིག་ད་བཤད་དེ་བཀའ་མོལ་སླེབས་ཀྱི་འདུག་ད་དེ་གོམས་གཤིས་དེ་ག་ནས་སླེབས་ཀྱི་ཡོད་ཟེར་ན་ད་དེ་ལ་མང་པོ་བསྡད་ཚར་ཡོད་པ་དེ་གོམས་གཤིས་ཡོད་རེད་པ། དེ་འདྲའི་བྱས་ནས་ང་ཚོ་གི་གྲོས་བསྡུར་བྱེད་དུས་སྒང་ལ་ད་མི་མང་ལ་འདི་འོས་བླུག་ཡས་ཀྱི་གོ་སྐབས་འདི་ཕུལ་གི་ཕུལ་གི་མེད་ལ་འདི་འདི་འདྲའི་སླེབས་བྱུང་། གཉིས་ནི། ལུང་པ་ཡོད་མཁན་དང་ལུང་པ་མེད་མཁན་ཞིག་བལྟས་པ་ཡིན་ན། ཐག་གཅོད་བྱེད་དུས་སུས་ལུང་པའི་གི་ཐག་གཅོད་བྱེད་དུས། ལུང་པ་འཛམ་གླིང་ནང་ལ་ཁྲལ་མ་བསྡུ་མཁན་ཅིག་ཡོད་མ་རེད། ཁྲལ་བསྡུས་ཙང་དངུལ་དེ་ཟུར་དུ་ཡོད་རེད། ཟུར་དུ་ཡོད་དང་པོ་རོ་ཇེཀ་དེ་བཏོན། འཐུས་མི་དང་གྲོས་ཚོགས་ཐག་གཅོད་བྱེད་དུས་ཉོས་ཆོག་ཆོག་ཡོད་ཐག་བཅད་ན། ད་ང་ཚོ་ལ་དཀའ་ངལ་ག་རེ་ཟེར་བཙན་བྱོལ་གཞུང་ཡིན་ལུང་པ་མེད་ཙང་དཔལ་འབྱོར་མེད། སེམས་ཤུགས་དང་ཚ་གྱང་ཡོད་རེད་དེ། དཔལ་འབྱོར་མེད་པའི་གི་མང་གཙོ་ལམ་ཁ་འགྲོ་བ་ཡིན་ན་ཐག་གཅོད་འདི་འདྲས་ག་ལ་བོ་རེད་ཞིབ་ཚགས་བྱས་པ་ཡིན་ན་ཡང་། དཔལ་འབྱོར་མེད་དུས་སྒང་ཡང་ཞབས་འདྲེན་སློང་བསྡད་པ། འདི་ཟེར་དུས་སྒང་ལ་ང་རང་གི་དེ་ལ་འཚར་ལོངས་ཀྱི་སུད་སི་གཞུང་གི་འགྲོ་སྟངས་འདི་ང་ཚོ་སྤྱི་ཚོགས་སྒང་ལ་ཕབ་ཐུབ་ན་ཟེར་ནས་ངས་ཀྱི་དེ་རེ་བ་ཆེན་པོ་རྒྱག་གི་ཡོད། གང་ཡིན་ཟེར་ན་སུད་སི་གཞུང་གི་མང་གཙོ་དེ་ཧ་ཅང་ཕྱུག་པོ་རེད། དེ་འདྲ་ཡིན་དུས་སྒང་ལ་ཚོགས་དངུལ་འཆར་གཞི་ཅིག་ཟླ་བ་ལ་སྒོར་མོ་གཅིག་གཅིག་དེ་གོམས་གཤིས་ཤིག་རེད། ད་གོམས་གཤིས་ཤིག་སླེབས་ན་དང་པོ་ཉིད་ལ་སུད་སི་མི་མང་ལ་ཡོང་འབབ་ཅིག་མེད་དུས་སྒང་ལ་མ་འོངས་པ་ལས་ཀ་བྱེད་ཐུབ་ཡག་པ་མི་འདུག་ད་ང་ཚོ་དེ་སྤྱི་ཁང་གི་འཆར་གཞི་དེ་ལ་ད་ང་ཚོ་ཧ་མ་གོ་མ་རེད་བ། དེ་ལ་ལོ་50་འགྲོ་གི་ཡོད། ང་རང་ཞིབ་ཞབས་ཞུ་ལ་ཁ་བཏང་གི་འདུག་འཆར་གཞི་བཏོན་དུས་ནས་ང་ཚོ་དངུལ་མེད་པ་ངས་ཧ་གོ་གི་ར། མི་མང་གི་ལ་གྲོས་བསྡུར་བྱས་མང་པོ་བྱེད་ཀྱི་རེད། ཐག་ཆོད་ཚར་ན་ཞབས་ཞབས་བྱེད་འགྲོ། ཨ་ནི་དཔལ་འབྱོར་ལ་རག་ལས་དུས་སྒང་ལ་མེད་དུས་སྒང་ལ་ཁོ་པྲོ་ཇེཀ་ཤི་འགྲོ་དགོས་ར། དེ་ཟེར་དུས་སྒང་ལ་ཁོ་མང་ཚོགས་བསྡད་ཀྱི་རེད་པས། ངས་འབོད་སྐུལ་ག་རེ་ཞུ་གི་ཡོད་ཟེར་ན། ལུང་པ་མེད་པ་ཡིན་ན་ལུང་པ་ཡོད་པ་ནང་བཞིན་བྱེད་ཐུབ་པ་དགོས་རེད་ང་ཚོ། དམིགས་བསལ་སུད་སི་རེད། སུད་སི་ལུང་པ་ཆུང་ཆུང་རེད། འཛམ་གླིང་ནང་ནས་མཐུན་རྐྱེན་འཛོམས་པོ་རེད། ང་ཚོ་ལུང་པ་ཡོད་པ་ནང་བཞིན་བྱས་སུད་སི་ཁ་ཅིག་དཔེ་ཤོད་ཐུབ་པ་ཡིན་ན། མ་འོངས་པ་ཡིན་ན་ང་ཚོ་བོད་ལ་ལོག་ཡོང་ན་ང་རང་ཚོ་ང་རང་རྐང་པ་ལངས་ཐུབ་ཡོད་ཟེར་སྟོན་ཡོད་རོགས་སློང་བདེ་པོ་མེད་ས་པ་རེད། འོ་འདི་ད་ང་རང་ག་ལ་འོ་རེད། གཉིད་ལམ་ཡིན་ན་འཆར་གཞི་འདྲ་བོ་ཞིག་དེ་འདྲའི་ཅིག་བཏོན་ནས་རེ་བ་ཞིག་དེ་འདྲ་བྱ་བསྡད་ཀྱི་ཡོད། ང་ཚོའི་གི་དམིགས་བསལ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་འདི་ཚགས་ཚུད་པོ་བྱས་སོ་སོ་གི་རྐང་པ་དང་སོ་སོ་ལངས་ཐུབ་པ་ཡིན་ན་ཨ་ནི་སྤོབས་པ་འདྲ་སྐྱེ་གི་འདུག་བསམ་གི། དེ་འདྲ་མེད་པ་ཡིན་ན། ད་ལོ་50་གཞུག་ལ་ད་དུང་སོ་སོ་རྐང་པ་སྒང་ལ་ལངས་མ་ཐུབ་པ་ཡིན་ན་ཞལ་འདེབས་སློང་བསྡད་པ་ཡིན་ན། མི་གཅིག་གིས་ས་ཡ་10་སྟེར་བ་ཡིན་ན་ངས་འདི་གཟི་བརྗིད་ཞེ་དྲག་མཐོང་མི་འདུག་ང་རང་གི་ད་ལྟའི་འཚར་ལོངས་ཀྱི་བསམ་ཚུལ་ཡིན། དགོངས་འགལ་རྒྱུན་མེད་པ་ཞུ། སོ་སོ་རྐང་པ་སོ་སོ་སྒང་ལངས་ཐུབ་ན་ཨ་ནི་གཟི་བརྗིད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ང་ཚོ་ས་གནས་20་ལྷག་སྐོར་ར་རྒྱག་དུས་སྒང་ལ་ང་ཚོའི་གི་སུད་སི་མི་མང་གི་སྔ་མོའི་ཅིག་རྩིས་བཅོལ་ཞུ་བོད་པའི་གི་དཀའ་ངལ་དེ་ག་བ་ལ་ཐུག་གི་འདུག་མཐོང་གི་ཡོད། པྲོ་ཇེཀ་ཆུང་ཆུང་ཐོན་དུས་སྒང་ལ་ད་སྐོར་རྒྱག་ཕྱིར་ད་ལྟ་དུས་སྒང་ལ་ག་བ་སླེབས་འདུག་ཡོན་ཏན་ཡོད་མཁན་ནི་གང་དེ། ཧ་གོ་གོ་གི་ལ་ང་ཚོ་སྤྱི་ཚོགས་ཀྱི་འདི་སྒང་ལ་ག་ཅི་ནས་ཕབ་ཐུབ་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་འདི་སྒང་ད་དུང་ཧ་གོ་གི་གོ་གི་སྒང་ལ་ད་དུང་གཞུང་གི་འགྲོ་སྟངས་ཅིག་དམིགས་བསལ་སུད་སི་འགྲོ་སྟངས་ཅིག་ང་ཚོའི་སྤྱི་ཚོགས་སྒང་ལ་ཕབ་མ་ཐུབ་ན་སོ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 ་མ་མིན་ཤེས་བསྡད་པ་རེད་མཐོང་གི་འདུག་ངས། དེ་འདྲ་ཡིན་ཙང་ངེད་ཀྱི་འཆར་གཞི་འདི་ནང་ལ་འདི་རྒྱབ་ལ་ད་ལྟ་སྒོར་མོ་གཅིག་ལ་ཡ་དང་སྤྱི་ཁང་དང་དྲུང་ཡིག་ཅིག་བཞག་ཡ་ལ་ཡ་དེ་ཆུང་ཆུང་གསུམ་སྒང་བཞག་གི། ཚིག་དེ་མཚམས་མཚམས་ངས་ཀ་བ་གསུམ་བེད་སྤྱོད་བཏང་ཡིན། ང་ཚོ་སུད་སི་མི་མང་གི་ཀ་བ་གསུམ་རང་ཆགས་ཀྱི་འདུག་དེ་ཚོ་སྒྲོམ་དེ་ཞིག་མེད་པ་ཡིན་ན་ང་ཚོ་ག་ཚོད་མང་ག་ཚོད་ཤུགས་རྒྱག་ན་ཡར་རྒྱས་འགྲོ་ཐུབ་སེམས་ཐག་རེད་ཤག་དེ་འདྲ་ཡིན་ཙང་ང་ཚོ་ད་ས་གནས་དངོས་གནས་ད་གཉིས་སོ་སོ་མ་ཞིག་སུད་སི་གང་འཚམ་སྐོར་ར་རྒྱབ། གང་འཚམ་སྐོར་ར་རྒྱབ་དུས་སྒང་ལ་འཆར་གཞི་འདི་སྒང་ལ་ང་ཚོ་སུད་སི་མི་མང་གི་དཀའ་ངལ་ག་བ་སླེབས་ཀྱི་འདུག་ང་ཚོ་བཙན་བྱོལ་ང་ཚོ་བོད་ལུང་པ་མེད་པའི་དཀའ་ངལ་ག་བ་རེད་ད་དེ་ནང་མཐོང་གི་འདུག་ཨ་ནི་ཡར་རྒྱས་ག་བ་གཏང་དགོས་ཡོད་མེད་དེ་དེ་ཡས་མཐོང་གི་འདུག་ད་ཉུང་མཐའ་ལ་ལམ་ཁ་ཆུང་ཆུང་ཞིག་འགྲོ་ཐུབ་ན་བསམ་བྱས་དེ་འདྲའི་འདྲ་ཞིག་མི་མང་ལ་འབོད་སྐུལ་ཞུས་བསྡད་ཀྱི་ཡོད། དེ་ཟེར་དུས་སྒང་ལ་ང་ཚོའི་གི་སྤྱི་ཁང་གི་པྲོ་ཇེཀ་དོན་དག་དེ་གཅིག་པུ་མ་རེད། སྔ་མོའི་དེ་ང་ཚོ་བཙན་བྱོལ་གཞུང་ལ་ད་ང་ཚོ་ག་ཚོད་བསྡད་པ་ཡོད་མེད་ངས་ལབ་ཐུབ་ཀྱི་མི་འདུག་ང་རང་ཐོག་ནས་ཀྱང་སུད་ལ་བསྡད་རག་ཁེལ་སོང་། དེ་ཟེར་དུས་སྒང་ལ། འཆར་གཞི་འདི་བཏོན་ཡས་འདི་དམིགས་ཡུལ་འདི་དེ་ཚོ་ཡིན། སྔོན་མ་ང་ཕྱི་ཟླ་4་པའི་ནང་ཚུན་གྲོས་བསྡུར་བྱས་ཡོད་རེད། དེ་འདྲའི་ཟིན་འདི་སྒང་ལ་འགྲོ་དེ་ས་གནས་གོ་བ་ག་བ་རག་ཡོད་ན་མི་མང་མཉམ་དུ་གོ་བ་ག་བ་རག་ཡོད་ན་ད་ག་རང་ཞུས་བསྡད་ཀྱི་ཡོད། དེ་ཚོ་ཅིག་མང་པོ་ཅིག་གིས་ག་རེ་འདྲ་ཞིག་ན་བས་ད་ལྟ་བར་དུ་གོམས་གཤིས་དེ་མེད་ཙང་ཚང་མ་གསར་པ་ཡིན་ཙང་ཨ་མི་མང་པོ་ཅིག་ཁ་ལོ་དེ་ལ་ཅིག་འགྲོ་སྟངས་མ་ཤེས་པ་ཞིག་རེད་འདུག་ཤག་ཡིན་ན་ང་ཚོ་གི་ངའི་གི་མཐོང་སྟངས་ལྟ་བ་ཡིན་ན་ང་ཚོ་ཛ་དྲག་ཅིག་སླེབས་བསྡད་ཤག་ཡང་ང་ཚོ་གོ་སྐབས་ཡང་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ཚོ་ད་མི་འབོར་ཞིབ་དཔྱོད་བྱེད་དུས་ད་ལྟ་མི་འབོར་ག་ཚོད་ཡོད་མེད་ད་ལྟ་ལབ་ཐུབ་ཡོད་མ་རེད། ཤེས་སོང་། 7000་ཟེར་གྱི་ཡོད་རེད། 8000་ཟེར་གྱི་ཡོད་རེད། དེ་འདྲས་རེད་ཧ་མ་གོ་དེ། ད་དེ་ཁ་ཤས་ཧ་གོ་ཡོད་མ་རེད། ཚགས་ཚུད་མེད་པ་དེ་ཚང་མ་དོན་ལས་པ། དེ་ཟེར་དུས་སྐབས་ལ། མི་མང་པོ་ཡོད་པ་དེ་ད་ནི་ང་ཚོ་འཐུས་མི་ཙམ་ཡིན་ཁྱབ་པས་དེ་5211་རེད་ཤག་དེ་ཟེར་དུས་སྐབས་ལ་ང་ཚོ་སྐོར་ར་རྒྱག་དུས་སྐབས་ལ་ང་ཚོ་མི་འབོར་སྐོར་དང་འཐུས་མི་སྐོར་བྱེད་དུས་སྐབས་ལ་མི་མང་གིས་ད་འཐུས་མི་གི་འདི་ག་ཁྱབ་ཀྱི་འདུག་ཨང་གྲངས་དང་དེ་ཚོ་ཚང་མ་སྐོར་ཡིན། དེ་ཚོ་ཚང་མ་གོ་སྐབས་ཟིན་པ་ཡིན། དེ་འདྲ་ཡིན་དུས་སྐབས་ལ་ང་ཚོའི་གི་སྤྱི་ཁང་འདི་ད་ལྟ་དེ་མི་ཚང་མས་གི་སྤྱི་ཁང་འདི་ཆགས་ཀྱི་ཡོད་ཙང་ཚང་མས་མཉམ་དུ་དེར་འབྲེལ་བ་ཞིག་ཆགས་དགོས་འདུག་ཟེར། གཅིག་ཐག་རིང་ང་དང་ཐག་རིང་ང་དང་ཐག་མ་རིང་ང་དང་མ་ང་བོད་དང་གི་སྐད་ཆ་མ་རེད། ང་ཚོ་ཚང་མས་ཡིན་ཙང་ཚང་མས་མཉམ་དུ་འབྲེལ་བ་ཞིག་བཟོ་དགོས་འདུག་ལ། འབྲེལ་བ་བཟོ་ཡས་དེ་ད་མི་མང་གི་འོས་ཤོག་ལ་ཐུག་ཁོ་འབྲེལ་བ་ཞིག་ཆགས་བཞག་པ་བྱས། ད་ལོ་18་ཡན་ལ་ད་ལྟ་ཚོགས་གཙོ་ལགས་ཀྱིས་གསུངས་དུས་སྒང་ལ་350་50་ཞིག་ཉུང་མཐའ་ལ་འདི་ག་སྐོར་དུ་ཁོང་ཚོ་ལམ་ཁ་དེ་སྐོར་ལ་གོམ་པ་རྒྱག་ཐུབ་ཀྱི་མི་སྲིད་དང་། དེ་སྤྱི་བཏང་དེ་གཅིག་པུ་མ་རེད། མང་གཙོ་འགྲོ་སྟངས་ཀྱི་ང་ཚོ་སློབ་སྦྱོང་ཞེ་པོ་ཞིག་རེད། ང་ཚོ་སྤྱི་ཚོགས་ཀྱི་ནུས་པ་ཞིག་དེ་ནས་ཐོན་གྱི་རེད། མ་འོངས་པ་ཡིན་ན་ཡང་དེ་ནི་ལས་ཤུགས་ཆེ་དེ་ཡོང་སྲིད་ཀྱི་རེད། ད་ལྟ་སྐོར་ར་རྒྱག་འགྲོ་དུས་སྒང་ལ་སེམས་ཤུགས་དང་ཞེ་པོ་རེད་པས། སྤྱི་ཁང་ཐུག་པ་ད་ཚོ་དེ་ནས་དགོས་སྲིད་ཀྱི་རེད། ཚང་མས་རེད། ངས་དེ་འཆར་གཞི་དེ་སྟོན་དུས་ལག་པ་བཙུགས་ས་མེད་པ་ཞིག་སྟོན་ཡིན། ས་ཡ་2་ཟེར་ན། དང་པོ་སྐུ་ངོ་དོན་གྲུབ་ལགས་གསུངས་སོང་། ཞལ་ལག་ག་ས་རེད། མ་ཅུན་ཀྲི་ལ། མ་ཅུན་ཀྲི་ལ་ས་གོང་ཆེ་ཡོད་ས། ད་ག་པ་ག་དེ་འདྲ་འཆར་གཞི་སྟོན་རྒྱུ་མེད། ལག་པ་བཙུགས་ས་མེད་པ་ཅིག་ས་ཆེན་པོ་མ་འོངས་པ་ཡར་རྒྱས་བཏང་ས་ཡོད་པ་ཅིག་གོང་ཆུང་ཆུང་འགྲོ་ཕྱོགས་བདེ་བོ། ད་ཡིན་ནའི། བུ་ལགས་དེ་ག་སུ་གོ་སུ་ཚང་མས། བུ་ལགས་གོ་སུ་ཚང་མ་ད་ག་རང་རེད། གོ་ལབ་པའི་སྒང་ལ་དང་པོ་སྐུ་ངོ་དོན་གཅོད་ལགས་ཀྱིས་ལབ་ཀྱི་ན་གོ་ཡོད་པ་ཡིན་ན་འཆར་གཞི་ག་འདྲ་ཡོད་རེད། ཤེས་བྱ་སྟོན་ན་ཡག་པོ་ཡོད་རེད། གོ་ཡོད་པའི་གཅིག་པུ་ལབ་པ་ཅིག་ལ། ཨ་ནི་ཁག་པོ་ཅིག་རེད་བ། དཔལ་འབྱོར་མེད་ན། ས། ཆེ་ཆུང་བུ་ལགས་དེ་ག་སོ་བསམ་བསམ་ཡིན་ན། ས་ཁོ་རང་ལ་ས་ཡ་10་མ་ཟིན་འགྲོ་ཆེ་ཆུང་། ད་དེ་གང་ལ་ཁང་པ་རྒྱབ། ཆེ་ཆུང་རྒྱབ། ས་ཡ་15་ལངས་སོང་། ད་ས་ཡ་25་གི་སྐད་ཆ་བྱེད་ཡོད། ཚང་མས་གོ་ལ་ཡིན། ད་ལྟ་གནས་སྟངས་དེ་ག་ལ་གོ་ན། ས་ཡ་2་དང་3་བར་ལ་གསུམ་ཟེར་བ་ད་ལྟ་དེ། མ་འོངས་པར་ཕ་གི་ས་ཡ་25་གི་ད་ལྟ་འཆར་གཞི་འདི་ག་ས་རྒྱ་ཡ་གི་ས་ཆ་དེ་འདི་གང་ལ་ཡོད་རེད། དེ་སྲིད་དུས་གང་ལ། བཙན་བྱོལ་གཞུང་ལ་དམིགས་བསལ་སུད་སི་ལ་བསྡད་པའི་གོམས་གཤིས་ཤིག་ག་རེ་ཆགས་ཟེར་ན། མང་གཙོ་འགྲོ་སྟངས་སུད་སི་གི་གོམས་གཤིས་དེ་ཆ་ཚང་སུ། ལོ་ད་40་50་དེར་སླེབས་དུས་གང་ལ་སྦྱར་ཚར་ཞིག་བསམ་འཆར་ཐོན་ཅིག་ལམ་ཁ་འདི་སུ་གང་ཞིག་སྟོན་གྱི་མི་འདུག་ག་འདྲ་ཞིག་འགྲོ་གི་ཡོད་མེད་ཅིག་ས་ཡ་25་ལ་ཁང་པ་ཞིག་དགོས་ཡོད་ལ་ལམ་ཁ་ག་འདྲ་ཞིག་འགྲོ་ཡོད། ཞལ་འདེབས་སློང་གི་ཟེར། ང་ཚོ་མི་ཚེ་ག་དུས་བར་དུ་སློང་བསྡད་ཀྱི་ཟེར། འདི་སྲིད་དུས་གང་ལ་འཆར་གཞི་བཏོན་དུས། ངས་དེ་ཤར་པར་སོན་འདེབས་འདི་ཞུ་གི་ཡོད། གང་ཡིན་ཟེར་ན་ང་ཚོ་ས་གནས་21་ལ་སྐོར་ར་ཐེབས་ཚར་བ་རེད། དེ་སྲིད་དུས་གང་ལ་མི་མང་གི་བསམ་འཆར་མང་པོ་སླེབས་དུས་གང་ལ། ཨ་ནི་མང་པོ་ཅིག་གི་གོམས་གཤིས་ཀྱི་ད་བསམ་འཆར་བཏོན་བྱས་དེ་འདྲས་དེ་འདྲས་བསྡད་པ་ཡིན་ན་དུས་ཚོད་རྫོགས་འགྲོ། 95་ནས་98་བར་དུ་ང་རང་འཐུས་མི་བྱས་ཡིན། དེ་དུས་གང་ལ་དབྱིན་ཇིའི་ཚིག་དེ་བེད་སྤྱོད་བཏང་བྱས། Time is running out ལབ་ནས་ང་ཚོ་འཆར་གཞི་ཞེ་པོ་དེ་ལོ་གསུམ་རིང་ག་དུས་ཚོད་རྫོགས་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་སླེབས་ཚར་ཤག་ད་རྒྱུགས་རེད་ཤག་ལོ་23་ཉེ་ལ། ད་ག་བ་ལས། ད་ལོ་23་ཞིག་ལ་ད་དུས་ཚོད་རྫོགས་ཚར་རེད་མོ་ཆེ་ན། དེ་དུས་ནི་ཛ་དྲག་ལས་རྫོགས་ཟིན། ད་འདི་ངས་ད་ལྟ་དེ་དམིགས་བསལ་ད་ལྟ་ཤར་པར་སོན་དེ་ཚོ་ལ་ཞུ་གི་མེད། དྲ་རྒྱའི་ནང་སྟོན་གི་ཡོད་ཙང་ངས་ད་ལྟ་ས་གནས་21་སྐོར་ར་རྒྱག་པ་དེ་ཚོ་ཚང་མ་ལ་སྡོམ་རྩིས་ཅིག་བེད་སྤྱོད་བཏང་གི་ཡོད། ད་ཡང་འདི་ངས་ཕན་ཐོགས་ཐོག་ལ་ཡིན། དེ་འདྲ་ཡིན་ཙང་ང་ཚོ་གི་དམིགས་ཡུལ་འདི། ཁྱེར་ན་ཡག་པོ་འདུག་བསམ་གྱི་འདུག་དེ་འདྲ་ཡིན་ཙང་། སློབ་སྟོན་ས་དཔལ་ལྡན་སྲིད་སྐྱོང་ལགས་ནས་བྱས། བཀའ་བློན་ཕེབས་དུས་བྱས། དུས་ཚོད་ཡོད་པ་བྱས། ཚང་མ་ནི་སློབ་སྟོན་གནང་གི་ཡོད་རེད། ལམ་ཁ་འགྲོ་སྟངས་དེ། ཡང་དེ་རང་ལངས་ཆ་ལངས་དེ་འདྲ་འགྲོ་གི་ཡོད་མ་རེད། དེ་སྲིད་དུས་གང་ལ། ཚོགས་གཙོ་ནོར་བུ་ལགས་དང་ང་གཉིས་གསུམ་བཅུ་དུས་དྲན། ར་ས་ལ་ལོ་60་འཁོར་བའི་གི་གྲ་སྒྲིག་བྱེད་གར་འགྲོ་དུས་ཉི་མ་4་5་སྔོན་ལ་འགྲོ་བའི། ཕ་གའི་ཡུ་རོབ་ཀྱི་ཚོགས་གཙོ་ཚང་མ་འཛོམས་ཏེ། ཨ་ནི་ང་ཚོ་དེའི་གོ་སྐབས་དེ་ཟིན་གྱི་རེད་བ། ཁོང་ཚོས་གང་ཡིན། དེ་སྲིད་དུས་གང་ལ་ས་གནས་གཞན་དག་དེ་ཚོ་ལ་དཀའ་ངལ་གཅིག་པ་གཅིག་རྐྱང་རེད། ཁོང་ཚོའི་མི་འབོར་མང་པོ་ཆགས་ཚར་ཤག་ཚོགས་ཁང་ཞིག་དགོས་འདུག་ཚོགས་མི་སྐོར་ཞིག་བཀའ་མོལ་གནང་གི་འདུག་མི་མང་པོ་བྱས་ལམ་སྲོལ་མ་མཐུན་པའི་ཆེད་འགྲོ་སྟངས་མ་ཤེས་པའི་ཆེད་ཨ་ནི་དེ་འདྲའི་དེ་འདྲའི་ཞིག་གི་ཚགས་ཚུད་པོ་མ་ཡོང་གི་འོ་དེ་ དཀའ་ངལ་ཚང་མ་གཅིག་པ་སླེབས་བསྡད་ཤག་དེ་ཟེར་དུས་སྐབས་ལ། ད་དེ་དཀའ་ངལ་དེ་ང་ཚོ་སྒང་ལ་རང་བཞིན་བབས་བསྡད་ཀྱི། ང་ཚོ་མི་འབོར་8000་ཟེར་དུས་སྒང་ལ་དེ་འདྲས་ཞིག་དགོས་ཡོད་པ་རེད་པ། འོ་དེ་དེ་འདྲས་ཞིག་ང་ཚོ་ཕ་གི་ལ་དེ་ས་གནས་གཞན་དག་གི་བསམ་ཚུལ་དེ་འདྲས་ད་ང་ཚོ་ཉམས་མྱོང་མཐོང་འདུག་པ། དེ་གཅིག་བྱས། ད་ལྟ་ཧྥ་རན་སི་ན་གཅིག་པ་ཚང་གི་འདུག་སྦེལ་ཇམ་ཡིན་ན་གཅིག་པ་ཚང་གི་འདུག་ཨ་ནི་ཨ་རི་དང་ཁ་ན་ཌ་ངས་ཞུ་མ་དགོས་རེད། ཁོང་ཚོ་ཁ་ཤས་རང་ལས་ཁ་ཤས་ཤིག་གཉེར་འགྲོ་ཚར་ཞིག་དེ་ཚོ་དུས་སྒང་ལ་དེ་འདྲའི་འདྲ་ཞིག་ད་ང་ཚོ་འདི་ངས་གོང་དུ་ཞུས་པ་ནང་བཞིན་ད་ལྟ་ཤ་བག་ཚོ་ནས་ངས་འདི་དུས་ཚོད་འདི་དམིགས་བསལ་བཀག་སྡོམ་ཆོག་མ་སོང་། དྲ་རྒྱར་སྟོན་གྱི་ཡོད་ཙང་འདི་ང་ཚོ་གི་ད་དྲ་རྒྱར་སྟོན་གྱི་ཡོད་ཙང་ས་གནས་24་གི་ཁ་ལ་བ་ད་དེ་ཅིག་ཉམས་མྱོང་འདི་ཞུས་ན་བསམ་བྱུང་། མི་མང་གི་བསམ་ཚུལ་ད་ག་ལེ་ག་ལེ་སྡོམ་རྩིས་འདྲ་ཆགས་འགྲོ་འདུག་བ། དེ་འདྲ་ཡིན་ཙང་ད་ལྟ་ད་ངས་སྤྱི་ཁང་འདི་ངོ་སྤྲོད་བྱེད་ཀྱི་ཡིན། ད་95་ནས་98་བར་དུ་ང་རང་དུས་ཚོད་འཐུས་མི་ཡིན་དུས་ང་ཚོ་སྤྱི་ཁང་སྐོར་ལ་ཤུགས་རྒྱག་འཆར་གཞི་བཏོན་པ་ཡིན། འཆར་གཞི་བཏོན་དུས་སྒང་ལ་ཨ་ནི་དེ་གོང་དུ་ང་ཚོའི་གི་མི་ཐོག་ལྔས་དེ་ཚོ་དུས་མཐུན་གྱི་དེ་སྐོར་ལ་བསམ་བློ་མང་པོ་ཞིག་བཏང་ཚར་ཤག་འཆར་གཞི་བཏོན་ཤག་ཕྱག་ལས་གནང་ཤག་ཨ་ནི་འཆར་གཞི་ལྟེ་བ་དེ་ཨ་ནི་ཁོང་ཚོ་གི་མ་འོངས་པ་སྤྱི་ཁང་བཞག་པ་ཡིན་ན་བེད་སྤྱོད་ག་འདྲ་བཏང་གི་ཡོད་མེད་ཅིག་ཡིག་ཆ་མང་པོ་ཞིག་བཟོས་ཚར་ཤག་ད་དེ་70་དང་80་ནང་དུ་ཨ་ནི་དེ་འདྲའི་འདྲ་ཞིག་བྱས་ནས་ལག་ལེན་བསྟར་མ་ཐུབ་པ་བྱས། སྔ་མོའི་དེ་ག་དུས་ནས་དཔེ་མཛོད་ཁང་ལ་རེད་ཤག་ད་དེ་ལག་ལེན་བསྟར་ཡས་དེ་འཆར་གཞི་དེ་ལ་དང་པོ་ཉིད་ལ་སུད་སྒོར་50000་ཐབས་ཤེས་བྱེད་དགོས་འདུག་གང་ཡིན་ཟེར་ན་ཁོ་ཆེད་ལས་པ་ཞིག་ལེན། ད་དེ་ལ་འཆར་གཞི་སྟོན་རོགས་བྱེད་ལབ་ཡ་ཤག་50000་ཞིག་ད་50000་དེ་དུས་སྐབས་ལ་དཔེ་མང་པོ་རེད། ཨ་ནི་སུད་སི་མི་མང་ལྟ་བས་ན་དེ་དུས་སྒང་ལ་14000་ཙམ་ཞིག་ཡོད་མ་རེད། དེ་འདྲའི་ཞིག་ནས་ལུས་ནི་གོམ་པ་རྒྱག་ཐུབ་མི་འདུག་ད་ལྟ་ཚོགས་གཙོ་ལགས་ཀྱིས་གསུངས་པ་ནང་བཞིན་སྐབས་16་པའི་གི་ད་འཆར་གཞི་བཏོན་བྱས། 200,000་ལྷག་ཅིག་མ་རྩ་བཞག་ཚར་བཞག་དེ་འདྲ་བྱེད་དུས་སྒང་ལ་ང་ཚོའི་གི་འཆར་གཞི་དེ་ཁང་པ་ཅིག་མངོན་སུམ་ཞིག་སྒང་ལ་མ་འགྲོ་བ་ཡིན་ན་འགྲོ་ཐུབ་ཡ་མི་འདུག་དེ་འདྲ་ཡིན་དུས་སྒང་ལ་འཆར་གཞི་དེ་ཁང་པ་མངོན་སུམ་ཞིག་སྒང་ལ་བཞག་པ་ཡིན། ཨ་ནི་ང་ཚོ་ལ་བེད་སྤྱོད་བཏང་ཆོག་ཆོག་བྱས། ཡང་ང་ཚོའི་གི་དཔལ་འབྱོར་གྱི་གནས་སྟངས་ལ་དཔག་པའི། མི་མང་གི་དཔལ་འབྱོར་གྱི་གནས་སྟངས་ལ་དཔག་པའི་ཅིག་འཆར་གཞི་བཏོན་པ་ཡིན། ཨ་ནི་འཆར་གཞི་འདི་བཏོན་དུས་དགོངས་འགལ་རྒྱུ་ནི་མེད་པ་ཞིག་འདི་འཇར་མན་ཐོག་ལ་ང་ཚོ་བོད་ཡིག་ཐོག་དེ་ཆ་ཚང་ཅིག་ཚང་མི་འདུག་ད་དེ་སུད་སི་འཇར་མན་ཐོག་ལ་ང་ཚོ་འཇར་མན་རང་བཞག་གི་ཡོད། དེ་ལོ་སང་དང་དེ་མར་འགྲོ་དུས་དམིགས་བསལ་ལོ་སང་ལ་ང་ཚོ་བོད་ཡིག་ཐོག་ཅིག་ཐབས་ཤེས་བྱས་ཡོད། དང་པོ་དེ་ལ་ང་ཚོ་གི་འགྲོ་ཕྱོགས་འདོད་བློ་བྱས། གཉིས་པ་དེ་ལ་ཁང་པ་ཆེ་ཆུང་དུ་བྱས། གསུམ་པ་དེ་ལ་བེད་སྤྱོད་ཀྱི་བསམ་བློ་བཏང་། Next. ད་འགྲོ་ཕྱོགས་དེ་ལ་ལྟ་བ་ཡིན་ན་ད་ལྟ་སྤྱི་ཁང་འདི་གེ་མཱིན་ཏེ་ས་གནས་མིང་དེ་ལ་དུ་ལི་ཁོན་ཟེར། དུ་ལི་ཁོན་འདི་ཨོལ་ཊོན་ནས་ཀི་ལོ་མི་ཊར་2་རེད། ཨ་ནི་ཨོལ་ཊོན་འདི་ད་ལྟ་ས་གནས་ལྟ་བ་ཡིན་ན་བྷ་སལ་དང་ལུ་ཙན་བར་དཀྱིལ་ལ་རེད། ཛུ་རིག་དང་བན་བྱས་ན་དཀྱིལ་ལ་རེད། ཨ་ནི་ང་ཚོ་ད་ལྟ་མི་འབོར་ལྟ་དུས་སྒང་ལ་ས་གནས་ལ་ག་ཚོད་ཡོད་མེད་ཅིག་ལྟ་ཡིན་ན་ང་ཚོ་ས་གནས་25་ཡོད་པ། ས་གནས་25་ལ་དཔག་པའི་ང་ཚོ་དེ་ག་ཚོད་དཀྱིལ་འཁོར་སོགས་དེ་ངས་འཁོར་ལོ་རང་ལ་ཟེར་བ་དང་འཁོར་ལོ་ཆེ་ཆུང་རྒྱག་བཞག་ཡོད། ས་གནས་ཆེ་ཆུང་ལྟར་ཤ་ཕག་སོན་དེ་ཆུང་ཆུང་ཞིག་འདུག་ཨ། ཁོ་ད་རང་ད་དེ་ཟེར་དུས་སྒང་ལ་ཀི་ལོ་མི་ཊར་60་ནང་ལ་འཁོར་ལོ་རྒྱག་དུས་ས་གནས་10་འདི་ནང་ཐུག་གི་འདུག་ས་གནས་10་འདི་ནང་ཐུག་དུས། ང་ཚོ་ད་ལྟ་འཐུས་མི་གི་ང་ཚོ་སུད་སི་དང་ལིག་ཏེན་སི་ཊེན་བོད་རིགས་མི་མང་ནང་ལ་དེབ་སྐྱེལ་ཡོད་མཁན་འདི་ཚོ་5211་གསུང་གི་ཡོད་རེད། ད་ལྟ་ས་གནས་འདི་ཚོ་10་བརྒྱབ་ཡིན་ན་2700་ཟེར་50%་ལྷག་ཀི་ལོ་མི་ཊར་60་ལ་ཁོ་དེ་བྱེད་གང་བ་རེད། ད་ད་ལྟ་དེ་མི་འབོར་གྱི་ཨང་གྲངས་དེ་དེ་ནས་མར་ཞིག་རེད། 5211་ལབ་ཡ་དེ། ཤ་ཕག་སོན་ལ་75་པ། འོ་དེ་འདྲ་ཞིག་དེ་ཚོ་དེ་སྒང་ལ་ད་ཨ་ནི་འགྲོ་ཕྱོགས་ཐོག་ནས། བན་ནས་ད་ལྟ་ངས་མེ་འཁོར་ལ་དེ་བསམ་བློ་འཆར་གཞི་བཏོན་ཡིན། བན་ནས་ཕེབས་པ་ཡིན་ན་སྐར་མ་37་ལ་སྤྱི་ཁང་གི་མདུན་བར་དུ་དེ་ གང་ཡིན་ཟེར་སྤྱི་ཁང་བདུན་ལབ་ཡ་གང་ཟེར་སྤྱི་ཁང་བདུན་ལ་ད་བྷ་སི་ཊེ་ཤན་ཅིག་འདུག་མི་ཊར་རྒྱག་ས། དེ་སུ་དེ་གང་ལ་ད་ལྟ་དེ་ཐག་རིང་ཤོས་དེ་ཚོ་ཆུ་ཚོད་2་དང་ཕྱེད་ཀ་ཆགས་ཀྱི་འདུག་ཏི་ཆི་ནོ། ཨ་ནི་ཁུར། ཨ་ནི་ཇི་ནེ་ཝ། ཨ་ནི་སྤྱི་ཁང་ཁོ་དེ་རེད། བྷ་སི་ཊེ་ཤན་དེ་ཁང་པ་སྤྱི་ཁང་དེ་བ། དེ་ནི་ཕར་ཐག་ཉེ་བོ་རེད། ཨ་ནི་བྷ་སི་ཊེ་ཤན་དེ་སྐར་མ་15་15་ལ་བྷ་སི་རེ་འགྲོ་འདུག་ད་ལྟ་ཁོང་ཁོང་གཅིག་གཅིག་དང་གཅིག་བེག་ད་ལྟ་ང་ཚོ་པར་ཁ་ཤས་པར་དེ་ལྟ་དུས་སྒང་ལ་དེ་འདྲའི་སྐོར་པར་དེ་འདྲའི་སྐོར་ཆ་ཚང་རྒྱག་གི་ཡིན། སྐོར་ཆ་ཚང་རྒྱག་ཚར་བ་དེ་ནང་ལ་འདི་ནང་ལ་པར་དང་པོ་ཞིག་ཨོ་ཁེ། འདི་སུ་དུས་གང་ད་ལྟ་ཁང་པ་འདི་ས་ཆ་གཉིས་པ་འདི་འབུམ་བདུན་སུ་དུས་གང་ད་སི་ཀོ་ཝེར་མི་ཊར་3500་རེད། ཕྱི་དང་ཐོག་འདི་ཚོ་2017་ལ། ནེག་སི་ཊི་ད། ད་དེ་ནས་སྐོར་རྒྱག་ཡོང་གི་ཡོད་རེད། ད་ལྟ་འཛུལ་ས་ལྟེ་བ་དེ་འདི་ནས་རེད། ཁང་པའི་གི་སྒོ་ཨ་མ་དེ། ཨ་ནི་ད་ལྟ་དེ་ལ་ད་གི་སི་ཀོ་ཝེར་མི་ཊར་950་འདུག་ལབ་ཡ་དེ་ཐོག་ཚད་གཉིས་ལ་རེད། ཐོག་ཚད་གཅིག་དེ་བྱས། ཐོག་ཚད་གཅིག་ས་གཡོག་ཕྱེད་ཀ་ས་གཡོག་ལ་རེད། ཨ་ནི་ཁང་པ་ཤོད་དུ་འཛུལ་བས་ན་ཁོ་རང་ཡང་ཟུར་དུ་འཛུལ་ས་ཁ་ཁ་རེད། ད་དེ་ནི་འོ་ད་དེ་འདྲའི་སྐོར་ར་ཆ་ཚང་རྒྱག་གི་ད། ང་ཚོ་ཤོད་ཀྱི་སྒེའུ་ཁུང་འདི་ཚོ་འདི་རེད། འདི་ཐོག་དང་། གསང་བ་སུ་ཟེར་དོ། འོ་ད་འདི་ཤིང་ཁང་འདི་བྱས། ཅ་ལག་བཞག་ས་མ་གཞི་ད་ལྟ་བེད་སྤྱོད་བཏང་ཡ་མི་འདུག་ཅ་ལག་བླུགས་ས་མ་གཞི་གཞན་གང་དུ་བེད་སྤྱོད་བཏང་། ད་ལྟ་ཕྱི་ལ་མོ་ཊ་བཞག་ས་དེ་ང་ཚོ་2017་ལ་དེ་རྒྱ་ཚགས་རེད་ཤག་ཤིང་ཁང་རྙིང་པ་གཉིས་དེ་འདི་རེད། དེ་ཕྱི་ལ་མོ་ཊ་བཞག་ས་34་དེ་དེ་ཚོ་རེད། ད་ལྟ་དེ་ཚོན་ཁྲ་སྣ་ཚོགས་ཤིག་འདུག་ད་ལྟ་ང་ཚོའི་གི་སྣ་ཚོགས་ཤིག་ད་ལྟ་དེ་ཚོན་ཁྲ་སྣ་ཚོགས་ཡོད་རྒྱུ་དེ་སུས་ཀྱི་འདི་ལ་དགོས་ས་ལ་ཐོག་ཚད་ག་ཚོད་རྒྱག་ཆོག་མ་ཆོག་དང་ལས་ཤག་རྒྱག་ཆོག་མ་ཆོག་དང་ལས་ཁུངས་རྒྱག་ཆོག་མ་ཆོག་སྣ་ཚོགས་ཡོད། དེ་ཚོ་དུས་ག་ལ་ང་ཚོའི་གི་ས་ད་ལྟ་ལྟ་རྒྱུ་དེ་ཟིང་རྒྱ་དེ་རེད། དེ་ལ་གེ་ཝེ་དེ་རང་ཟེར་དགོས། གེ་ཟེར་དུས་གང་ལ་གེ་ཝེར་བེ་ལས་ཁུངས་དང་སྤྱི་ཁང་དེ་བེད་སྤྱོད་བཏང་བྱས། ཝེ་ཟེར་དུས་གང་ལ་ཝོ་ནུང་ལས་ཤག་རྒྱག་ཆོག་པ་བྱས། འདི་ཐོག་ཚད་གསུམ་ལ་ཡོད། ཐོག་ཚད་གསུམ་དེ་ཟེར་དུས་གང་ལ་ས་གཡོག་དེ་ཐོག་ཚད་དེ་བརྩི་གི་ཡོད་མ་རེད། ཨ་ནི་ཐོག་ཚད་ས་གཡོག་ཐོག་ཚད་མ་བརྩི་བ་བྱས། ཨ་ནི་ཐོག་ཚད་གསུམ། ཨ་ནི་ཐོག་ཚད་བཞི་པ་དེ་བརྩི་གི་མ་རེད། ཨོ། ད་མ་འོངས་པ་ཡར་རྒྱས་བཏང་ན། འོ་དེ་ག་ཆོག་མཆན་དེ་དེ་ལ་ཡང་དེ་ལས་ཤག་རྒྱག་ཆོག་བྱས་ལས་ཁུངས་རྒྱག་ཆོག་གཉིས་ཆ་ཡིན། ད་ད་ལྟ་ནང་གི་པར་དེ་ཚོ་དེ་རེད། ད་གི་གསར་ལངས་ལྟ་རྒྱུ་ཕྱི་ལོགས་དེ་ཚོ་ཤོར་རེད། ད་ལྟ་ད་ལྟ་2011་ལ་ཁོང་ཚོ་དེ་ཁང་པ་དེ་བཟོ་བཅོས་རྒྱག་བྱས། སུད་སི་ཟློས་གར་ཚོགས་པ་ཅིག་ལ་ཁོང་ཚོ་ཁང་གླ་བཏང་བཞག་ཤག་ལོ་10་རིང་ག་ད་དེ་21་ལ་ནི་ཁང་གླ་དེ་རྫོགས་འགྲོ། ད་གི་པར་དང་པོ་དེ་དེ་ནི་ཚུར་རེད། པར་གཉིས་པ་དེ་ནི་ཕར་བ་དེ་འདྲས་ཚོགས་འདྲས་བྱས། པར་གསུམ་པ་དེ་ཚུར་རེད། དེ་ཐོག་ས་དང་པོ་དེ་ད། བྱས། ད་གི་པར་དང་པོ་མཐོང་ཡས་དེ་དེ་ནི་ཡར་རེད། དེ་ཁང་པ་དེ་རེད། གཉིས་པ་དེ་དེ་ནི་མར་རྒྱག་བཞག་གསུམ་པ་དེ་དེ་རེད། ད་དེ་ལ་ཡང་དེ་ས་བཀྲ་དེ་དེ་ཚོད་ལྟ་བཏང་བཞག་ཡོད། ད་དེ་ཁང་པ་དེ་པར་དང་པོ་དེ་སི་ཀོ་ཝེར་མི་ཊར་230་བྱས། པར་གཉིས་པ་དེ་སི་ཀོ་ཝེར་མི་ཊར་217་བྱས། དེ་ལ་ད་ལྟ་ཐབ་ཚང་འདྲ་པོ་ཁོང་ཚོ་ཐབ་ཚང་ཅིག་ཡོད་ལ་མེད་ལ་རེད་ཤག་དེ་ལ་སི་ཀོ་ཝེར་མི་ཊར་70་བྱས། དེ་ལ་ལས་ཁུངས་གཅིག་གཉིས་གསུམ་བཞི་འདུག་བྱས་ཆོག་གི་རེད་ཤག་སྒོ་ཨ་མ་དེ་དེ་ནི་རེད། དེ་ནི་མར་ཕེབས་པ་ཡིན་ན་ཐོག་ཤོད་ལ་འགྲོ་འདུག་ཡང་ཕྱི་ནི་ཐོག་ཤོད་ཤོད་དེ་མར་ལ་ལ་འགྲོ་ཤག་དེ་ཐོག་ཚོ་ཤོད་ཀྱི་ས་བཀྲ་དེ་རེད། དེ་ལ་ཚོད་ལྟ་བྱས་ཡོད། ཐོག་ཚོ་ཤོད་དེ་ལ་ཤག་ལ་བ། སི་ཀོ་ཝེར་མི་ཊར་72་ཟེར། 72་ལ་ནི་ད་ལྟ་དེ་ཚོ་དེ་ལས་ཆེ་ལ་བ། དེ་ལས་གཉིས་པ་བྱས་117་བྱས། འདི་ཤོད་དེ་ལ་བུད་མེད་ཚོ་ལ་དུག་ལོག་བརྗེ་ས་དང་གསང་སྤྱོད་གཉིས་བྱས། ཨ་ནི་བུ་ཚོ་ལ་ཁྱོ་ག་ཚོ་ལ་ དུག་ལོག་བརྗེ་ས་དང་གསང་སྤྱོད་གཉིས་བྱས། དེ་ལ་གཉིས། ཐོག་ས་ཐོག་དེ་ལ་དེ་གཅིག་བྱས། གསང་སྤྱོད་བདུན་འདུག་ད་འདི་ང་ཚོའི་གི་མི་མང་གི་ཐོག་ནས་ད་ང་ཚོ་རོབ་ཞིག་ང་ཚོ་བེད་སྤྱོད་ག་རེ་ག་རེ་ཡོང་ས་རེད་པས། བེད་སྤྱོད་བཏང་ས་རེད། ས་ཆ་འདི་ཨོལ་ཊོན་རེད་ཞུས་པ་ཡིན་ཏེ། ཨ་མ་ལགས་ས་ཆ་ཨོལ་ཊོན་འདི་རྒྱུས་འདུག་དགུང་ལོ་གཞོན་གཞོན་སྐབས་དུ་ཨ་མ་ལགས་ཕ་གའི་ག་ས་ཕ་ག་རེད་ག་ས་བཞུགས་ཡིན་གསུངས་འདུག་འགྲོ་ཕྱོགས་བདེ་བོ་རེད། འདི་ཡིན་ཙང་ཕ་ག་ལ་བོད་ཡིག་སློབ་གྲྭ་བཙུགས་ཐུབ་ས་རེད། ཨ་མ་ལགས་བོད་ཡིག་སློབ་གྲྭ་དང་འདི་ཅིག་ཉམས་མྱོང་ཆེན་པོ་ཡོད་པ། ཨ་ནི་བོད་ཡིག་སློབ་གྲྭ་འདི་ཕ་ག་ལ་བཙུགས་ཐུབ་པ་ཡིན་ན་ཆུ་ཚོད་ཕྱེད་ཀ་ལ་སྤུ་གུ་སྐྱེ་ཐུབ་རེད། དུས་སུ་གང་ད་ལྟ་ཕ་གི་ལྟ་དུས་ང་ཚོ་གི་ཀི་ལོ་མི་ཊར་60་ལ་དུས་གང་ལ་2700་ཁྱབ་དགོས་པ། ད་འདི་ང་ཚོའི་མི་འབོར་འཐུས་མི་ནང་ཐེབས་རེད། དུས་སུ་གང་4000་མ་ཟིན་གསུམ་ལྷག་ད་100%་ང་ཚོ་མི་འབོར་ནང་ད་ལྟ་མ་ཐེབས་མང་པོ་ཡོད་རེད་པ། བོད་ཡིག་སློབ་གྲྭ་བཙུགས་པ་ཡིན་ན་ཁོ་ཕ་གི་ལ་འདི་ཆུ་ཚོད་ཕྱེད་ཀ་གི་ས་ལ་སྐྱེ་ས་ཆགས་ཡོད་པ། ད་འདི་རེ་བ་ང་ཚོ་གི་ད་དེ་ཆེ་ཤོས་རེད་ཟེར། ཁོ་ཕ་གི་ལ་དེ་བོད་ཡིག་སློབ་གྲྭ་རུ་གཏན་འཇགས་ཐུབ་ཐུབ་དེ་དེ་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་མི་འབོར་མང་པོ་ཡོད་དུས་གོ་སྐབས་བྱས་འདུག་གང་ཡིན་ཟེར་ན་དེ་རིང་ཁ་སང་མི་མང་པོ་ཡོད་དུས་སྒང་ལ་ད་ལྟ་དེ་ང་ཚོའི་གི་བོད་ཕྲུག་ཡིན་ན་བོད་ཡིག་སློབ་གྲྭ་དགེ་རྒན་རེད། ད་དགེ་རྒན་དེ་འདྲ་མང་པོ་འདུག་ཕྲུ་གུ་མང་པོ་ཞིག་འདུག་དེ་འདྲ་ཡིན་ཙང་གོ་སྐབས་དེ་ཟིན་བྱས་ང་ཚོ་ད་ལོ་ནམ་རྒྱུན་ཡིན་ན་ང་ཚོ་སུད་སི་ལ་དེ་བོད་ཡིག་སློབ་གྲྭ་གི་ད་དབྱར་སྐྱིད་ལབ་ན་ད་འགྲིག་གི་མི་འདུག་ཁོ་སམ་མར་ཀེམ་འདྲ་བོ་སམ་མར་སི་ཀུལ་འདྲ་བོ་ཞིག་དེ་སྔོན་མ་དེ་བཙན་བྱོལ་གཞུང་གིས་དེ་གནང་གི་འདུག་བ། དེ་འདྲ་ཡིན་ཙང་ཨ་རི་ནས་ཕྲུ་གུ་མང་པོ་ཞིག་ཕར་རྒྱ་གར་བཏང་གི་འདུག་བ། ཨ་ནི་སུད་སི་ནས་མང་ཉུང་ཞིག་ཕེབས་ཀྱི་ཡོད་ས་རེད། ད་ང་རང་ཚོ་དེ་ལ་མི་འབོར་མང་པོ་ཡོད་དུས་སྒང་ལ་དེ་འདྲ་ཞིག་གྲ་སྒྲིག་བྱེད་ཐུབ་ན་དེ་ལ་དམིགས་བསལ་བོད་ཡིག་བསླབ་པའི་དེ་ད་ང་རང་ཉམས་མྱོང་ཡོད། བོད་ཡིག་སློབ་གྲྭ་འགྲོ་བ་ཡིན། ཨ་ནི་གཟའ་ཉི་མ་ལ་ཆུ་ཚོད་2་ཅིག་ད་མིང་དེ་མཐོན་པོ་ཞེ་པོ་རེད། བོད་ཡིག་སློབ་གྲྭ་ཞིག་དེ་ཡོད་རེད། ཆུ་ཚོད་1་2་ཅིག་བསླབ་ཀྱི་ཡོད། ད་ནི་མང་པོ་ཅིག་ཟློས་གར་མང་པོ་སྦྱངས་བསྡད་བྱས་བོད་ཡིག་ཤེས་ཡོན་ད་ཧ་ཅང་ཁག་པོ་རེད་བ། ཨ་ནི་ཡང་བོད་སྐད་ཅིག་ཨོ་ཅིག་བསྐྱབ་ཐུབ་ན་ཕན་ཐོགས་པོ་རེད་བསམ། ད་འདི་ང་ཚོ་གནས་ནས་མངོན་སུམ་ནས་ད་རང་སོ་སོ་སོ། ང་ཚོ་བོད་ཡིག་སློབ་གྲྭ་ཕྲུ་གུ་300་ཟེར་ཡོད་ལབ་བྱས་བོད་ཡིག་སློབ་གྲྭ་ཡོད་ལ་ཕྱི་རྒྱལ་ལ་ད་དེ་འདྲ་ལབ་བསྡད་ཀྱི་ཡོད་རེད། སོ་སོ་མངོན་སུམ་ནས་ད་སོ་སོ་ཧ་གོ་དགོས་རེད་བ། བོད་ཡིག་ཀློག་ཡས་མ་ཤེས་ང་རང་བྲིས་ཐུབ་ཡས་སེམས་ཐག་དེ་ཟེར་དུས་སྒང་ལ་ཤུགས་དེ་འདྲས་རྒྱབ་པ་ཡིན་ན་དེ་འདྲ་ལག་ལེན་ཐུབ་མི་འདུག་ཟེར་ས། དེ་འདྲས་ཡིན་དུས་སྒང་ལ་ཕྲུ་གུ་ཚོ་ལ་གོ་སྐབས་དེ་དུས་ཚོད་དེ་མང་དུ་མ་བཏང་བ་ཡིན་ན། ད་རོབ་ཙམ་ལྟ་དུས་སྒང་ལ་ཆུ་ཚོད་2་གཟའ་སྤེན་པ་ཉི་མ་ལབ་དུས་སྒང་ལ་ལོ་ལ་ཆུ་ཚོད་70་བསླབ་ཐུབ་ཡོད་ས་རེད། ད་70་ནང་ནས་ད་ཟློས་གར་དང་ཚང་མ་ཕར་འཐེན་ན། ཆུ་ཚོད་50་ལྷག་ཙམ་བསྡད་མ་སོང་། ཆུ་ཚོད་50་ལ་ལོ་གཅིག་ལ་བོད་ཡིག་ག་འདྲ་བསླབ་གས། སྐྱབས་ཐོ་ཡ། དེ་ཟེར་དུས་སྒང་ལ་ང་ཚོ་ད་ལོ་འཆར་གཞི་ཅིག་སམ་མར་ཀེམ་འགོ་བཙུགས་པ་ཡིན། ཕྲུ་གུ་40་ལ། ཨ་ནི་ཉི་མ་ལྔ་དྲུག་ཡོད་དུས་སྒང་ལ་ཨ་ནི་དུས་ཚོད་མང་པོ་འདུག་ཨ་ནི་སུད་སི་ལ་ཕྲུ་གུ་ཚོ་ལ་བདུན་ཕྲག་13་གུང་སེང་རེད། བདུན་ཕྲག་13་གུང་སེང་ཡོད་དུས་སྒང་ལ་ད་ང་ཚོ་གི་བདུན་ཕྲག་གཅིག་གཉིས་ཅིག་མང་ཙམ་བཏང་ཐུབ་པ་ཡིན་ན། ནམ་རྒྱུན་ད་གངས་ཤུད་གཏང་ག་འགྲོ་ཡས་དང་ལུས་རྩལ་རྩེ་ཡས་མང་པོ་རེད་འདུག་བ། གུང་སེང་སྐབས་ད་དེ་དུས་བེད་སྤྱོད་བཏང་བྱས་ཕ་གི་ལ་ང་ཚོ་གྲ་སྒྲིག་བྱས་པ་ཡིན་ན་གྲ་སྒྲིག་བྱེད་མ་ཐུབ་པ་མི་འདུག་བོད་ཡིག་དགེ་རྒན་མང་པོ་འདུག་ཁོང་ཚོས་བོད་ཡིག་ལ་འདི་ག་ས་ཤ་ཚ་འདུག་བསླབ་སྟོན་འདུག་ད་ང་ཚོ་གྲ་སྒྲིག་བྱེད་མ་བྱེད་གཅིག་པོ་ཞིག་རེད་ཤག་དེ་འདྲ་ཡིན་དུས་སྒང་ལ་ད་ང་ཚོ་ད་ལོ་ཐེངས་དང་པོ་འགོ་བཙུགས་ནས་ཆུང་ཆུང་འགོ་བཙུགས་པ་རེད། ཡང་ཚང་མ་ཆུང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 ་མ་བཟོས་པ་ཡིན་ན་དེ་གའི་གོང་དུ་འཆར་གཞི་དེ་གཅིག་པ་རེད། ཟླ་བ་ལ་སྒོར་མོ་1་ལབ་ཡ་རེད། དེ་ས་ཆ་དེ་ལ་ས་ཡ་2་ལབ་ཡ་རེད། དྲུང་ཡིག་དེ་བཞག་ཡོད་ན་བརྒྱ་ཆ་20་ད་བདུན་ཕྲག་ལ་ཉི་མ་གཅིག་ལ་ཆུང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 ་མ་བཞག་ན་ཡོང་ཡ་མི་འདུག་དེ་རིང་ཡིན་ཙང་ད་ལོ་དབྱར་སྐྱིད་དེ་ལ་འཆར་གཞི་དེ་ལ་ཕྲུ་གུ་40་ལ་གཅིག་པོ་འཆར་གཞི་བཏོན་བཞག་ཡོད། དེ་འདྲའི་ཞིག་འགྲོ་ཐུབ་ན་ཨ་ནི་དེ་ཕན་ཐོགས་ལྟེ་བ་ང་ཚོའི་གི་རེ་བ་ཆེ་ཤོས་དེ་ད་ལྟ་དང་པོ་ཉིད་ལ་དེ་སྒང་ལ་སླེབས་འདུག་ཨ་ནི་དེ་སྒང་ལ་ད་ང་ཚོ་བཙན་བྱོལ་གཞུང་གི་ཁ་ཐུག་ཞུས་པ་ཡིན་ན་སྐུ་ངོ་བཀའ་བློན་ཚོ་དང་དཔལ་ལྡན་སྲིད་སྐྱོང་ལགས་ཞུ་གི་འདུག་ང་ཚོ་མི་འབོར་འདི་ནུབ་ཕྱོགས་རྒྱལ་ཁབ་ལ་ད་རྒྱ་གར་ཟེར་ན་50་50་ཆགས་འགྲོ་རེད། 50་50་ཆགས་འགྲོ་དུས་སྒང་ལ། ཨ་ནི་ད་ཡང་ང་ཚོ་གི་ག་ལབ་དགོས་རེད། བཙན་བྱོལ་གཞུང་གི་སྒྲོམ་འདི་ དེ་ལ་ཆ་ཚང་ཞིག་མེད་པ་ཡིན་ན་ང་ཚོ་ག་འདྲས་འགྲོ་ཐུབ་རེད། ནུབ་ཕྱོགས་རྒྱལ་ཁབ་རེད། དེ་འདྲ་ཡིན་ཙང་ང་ཚོའི་གི་ཕ་གི་བཙན་བྱོལ་གཞུང་ནས་བཀའ་བློན་ཚོ་དུ་ཕེབས་དུས་དང་ང་ཚོ་ད་ལྟ་བར་དུ་ཚོགས་ཁང་མང་པོ་ཞིག་གླས་བསྡད་ཀྱི་ཡོད་རེད། མི་མང་ལ་གསལ་བསྒྲགས་བྱེད་གོ་སྐབས་རག་གི་མི་འདུག་དང་པོ་ཡང་ཚོགས་ཁང་ཞིག་མ་རག་པས། ཁ་བྱང་ཞིག་མེད་ན། ད་སྐབས་མཚམས་ནས་བདུན་ཕྲག་གཅིག་སྔོན་ལ་ད་བསྡད་ཡིན་ད་ལབ་ཡ་མ་ཤེས་པ། ཚོགས་ཁང་ཅིག་རག་པ་ཅིག་ག་ལ་ཡང་ཕ་གི་ལ། གཅིག་བྱེད་ཆོག་མ་རེད། གཉིས་བྱེད་ཆོག་མ་རེད། མོ་ཊ་བཞག་ས་མི་འདུག་གཉིས་ཐབ་ཚང་བེད་སྤྱོད་བཏང་ཆོག་མ་རེད། དེ་འདྲའི་དཀའ་རྙོག་ཅིག་དཀའ་ངལ་འཕྲད་ཀྱི་འདུག་ད་ལྟ་དཔལ་ལྡན་སྲིད་སྐྱོང་ཕེབས་དུས་ད་ཞུ་ཚོད་མེད་མཁན་ཚང་མ་ཡིན་ད། ད་ཡང་ང་ཚོ་འདི་ང་ཚོ་སྒེར་གྱི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་མ་རེད། སྤྱི་པའི་དོན་དག་ཡིན་ཙང་དེ་མི་མང་གིས་ང་ཚོ་གསང་བ་ཉར་དགོས་གང་མི་འདུག་བསམ་གྱི་འདུག་དཔལ་ལྡན་སྲིད་སྐྱོང་ཕེབས་དུས་སྒང་ལ་ཇི་ནེ་ཝ་ལ་ཚོགས་ཁང་ཞིག་རག་མ་བྱུང་། ད་ང་ཚོ་འདི་ནས་ཛུ་རིག་ནས་མ་ག་འབྲེལ་བྱེད་དུས་ཁག་པོ་འདུག་ཨ། མ་གའི་ཚོགས་ཆུང་ཞིག་ཡོད་ལ་ཚོགས་ཆུང་ཁོང་ཚོས་ཀྱི་ཐབས་ཤེས་བཏང་ཅིག་སྔ་མོས་ཅིག་ཚོགས་ཁང་ཅིག་རག་ཟེར། ཚོགས་ཁང་དེ་རག་པ་ཡིན་ན་ད་ཡང་ཐབ་ཚང་དེར་ལག་པ་འཆང་ཆོག་མ་རེད། གློག་ལ་ལག་པ་འཆང་ཆོག་མ་རེད། རང་དབང་ཁྱོན་མེད། ད་དྲ་རྒྱའི་ནང་སྟོན་དུས་དཀོན་མཆོག་ང་ཚོ་ད་ང་ཚོའི་གི་སྲིད་སྐྱོང་ཕེབས་དུས་ད་ང་རང་ཚོ་གི་གྲ་སྒྲིག་བྱེད་དགོས་མ་བྱེད་ན། ལུང་པ་ཕྱི་ལོགས་འདི་ཚོ་ཁག་པོ་རེད་བ། དེ་སྲིད་དུས་སྒང་ལ་དེ་ལ་དཔག་པའི་གི་གྲ་སྒྲིག་བྱེད་དུས་སྒང་ལ་ནི། ཨ་ནི་དྲ་རྒྱའི་ནང་སྟོན་དུས་སྙིང་རྗེ་མདོག་ཁ་པོ་བཟོས་བཞག་ཡོད། ཨ་ནི་གཞུག་ལ། བཞུགས་མོལ་ཚོགས་འདུ་རེད། འཐུས་མི་དང་མཉམ་དུ་ཞལ་ལག་བྱིན་སོང་། ད་ཡང་ཁང་པ་སེལ་བ། ད་ཁང་པ་སེལ་ག་འགྲོ་དུས་སྒང་ལ་ཡང་དེ། ཡུ་གེན་ཧའུ་སི་ཏོ་ཁང་པ་ཅིག་རག་བྱུང་སོང་། ད། དེ་གོང་དུ་ཉི་མ་གཅིག་གོང་ནས་རག་གི་མི་འདུག་ད་དེ་ལྟ་ག་འགྲོ་རོགས། ད་ཡུ་གེན་ཧའུ་སི་ཕོ་གསར་དེ་ཚོ་གི་པའི་པར་ཊི་བཏང་ཚོ་ཤ་ཤ་ཤ། ད་ང་ཚོ་སང་ཉིན་དེ་བེད་སྤྱོད་བཏང་དགོས་ད། ད་ང་ཚོ་ད་ལྟ་འདི་དམིགས་བསལ་རིན་ཆེན་ལགས་ཡོད་རེད། ང་ཚོ་འཐུས་མི་མང་པོ་ཞིག་གཉེར་ལ་ཕེབས་ཡོད། ཨ་ནི་ཇི་ནེ་ཝ་གི་ཚོགས་ཆུང་བྱས་པའི་ཁང་པ་ཁོ་རང་གཙང་མ་བཟོས་ཏེ་དམ་ཡར་མཚན་ཅིག་ཨ་ནི་མཚན་གཙང་མ་བཟོས་དུས་ག་ལ་རྐུབ་བཀྱག་ཡང་མ་འདྲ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 ་རེད། ཡང་རྐུབ་བཀྱག་ཅིག་ཐབས་ཤེས་བྱ་བ། ཨ་ནི་རྒྱབ་ལ་ཡང་བོད་པའི་ཁང་པ་ཡིན་པ་འདྲ་བོ་ཞིག་བཟོས་པ། དྲ་རྒྱའི་ནང་གཏོང་དུས་དཔེ་རྫིག་པོ་ཡོད། དེ་རྒྱབ་ལྟ་ན་ནི་སྐད་ཆ་དྲང་པོ་ཡིན། ང་ནི་ངོ་ཚ་ཡོད། ད་ལྟ་རང་སྐྱབས་བཅོལ་གནས་པ་འདྲ་བོ་གྲ་སྒྲིག་བྱེད་འོ། ངས་ལབ་ད་དེ་འདྲ་བྱེད་ཀྱི་མེད། ངས་ཕ་གའི་ཧོ་ཊེལ་ཆེ་ཞིག་ལེན་གྱི་དཀོན་མཆོག་ང་ཚོ་མི་མང་ད་མི་མང་ཚོ་ཕ་ག་ལ་ཁ་བྱང་དེ་ལ་ཡིན་དུས་ལབ་དུས་གང་ནས་ད་ང་ཚོ་དེ་འདྲ་གཅིག་སྐྱེལ་མ་ཞིག་ལབ་ཡ་ཡོད་མ་རེད། འོ་འདི་ཚོ་འདི་ནས་དཀའ་ངལ་འཕྲད་འདུག་འོ་འདི་འདྲའི་ཚོགས་ཁང་མང་པོ་འདི་ཚོ་ཆ་ཚང་ཅིག་ད་ལྟ་ཁང་པ་འདི་ནང་ལ་ཚོགས་ཐུབ་ཡ་རེད་ཤག་ཨ་ནི་ང་ཚོ་ལོ་གཅིག་ནང་ལ་ད་དཔལ་ལྡན་སྲིད་སྐྱོང་ཕེབས་སོང་། ནང་སྲིད་བཀའ་བློན་ཕེབས་སོང་། ཆོས་རིག་བཀའ་བློན་ཕེབས་སོང་། ཨ་ནི་སྨན་རྩིས་ཁང་ཕེབས་སོང་། ད་ད་ལྟ་འདི་ཤེས་རིག་ཕེབས་ཀྱི་ཡོད་རེད། ད་དེ་ཚང་མ་ཁང་པ་སླེབས་བསྡད་པ་ཟུར་འགྲོ་བསྡད་པ། དེ་སྲིད་དུས་སྒང་ལ་དེ་ཚོ་ཕར་འགྲོ་སོང་རེད་བ་ཚང་མ། འགྲོ་སོང་གཅིག་བྱས་ཨ་ནི་ཁང་པ་མ་རག་པ་བྱས་དེ་སྲིད་དུས་སྒང་ལ། ང་ཚོ་ནུབ་ཕྱོགས་རྒྱལ་ཁབ་ལ་ད་དཀའ་ངལ་འདི་ཆ་ཚང་བབས་ཡོད་པ། ད་རྒྱ་གར་ཕྱོགས་ལ་ཁང་པ་མང་པོ་སྟོང་པ་རེད། ཁྲི་གཅིག་ལས། ཨ་ནི་ཁང་པ་ཉོས་པ་ཡིན་ན། གཞུང་གི་ལས་ཁུངས་ལས་ཀ་བྱེད་པའི་ལ་3000་སྟེར་བ་རེད། ཨ་ནི་བདག་པོ་དེ་བརྗེ་དུས་སྒང་ལ་ཁྲིམས་ཐོག་ནས་ཡིག་ཆ་མང་པོ་བཟོས་པ་ཡོད། དེ་བརྒྱ་ཆ་2་དང་ལྷག་ཙམ་དེ་ནང་5000་བཞག་པ་ཡིན། ཨ་ནི་ས་ཡ་2་དང་30000་ཆགས་ཀྱི་འདུག་ད་སྐབས་16་པའི་གི་འབུམ་2་དང་12000་ཅིག་སྤྱི་ཁང་གི་དངུལ། འདི་འདྲ་ཡིན་ཙང་། ད་ལྟ་འདི་སྒང་ལ་ག་རེ་སླེབས་ཀྱི་རེད་ཟེར་ན། སྔོན་མ་སྐབས་16་པའི་གི་ཐག་གཅོད་ཞིག་ག་རེ་བྱས་ཟེར་ན། ང་ཚོའི་མི་མང་གི་ལས་འགུལ་འཁྲུངས་སྐར་དང་ཚང་མ་ནི་དངུལ་ལྷག་འཕྲོ་ཁེ་བཟང་ཅིག་བརྒྱ་ཆ་15་15་ག་དུས་ནས་15་འདི་ཚོགས་ཁང་སྒང་ལ་ཡིན་ཟེར་སླེབས་ཀྱི་ཡོད་རེད། དེ་འདྲ་བཟོས་དུས་སྒང་ད་དེ་ཚོ་15་རྒྱག་ན་འབུམ་གསུམ་དང་ཕྱེད་ཀ་སླེབས་ཀྱི་འདུག་ད་མ་རྩ་དེ་འབུམ་གསུམ་དང་ཕྱེད་ཀ་རེད། ཨ་ནི་ཐབས་ཤེས་བྱས་ཏེ་འབུམ་གཅིག་དང་། ཁ་ན་ས་ཡ་གཅིག་དང་འབུམ་དགུ་ཐབས་ཤེས་བྱེད་དགོས་ཡོད་ལ། Hello, next. ཨོ་དེ་ཤོད་མེད། ད་ད་ལྟ་དེ་ང་ཚོ་དཔེ་མཛོད་ར་རེད། སྔོན་མ་ང་ཚོ་དཔེ་བཞག་པ་ཡིན། ང་ཚོ་དཔེ་བཞག་རྒྱུ་དེ་མ་ ང་ཚོའི་གི་མི་4000ཙམ་བརྩིས་པ་རེད། 4000གི་ཞལ་འདེབས་བརྒྱབ་པ་ཡིན་ན་སྒོར་མོ་500་500ཟེར་ནས་ས་ཡ་2སླེབས་ཀྱི་འདུག་ས་ཡ་2སླེབས་པ་ཡིན་ན་ཨ་ནི་སྤྱི་ཁང་འདི་འགྲུབ་ཐུབ་རེད། དེ་སྔོན་མ་ང་ཚོའི་དཔེ་དང་པོ་དེ་རེད། དཔེ་གཉིས་པ་འདི་ང་ཚོ་གི་སྒོར་མོ་350དཔེ་ཞིག་བཞག་པ་ཡིན། 350དེ་དཔེ་དེ་ག་རེ་བཞག་པ་ཡིན་ཟེར་ན་ང་ཚོ་དེ་རིང་ནས་འགོ་བཙུགས་ནས་སུས་སུས་ཁ་སང་དངུལ་འཁྱེར་བ་དེ་དཔེ་བཞག་ན་ཡང་ལོན་འདི། ལོན་ལབ་དུས་སྒང་ལ་ང་ཚོ་གི་བོད་པའི་གི་ཚིག་དེ་དག་ལ་ག་དུས་ན་ནེ་ག་ཊིབ་འགྲོ་དེ་འདུག་ག་ཚིག་ལོན་ལབ་ན། ད་ཡང་བུ་ལོན་ཟེར་དེ་དངུལ་ཁང་དེ་ཚོ་གི་ཚོང་རྒྱག་གི་ར། ཁོས་བུ་ལོན་བདག་པོ་དེ་མ་རང་ཚོ་ལ། ཁོས་ཕ་གི་ས་ཡོད་པ་ཧ་གོ་ས་དེ་རིན་ཐང་དོ། ཡོད་ས་གི་རིན་ཐང་དེ་རེད་མ་གཞི། གཞན་ད་ག་སེ་ང་ཚོ་བུ་ལོན་འགྲིག་མ་རེད་བ། འོ་དེ་ཟེར་དུས་སྒང་ལ་ཡང་མཚམས་མཚམས་དེ་བུ་ལོན་ཆ་ཚང་བསྡད་ཀྱི་མི་འདུག་གང་ཡིན་ཟེར་ན་ཁོ་ས་དེ་ཕ་གི་བསྡད་བསྡད་རེད། ས་དེ་འཕར་བ་ཡིན་ན་ཡང་ཇུ་མོ་བཙོང་བ་ཡིན་ན་ཁོ་འགྲིག་མ་རེད་བ། དེ་ཟེར་དུས་སྒང་དེ་དེ་ཅིག་ཡང་ང་ཚོ་བུ་ལོན་ཟེར་དུས་སྒང་ལ་གོམས་གཤིས་དེ་སུད་སི་ལ་ད་90%ལྷག་དེ་ཁང་པ་ཉོ་དུས་བུ་ལོན་སྒང་ལ་ཡིན་པ་རེད། Okay, next. ད་དེ་ང་ཚོ་གི་ཁང་པ་བརྗོད་ན་ཁང་པ་ལ་འགྲོ་སོང་མང་ཉུང་སླེབས་ཀྱི་རེད། གློག་རིན་དང་ད་དེ་འདྲ་གང་མང་ཉུང་བརྒྱབ་བཞག་ཡོད། ད་ལྟ་ཁོ་རང་ཁང་པ་བདག་པོ་གི་ད་འདི་ཕྱེད་ཀ་ཙམ་ཞིག་བརྒྱབ་མི་འདུག་ཡང་ང་ཚོ་བེད་སྤྱོད་བཏང་དུས་མང་ང་བེད་སྤྱོད་བཏང་གི་རེད་པ། དེ་ཚོ་སྒང་ལ་ཚང་མ་ལྡབ་བརྒྱབ་བཞག་ཡོད། གློག་རིན་དང་ཚ་གློག་ལ་25བྱས། ཨ་ནི་ད་དུང་སྣ་ཚོགས་དང་ཁང་པ་ཁང་བདག་དེ་ལ་སྒོར་མོ་12000ཟེར་དུས་སྒང་ལོ་ལ་147སླེབས་འདུག་སུད་སི་མི་མང་གི་ལས་ཁུངས་དེ་ལ་106འདུག་གས། ཨ་ནི་ད་ལྟ་ང་ཚོ་ཁང་ཆུང་དེ་ག་ཟེར་ན་སླེབས་དུས་སྒང་ལ་ད། སྔོན་མ་ལོ་བལྟས་པ་ཡིན་ན་9000ལྷག་ཅིག་ང་ཚོ་ཁང་གླ་བཏང་བ་ཁེལ་སོང་། ཁང་ཆུང་ཆུང་ལེན། འདི་ཟེར་དུས་སྒང་ལ་250ད་ལྟ་ཕར་འགྲོ་འགྲོ་རེད། འདི་ཟེར་དུས་སྒང་ལ་ད་ལྟ་དེ་ངས་1,047ལྷག་སོང་ཨ། དྲི་བ་དྲིས་ལན་ག་རེ་ཡོད་པ་ཡིན་ན་ཨ་ནི་ཚང་མ་གི་སྤྱི་ཁོག་རང་གི་ཨ་ནི་འབྲེལ་བ་ཡོད་པའི་ཆ་ནས་ང་ཚོ་ནས་དྲི་བ་དྲིས་ལན་གནང་རོགས་བྱེད་ཟེར། ཐུགས་རྗེ་ཞུ་གི་ཡིན། ཨ་ནི་སྐུ་མཁྱེན་དྲི་བ་སུ་ལ་ཡོད་ན། ཨ་ནི་ལག་པ་ཅིག་ཡར་བཀྱག་རོགས་བྱེད་ཟེར་ཞུ་གི་ཡོད། གྲ་སྒྲིག་ཚོགས་ཆུང་གི་དེ་ལ་དཔག་པའི་གི་ང་ཚོ་མ་འོངས་པ་ག་ཚོད་ནམ་རྒྱུན་གྱི་དང་བླངས་དཔྱ་ཁྲལ་གྱི་གཞི་བཟུང་བྱེད་པ་མང་ཉུང་ཅིག་དེ་ལ་དཔག་པའི་འཆར་གཞི་བཏོན་པ་རེད། ད་འདི་དུས་དུས་སྒང་ལ་དང་པོ་ང་ཚོ་དུས་སྒང་ལ་ད་འདི་ཁག་པོ་ཞེ་པོ་འདུག་ཁོ་ལས་སླ་པོ་བཟོས་བཞག་ན་ཡག་ས་རེད། དེ་བྱས་མི་རེ་ལ། སྐྱེས་པ་རྒྱུད་ནས་མ་བྱས་པ་བྱས། ལོ་18ཡན་ཆད་ཚང་མ་ལ་350བཟོས། དོ་དོ་དེ་དེ་རེད། བྱས་དང་པོ་ཉིད་ལ་ང་ཚོ་གི་ལས་མེད་དང་ལས་ཡོད་དང་ཨ་ནི་སྤུ་གུ་ཚོ་དང་འོ་དེ་འདྲ་ཆ་ཚང་ཅིག་གཞི་བཟུང་བཟོས་བཞག་ཡོད། ད་དེ་དུས་དུས་དང་བྱེད་སྟངས་དེ་ཡོང་ས་མ་རེད། དེ་ཡིན་ཙང་ལོ་18ཡན་ཆད་སྒོར་མོ་350བཟོས་བཞག་ཡོད། འདི་ཟེར་དུས་སྒང་ལ། ད་ལྟ་འདི་ང་ཚོའི་གི་སྐུ་ངོ་དོན་གཅོད་ཀྱིས་འདི་ལམ་སྟོན་གནང་སོང་། ད་འདི་གི་ཞལ་འདེབས་འདི་བསྡུས་ཚར་བ་ཡིན་ན། ང་ཚོ་ད་འཐུས་མི་རེད། འཐུས་མི་ལ་འགན་ཆེན་པོ་ཞེ་པོ་ཞིག་སླེབས་ཀྱི་རེད། ང་ཚོ་འཐུས་མི་ས་གནས་ནས་བརྒྱུད་དགོས་རེད་པ། ད་ཡིན་ན་ཡང་། དེ་རིང་ཁ་སང་གི་འཕྲུལ་ཆས་དང་ཚང་མ་ཡོད་དུས་ལིསི་ད་འདི་ཚོ་ཀོམ་པུ་ཊར་བཟོས་ལས་སླ་པོ་རེད་པ། སུས་གི་ཕུལ་འདུག་ག་ཚོད་ཕུལ་འདུག་ཕུལ་མ་འདུག་ནི་ད་འདི་ག་ལ་བ་རེད། ང་ཚོའི་གི་རེ་བ་དེ་བ་འདི་ཉུང་མཐའ་ལ་350དེ་བཞག་པ་རེད། ང་ཚོ་སྤྱི་ཁང་གི་ལས་འགུལ་བཟོ་དུས་སྒང་ལ་ད་ཡང་སྒོར་མོ་10་20དེ་འདྲས་ཞིག་བསྡུས་བསྡད་པ་ཡིན་ན་ཨ་ནི་ཕལ་ཆེར་ཁག་པོ་བྱེད་ས་རེད། དེ་ཟེར་ནས་ཉུང་མཐའ་ལ་350བཞག་ཡ་དེ་དོན་དག་དེ་ཡིན། གཞན་ང་ཚོ་ལམ་ཁ་དེ་ཁོ་ར་འགྲོ་ཐུབ་ཡ་བ་མི་འདུག་དམིགས་ཡུལ་དེ་དེ་འདྲས་སུ་སླེབས་པ་རེད། ཨ་ནི་འདི་མ་འོངས་པ་ད་ལིསི་ཡག་པོ་ཞིག་ཉར། ཨ་ནི་ག་ལ་བ་རེད། ཁ་ཤས་འདི་སྔོན་ལ་ཕུལ་ཐུབ་ཀྱི་རེད། ཁ་ཤས་གཞུག་ལ་ཕུལ་ཐུབ་ཀྱི་རེད། མ་འོངས་པ་སྤྱི་ཁང་འདི་ནང་ལ་མི་མང་ཆ་ཚང་གི་འབྲེལ་བ་ཡོད་པ་བཟོས་ཐུབ་ཡ་དེ་ང་ཚོས་ཐོ་ཉར་ཡ་དེ་འཆར་གཞི་དེ་འདྲས་ལ་བཟོས་བྱས། ལ་ད་ངས་ལ་གསུངས་སོང་། མི་འབོར་དེ་རྩིས་རྒྱག་དུས་ད་ལྟ་ང་ཚོ་སུད་སི་ལ་མི་5000རོ་ཞིག་ལ་སོང་། ཨ་ནི་འདི་མེད་པ་མི་ཨ་ནི་ཚོགས་པ་ལ་མི་འཇོག་མི་མང་པོ་ཞིག་ལ་བོད་པ་ཡིན་པ་དང་། ཨ་ནི་ཁོང་ཚོ་ཡང་གལ་སྲིད་ཨ་ནི་ད་ཚོགས་འདུ་དང་ད་ལྟ་སྐྱབས་མགོན་རིན་པོ་ཆེ་ཕེབས་པ་རེད། སུ་ཕེབས་པ་རེད་ཟེར་ན་ཁོ་རང་ཚོ་མི་འདི་རོ། དེ་ཚོ་དངུལ་བསྡུ་བའི་ཆེད་དེ་ཚོ་ག་འདྲས་བྱས་རེད། ད་དཔེ་ཆ་ན་ད་ངས་ངའི་ད་ལྟ་ཤ་ཕའུ་གི་ཚད་ལ་ཁོང་ཚོ་མི་བདུན་བདུན་བ་ཚད་འདུག་དེ་ལ་དཔེ་ཆ་ང་ཚོ་མི་བདུན་བདུན་བ་ལ་མང་ཡོད་རེད་ད། མི་100ལྷག་ཡོད་རེད། ཨ་ནི་དེ་ཚོ་མི་དེ་ཚོ་30་40་ཞོར་ལ་ད་འཐུས་མི་ལ་ད་བར་ལ་ཚོགས་པ་ལ་མེད་འཇོག་དེ་ཚོ་ལ་ག་འདྲ་བྱས་རེད། ང་ཚོ་མང་པོ་ཡོད་ད། དེ་ཚོ་ལ་དངུལ་དེ་ཚོ་ཡར་བསྡུ་བའི་ཞོར་ལ་དེ་ཚོ་ག་འདྲ་བྱས་རེད་འོང་ད་ཅི་དེ་འཐུས་མི་གི་དྲི་བ་གཏིང་ཟབ་པོ་དེ་ལ་བཏང་མ་སོང་། ད་བཏང་མ་སོང་བའི་དྲི་བ་གཏིང་ཟབ་པོ་དེ་ཚོ་རེད་པ། ད་དེ་འོས་ཤོག་བླུག་ཡས་དེ་ད་དེ་སྤྱིར་བཏང་ང་ཚོ་འོས་ཤོག་བླུག་ཡས་ཅིག་རེད་ཟེར་ད་ག་ཚོད་ཞུས་ཡོད་རེད་པ། ད་ད་ལྟ་དེ་འོས་ཤོག་ག་ཚོད་བླུག་གི་ཡོད་མེད། ཚེས་གྲངས་དེ་ད་བྲིས་ཡོད་རེད། ད་ལྟ་དུས་ཚོད་གཏན་འབེབས་བྱུང་བ་ཞོགས་ཀའི་ཆུ་ཚོད་དེ་ནས་བཅུ་པ་ད་དེ་ཚོ་གང་ག་གཞི་ནས་ད་ལྟ་དེ་བཀའ་མོལ་ཞུ་དགོས་རེད། ད་གཙོ་བོ་ཆེ་ཤོས་དེ་དེ་འོས་ཤོག་བླུག་དུས་ཆ་རྐྱེན་ཞིག་དགོས་རེད་པ། ད་ཆ་རྐྱེན་དེ་ང་ཚོ་བཏང་དགོས་རེད། དེའི་སྐབས་ཆ་རྐྱེན་དེ་ག་རེ་བྱ་གི་ཡིན་པས། ཚོགས་ཆུང་གཅིག་གི་ཁོངས་གཏོགས་ཤིག་མེད་ན་ང་ཚོ་དེ་ཚ་བོ་བྱེད་དགོས། དེ་འདྲའི་ཅིག་ཆ་རྐྱེན་ཞིག་དགོས་རེད། དེ་ཆ་རྐྱེན་དེ་ཚོ་ཚང་ཡོད་ཅེས་འོས་ཤོག་བླུག་ག་འགྲོ་དུས་དེ་སོ་སོ་སོ་དགོངས་པ་བཞེས་རོགས། 350་དེ་ཕྱོགས་གཅིག་ནས་ཚོགས་ཁང་དུ་དགོས་འདུག་མི་འདུག་བསམ་དགོངས་པ་བཞེས་རོགས། དེའི་ཐོག་ནས་ཐག་གཅོད་གནང་དགོས་རེད། ཕྱོགས་གཞན་པ་གཅིག་ནས་དངུལ་ཐོག་ནས་བསམ་བཏང་དགོས་རེད། དངུལ་350་དེ་གནང་ཐུབ་ཀྱི་ཡོད་དམ་མེད། དེའི་ཁ་ལ་སོ་སོ་དགོངས་པ་བཞེས་ཀྱི་འོས་ཤོག་དེ་ཚོ་གནང་དགོས། དེ་འདྲ་ཞིག་རེད། ད་ད་ལྟ་དེ་ཞིབ་ཕྲ་བ་དེ་འོས་བསྡུ་གནང་དུས་སྒྲིག་གཞི་སྒྲིག་འཛུགས་ཞུ་དགོས་རེད། དེ་བྱས་རང་དབང་ཅ་ལག་བྱས་པ་ནི་ཡོང་མ་རེད། དེ་སྒྲིག་གཞི་ཅན་ང་ཚོ་ཞུ་ཅིག་རེད། དེ་ཚོ་ང་ཚོ་དེ་གཏན་འབེབས་ཞུས་བྱས་ནས་རྣམ་པ་ཚོ་དེ་འོས་ཤོག་བླུག་དུས་དགོངས་པ་བཞེས་ནས་ད་འོས་ཤོག་བླུག་གནང་ཡས་རེད། དང་པོ་དེ། ཚོགས་ཁང་སྒོ་དང་མི་ཐོག་བྱས་པ་དེ་སོ་སོ་ཐག་གཅོད་གནང་ཡ་རེད། གལ་སྲིད་དགོས་ཀྱི་ཡོད་པ་ཡིན་ན་ནི། དངུལ་དེ་གནང་ཐུབ་ས་རེད་དམ་མ་རེད་དེ་དགོངས་པ་བཞེས་དགོས། དེ་སོ་སོ་དེ་གའི་ཐག་གཅོད་གནང་གི་དེ་རེད་ཞུ་ཡ་ཡིན། ད་ད་ལྟ་དེ། ཤོག་བུ་ནག་པོ་དང་། ད་དེ་ཚོགས་པའི་ནང་མེད་པ་བྱས་པ། ད་དེ་ཚོ་ང་ཚོ་དེ། འོས་ཤོག་གི་སྒྲིག་གཞི་གཅིག་བཟོས་པ་ཞིག་རེད། ཕལ་ཆེར་ད་ལྟ་ངས་ཚོད་དཔག་འདྲ་བོ་ཞུ་བ་ཡིན་ན། ཚོགས་ཆུང་ནང་མེད་པ་བཟོ་དེ་ང་ཚོ་དེ་འོས་ཤོག་བླུག་ཡས་ཅིག་ཕལ་ཆེར་ཁག་པོ་ཅིག་རེད་བསམ་གྱི་འདུག་དེ་ན་དེ་ཞིབ་ཕྲ་བ་ང་ཚོ་དེ་བཀའ་མོལ་ཞུ་དགོས་རེད། དེ་ངས་ད་ལྟ་ང་རང་ཚོད་དཔག་ཞུ་གི་ཡོད། ད་དེ་ནི་དེ་ང་ཚོ་དེ་ཚོགས་ཆུང་ནང་བཀའ་མོལ་ཞུ་དགོས་རེད། གཅིག་བྱས་ན་ང་ཚོ་དེ་འཐུས་མི་ནང་ནས་ཡང་བཀའ་མོལ་གནང་ཕལ་ཆེར་འོས་ཤོག་བླུག་སྟངས་ཅིག་རེད་བ། ཞིབ་ཕྲ་མ་བཀའ་མོལ་ཞུ་དགོས་རེད་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ཚོད་དཔག་འདྲ་བོ་ཞུ་བ་ཡིན་ན། ཚོགས་ཆུང་དང་མེད་པ་ཡིན་ན་ང་ཚོ་དེ་ཁག་པོ་ཞིག་རེད་བསམ་གྱི་འདུག་ད་དེ་འོས་ཤོག་བླུག་ཡས་དེ། ད་དེ་ཕལ་ཆེར་དེ་རེད། ད་དེ་ཚོགས་ཆུང་སོ་སོ་སོ་ནང་གནང་དགོས་རེད་བ། དེ་ཡས་ང་ཚོ་དེ་འོས་ཤོག་དེ་ད་ལྟ་དེ་ཐེབས་ཆག་ཞིག་ང་ཚོ་ཞུ་གི་མ་རེད། གང་ལྟར་བི་གའི་ཚགས་ཚུད་པོ་ཡག་པོ་བྱེད་པ་ཅིག་ད་དེ་དེ་གསང་བའི་འོས་ཤོག་ཡིན་པ། ཤོག་ག་རྟགས་བརྒྱབ་བྱས་གསང་བའི་འོས་ཤོག་བླུག་ཡ་ཡིན་པ། དེ་ཡང་གཅིག་གི་ཚགས་ཚུད་པོ་དུས་ཚོད་དུ་ངེས་ནས་ང་ཚོ་དེ་གཏན་འབེབས་ཞུས་ཡོད་རེད། ད་སང་ཉིན་གནངས་ཉིན་དུ་བ་གང་མགྱོགས་མགྱོགས་ཤིག་མ་གསལ་བསྒྲགས་ཕུལ་གྱི་ཡིན། ཡང་འདིའི་ཐོག་ནས་ཡང་གཅིག་གི་དེ་བ་དེ་འོས་ཤོག་དེ་ཚོ་ཡག་པོ་ཡོང་དང་མ་ཡོང་དེ་བ་ང་ཚོ་ཡང་གཅིག་གི་དེ་བ་གཟིགས་ཞིབ་གནང་མཁན་དེ་འདྲས་དེ་འདྲས་ཀྱིས་ང་ཚོ་བསྐོ་བཞག་མཐུན་རྐྱེན་དང་དེ་འདྲས་འགྲིག་སོང་ན་ང་ཚོ་དེ་ཐབས་ཤེས་ཞུ་གི་ཡིན། ད་དེའི་ཆ་ཚང་ནང་ན་དེ། ཚོགས་ཆུང་ནང་བཀའ་མོལ་ཞུས་རྗེས་རྗེས་མ་མ་གསལ་བསྒྲགས་ཕུལ་གྱི་ཡིན་ཞུ་བ་ཡིན། ད་ད་ལྟའི་གནས་སྟངས་ཅིག་རེད་བ། དེ་དེ་གནས་ཚུལ་ད་དེ་འདྲ་འདྲ་པོ་ཞིག་རེད། ད་དེ་དྲི་བ་དེ་ལན་བྱུང་སོང་། ཚོགས་ཆུང་ཁག་གི་སྒྲིག་འཛུགས་ནང་མེད་པ་ན་ང་ཚོ་དེ་ཁག་པོ་ཞིག་རེད་བ། དེ་ང་ཚོ་ཡང་དེ། དེ་ན་ང་ཚོ་དེ་བྱེད་ཡས་དེ་སོས་ད་རེ་བའི་ཆ་མི་མང་སྒྲིག་འཛུགས་ངོ་བོའི་ཆེད་དུ་དེ་ང་ཚོ་དེ་ནང་པའི་ཕྱག་ལས་གནང་ཡས་དེ་ཆ་ཚང་འཐུས་མི་བརྒྱུད་གནང་དགོས་རེད། འཐུས་མི་དེ། ཚོགས་ཆུང་གི་དེ་གའི་ཚོགས་ཆུང་ཁོངས་ནང་ཡོད་པ་ཅིག་གནང་དགོས་པ་དེ་འདྲས་ཅིག་གནང་དགོས་རེད། ད་དེ་དེ་འདྲས་ཅིག་འདྲ་བོ་ཞིག་ང་ཚོ་དེ་གཞི་མ་བཞག་པ་ན་ང་ཚོ་དེ་ཁག་པོ་ཅིག་རེད་བསམ་འདུག་ཡང་དེ་གའི་ཚོགས་ཆུང་དང་མེད་པ་བྱས་ཨ་ནི་བ་ཚོགས་ཆུང་ཡོད་པ་དེ་ང་ཚོ་དེ་ཕལ་ཆེར་ཁག་པོ་ཅིག་རེད་བསམ་འདུག་ཡིན་ན་དེ་ཞིབ་ཕྲ་ང་ཚོ་དེ་བཀའ་མོལ་ཞུ་གི་རེད། སྐུ་ངོ་དོན་གཅོད་ཀྱིས་ལམ་སྟོན་རོབ་གནང་སོང་། ད་འདི་ང་ཚོ་ལུང་པ་མེད་པའི་གི་རྐྱེན་གྱིས་འདི་འདྲའི་འཛམ་གླིང་གང་ས་ལ་འདི་ད་འདི་སྤྱི་ཚོགས་ནང་ལ་འཛུལ་མ་ཐུབ་དང་འདི་འདྲ་ད་མང་ཉུང་ཞིག་ག་དུས་ནས་ལུས་བསྡད་ཀྱི་ཡོད་པ། འདི་འདྲ་ཟེར་དུས་སྒང་ལ་ལས་འགུལ་འདི་འདྲ་རྩོམ་དུས་སྒང་ལ་ད་ང་ཚོ་ཚོགས་འདུའི་ནང་ལ་མེད་མཁན་དང་ཚང་མ་འདི་ཚོ་ཡང་དེའི་གོ་སྐབས་ཤར་གྱི་འདུག་ཁོ་ཡར་འཛུལ་ཡས་ཤིག་ད་འཛུལ་བྱེད་དུས་སྒང་ལ་ནི་ག་ན་ང་ཚོ་སྔ་མའི་ཅིག་ང་ཚོ་སྤྱི་ཚོགས་ནང་འཛུལ་ནས་མ་གཞི་ཐར་ས་ཡོད་མ་རེད། ལམ་ཁ་དེ་ག་བ་ཡིན་ན་སྔ་མའི་ཅིག་ང་ཚོ་གི་བཙན་བྱོལ་གཞུང་གི་སྒྲིག་འཛུགས་ཡོད་ན་མ་འཛུལ་མ་འགྲོ་ན་ ཁོ་ཤིང་ནགས་མཐའ་ལ་བསྡད་ཀྱི་ཅིག་ཁག་པོ་ཞིག་རེད། དེ་འདྲ་ཡིན་དུས་ག་ལ་སྔ་མའི་ཅིག་ཁོ་དེ་འདྲ་གོ་སྐབས་སླེབས་དུས་གང་ད་དེ་ཚོའི་གོ་སྐབས་ལ་ཆགས་ཀྱི་འདུག་དེ་ཚོ་དུས་གང་ཁོ་སྒྲིག་འཛུགས་ནང་ཚུར་ག་ལ་འོ་འཛུལ་ཐུབ་ཡས་ཀྱི་རེ་བ་ཞིག་བ། ད་ང་ཚོ་ལུང་པ་མེད་ཙང་ཁྲིམས་དང་དེ་ཚང་མ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ནས་གོང་དུ་ཞུས་པ་ནང་བཞིན་ང་ཚོ་མང་གཙོ་ཡང་དག་པ་ཡིན་ཟེར་གྱི་ཡོད། ད་ལུང་པ་ཡོད་པ་ནང་བཞིན་ཞིག་མ་བྱས་ན་ང་ཚོ་ད་ལྟ་དེ་ལ་དམིགས་བསལ་ཀ་བ་གསུམ་པ་དེ་ཚང་གི་ཡོད་མ་རེད། ཁྲིམས་ཀྱི་ཡོད་མ་རེད། ཨ་ནི་འདི་ཟེར་དུས་གང་ལ་དེ་ལག་ལེན་བསྟར་ཐུབ་ན་འབོད་སྐུལ་རང་ཆགས་ཀྱི་ཡོད་རེད་བ། འདི་ཟེར་དུས་གང་ལ་ང་ཚོ་སྔོན་མ་ཡིན་ན་ང་ཚོ་རང་བཙན་ལག་དེབ་ཟེར་གྱི་ཡོད། ད་དེ་རིང་གང་ལ་དེ་དང་བླངས་དཔྱ་ཁྲལ་དེ་ཆགས་བསྡད་ཤག་ད་འདི་ཟེར་དུས་གང་ལ་ང་ཚོའི་སྐད་ཆ་དེ་ང་རང་ཚོ་བརྩི་དགོས་ཅིག་གང་མང་མང་ཅིག་ད་དེ་ཚོ་ཡང་གོ་སྐབས་ཤར་འདུག་དེ་འདྲ་དུས་གང་ལ་ད་མི་མང་ཚོ་ཐོས་པ་མཛོད་ལས་རེད་བ། ཡིན་ན་འདི་གང་ད་ལྟ་ང་ཚོ་འདི་ལ་གང་ལ་ང་ཚོ་ད་ལྟ་འགྲོ་ཐུབ་ཡ་ཁག་པོ་རེད། ག་ཚོད་ཁོང་ཚོ་ལ་ཅིག་དགོས་ཡོད་མི་དགོས་ཡོད་ལ་ཡང་མ་དུས་ཚོད་ནང་ལ་མེད་དུས་གང་ལ་ང་ཚོ་འཐུས་མི་ནང་ཁྱབ་ཀྱི་ཡོད་མ་རེད་བ། ཡིན་ཡང་ཡིན་ན་གོ་སྐབས་ཤར་འདུག་བ། ཡང་འོ་ད་འདི་གོ་སྐབས་འདི་གང་མང་མང་སེམས་བྱས་ང་ཚོ་སྤྱི་ཚོགས་ནང་ལ་གང་མང་མང་ཅིག་མང་པོ་ཅིག་ད་ཡང་ངས་རྟག་པར་འདི་ཚིག་གཅིག་པོ་ལ་དགོངས་པ་རྒྱུན་མེད་པ་ཞུས། སྔོན་མ་མང་པོ་ཅིག་ག་ལ་འོ་རེད། སུད་སི་ལ་མི་འབོར་དེ་ཆགས་དུས། ཁ་ཤས་བཙན་བྱོལ་གཞུང་ཐོག་ནས་དེ་ང་ཚོ་ལྟ་བུ་ཡིན་ན་ད་བཙན་བྱོལ་གཞུང་གི་ཆ་ཚང་གྲ་སྒྲིག་བྱེད་སླེབས་ཀྱི་ཡོད་རེད། ཆ་ཚང་སྒྲིག་འཛུགས་ཁོ་རང་སྒྲིག་འཛུགས་ཁོ་རང་མཉམ་དུ་སླེབས་པ། ད་ལྟ་ས་གནས་ཤར་ཕར་སོང་དང་ཆེ་ཆུང་འདི་ག་གཅིག་པ་ཡིན་ན་འུ་ཚོ་ན་རེད། ད་ཁ་ཤས་ཡང་གཞུང་ལ་སྒྲིག་འཛུགས་ཐོག་ནས་མ་སླེབས་པ་བྱས་སྤུན་ཀྱག་ཐོག་ནས་ཆེ་ལ་མ་ཁོ་འཛུལ་མ་ཐུབ་པའི་དཀའ་ངལ་ཞིག་མང་པོ་སླེབས་བསྡད་ཡོད་རེད། སོ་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 དཀའ་ངལ་ནང་ཐིམ་བསྡད་ཡོད་ཙང་སྒྲིག་འཛུགས་ནང་འཛུལ་བ་ཕར་བཞག་སོ་སོ་དཀའ་ངལ་ནང་ཐིམ་བསྡད་ཡོད་རེད། ད་དེ་ཚོ་ང་ཚོ་དགོངས་པ་བཞེས་བྱས་ཁོ་མ་འོངས་པ་ག་ལེ་ག་ལེ་ད་ལྟ་དཀའ་ངལ་ཡོད་དུས་གང་ལ་དེ་འདྲ་བྱ་ཡང་མ་འོངས་པ་ཚུར་ག་ལེ་ག་ལེ་འཛུལ་ཡག་གི་ཐབས་ཤེས་བཏང་དགོས་པ། ང་ཚོ་སྤྱི་ཚོགས་ནང་དེ་ལམ་ཁ་དེ་འཇམ་པོའི་ཐོག་ནས་མ་གཏོགས་པ་ཡིན་ན་ཡང་ང་ཚོ་ཤུགས་ཆེན་པོ་བྱས་ན་ཁག་པོ་ཞིག་རེད་བསམ་གྱི་འདུག་དེ་གང་ལ་དེ་ལ། སྐུ་ཚབ་འདྲ་བོ་ཡིན་ན་མང་པོ་ཞིག་སྔོན་མ་ནས་ཁོ་ཚོ་ཕྱི་རྒྱལ་ཕེབས་མི་དང་བཞག་བཞག་ཡོད་རེད། ཨ་ནི་ང་ཚོ་སྒྲིག་འཛུགས་དེ་མཉམ་དུ་མ་སླེབས་དུས་གང་ལ་ཁ་ཤས་སྒྲིག་འཛུགས་ནང་ཚུད་བསྡད་ཡོད་མ་རེད། མང་པོ་ཞིག་སྔོན་མ་ནས་སྐྱོད་འདུག་ཟེར་གྱི་ཡོད་ད། ཨ་ནི་གཞུག་ལ་ཕེབས་མཁན་དེ་ཚོ་ད་ལྟ་སོ་སོ་ཡིག་ཆ་མ་ཚར་གཅིག་མ་ཆགས་ས་གནས་ས་ཆ་བརྟན་པོ་མེད་ས་གནས་བརྟན་པོ་མེད་དུས་གང་ལ་རེས་ཀྱིས་ལུས་བསྡད་འདུག་བ། ད་དེ་ཚོ་གང་མང་མང་ཅིག་ང་ཚོ་སྤྱི་ཚོགས་ནང་ལ་མཐུད་ཐུབ་པ་བྱས་ཏེ་དེའི་གོ་སྐབས་ཤིག་མཉམ་དུ་ཆགས་འགྲོ་འདུག་ད་དེ་གང་མང་མང་ཞིག་མཐུད་ཐུབ་ཡ་དེ་ང་ཚོ་གི་འབོད་སྐུལ་ཞུ་དགོས་པ། ང་ཚོ་རྩིས་ཤོག་དེ་ག་ཚོད་ཚགས་ཚུད་པ་འགྲོ་ན་ཁོ་ཚོས་ཚུར་འཛུལ་ཡ་དེ་ལས་སླ་ཡོང་གི་རེད་བསམ་གྱི་འདུག་ད་ལྟ་བར་དུ་ང་ཚོ་ཁོ་ཚོའི་སྒང་ལ་ང་ཚོ་ཁྱབ་ཀྱི་ཡོད་མ་རེད། ང་ཚོགས་གཙོ་ལ་སྐད་ཆ་ཅིག་བྱས་ཡོད། སྒོར་མོ་350་50་བརྒལ་བྱས་ར། འོ་དེ་ད་སྤྱི་ཚོགས་ནང་ང་བསམ་པ་ད་ཡོད་དགོས་ཡོད་དྲན་གྱི་འདུག་ར། ནང་མི་གི་དུས་ཆ་དེ་རྒྱག་དགོས་བསམ་གྱི་འདུག་350་50། ཡིན་ན་ཡང་ཡོད་ལབ་མཁན་དང་མེད་ལབ་མཁན་དང་ཡང་མེད་ལབ་མཁན་མི་དགོས་ལབ་མཁན་ཡོད་སྲིད་པ་ར། ད་ཡོད་སྲིད་དེ་ནི་ད་ཡོད་ལབ་མཁན་དེ་ཐོབ་དགོས་རེད། ཡང་མི་དགོས་ལབ་མཁན་དེ་གི་དུས་ཆ་རྒྱག་མི་དགོས་རྩིས་དགོས་རེད་ཀྱི་ག་རེ་ཟེར། གཙོ་བོ་ཤེས་པོ་གསུམ། ཐབས་ཆུང་ཆུང་གི་ས་འོག་གི་ས་བཅུའི་ལྷན་རྒྱས་སུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་དྲི་བ་དེ་འདུག་སེ་དྲི་བ་ཟེར་ན་མི་རེ་སྐུལ་འདུག་བརྗོད། དེ་འདྲ་ཟེར་བྱ། སྒོར་མོ་350་འདུག་ལ། འདུག་སེ་འདུག་ལ། ནང་མི་ནང་མི་འདུག་རེད་ཀྱི་ཡང་འདུག་ཡ་ག་འདྲ་ག་འདྲ་ཟེར་དེ་གཅིག་བྱས། ཨ་ནི་ཁ་ཤས་ད་ལྟ་སློབ་སྦྱོང་བྱེད་བསྡད་ཡོད་རེད། ཁ་ཤས་ལ་ཞུ་གང་མེད་བྱེད་བསྡད་ཡོད་རེད། ལ་དུས་ག་ལ། ཁ་ཤས་ལས་ཀ་ཡོད་རེད། ཁ་ཤས་ལས་ཀ་ཡོད་མ་རེད། དེ་འདྲའི་གནས་སྟངས་མང་པོ་ཆགས་འདུག་ལ། དེ་ཡང་ལས་ཀ་ཡོད་སྐྱོ་མེད་སྐྱོ་ད་ཚང་ཆ་ཚང་གི་འཇུག་དགོས་འོ་རེད་ཀྱི་ཡང་འདི་ལ་ཡང་བང་རིམ་འགྲོ་གི་ཡོད་རེད། ག་འདྲ་རེད། འོ་ཅིག་ཡོད་བསམ་གྱི་ཡོད་བྱས། གཉིས་པ་དེ། ངོས་ངོས་ནས་དེ་ལ་ཚང་མ་རྒྱབ་སྐྱོར་ཡོད་ཡིན་ཞུ་ཡས་བྱས། ཨ་ནི་དེ་ཚོ་བཀྲ་ཤིས་བདེ་ལེགས་ཞུ། དེ་དུས་ན་ཡ་དེ་ནང་མི་མ་རེད། མི་རེ་རེ་ཞུ་དགོས་རེད། མི་རེ་རེ་དེ་ལོ་18་ཡིན་ད། ལོ་18་མེད་པ་ཚོ་གི་མ་རེད། ལོ་18་ཀྱི་ལས་ཆུང་བ་ཚོ་གི་ལས་གནང་དགོས་པ། ལོ་18་ཡིན་ད་བྱས་མི་རེ་རེ་གི་350། དེ་ནས་ལས་ཀ་ཡོད་དང་མེད་དེ་དབྱེ་བ་གང་ཡོད་མ་རེད། དེ་ཆ་ཚང་ད། ལོ་18་ཡན་ད་གི་གནང་གི་ཞུ་བ་དེ་དབྱེ་བ་གང་ཡོད་མ་རེད། ལས་ཀ་ཡོད་དང་ལས་ཀ་མེད་དང་སྒེར་ཚོགས་ཕེབས་པ་དང་སྒེར་ཚོགས་མ་ཕེབས་པ་དང་། དེ་ནས་ལས་ཀ་100%་དང་ལས་ཀ་50%་དང་ད་མ་ལ་སོང་བའི་བྱ་བ་དེ་ཡོད་མ་རེད། དོ་བདག་རེ་རེ་གིས་350་གནང་ཡས་ཀྱི་གཏན་འབེབས་ཞུས་ཡོད་རེད་ཞུ་ཡིན། ད་350་གི་ དེ་ཡོད་རེད་པ། དེ་ཡང་ད་མི་ལོ་18་ཡིན་པ་ལ་རེ་རེ་ལ་སྤྲད་དགོས་རེད། བྱས་ད་ཡང་ད་མ་གི་ལ་འོས་ཤོག་བྱས་ཏེ་ཐོབ་པ་ལ་ཅིག་ཡིན་ན། ཨ་ནི་ག་འདྲ་རེད། མོ་གོ་ཟེར་མཁན་ཁོང་ཚོའི་གཞུག་གུ་མཐའ་མ་དེ་ལ་30་ཐོན་འགྲོ་གི་ཡོད་རེད། འདི་ག་འདྲ་རེད། ད་ཐོབ་ཐང་ཆགས་འགྲོ་གི་ཚུལ་ལ་ཁོང་ཚོ་གལ་སྲིད་མང་བ་གིས་མེད་གསུངས་ན་ནི་མེད་རང་རེད་བ། མང་བ་གིས་ཡིན་གསུངས་ན། ང་ཚོ་ཆ་ཚང་གིས་350་གནང་དགོས། མེད་གསུང་མཁན་གྱིས་གནང་དགོས། མེད་གསུང་མཁན་གྱིས། ཡིན་ནའི་ཚོགས་མི་ནང་ལ་ཡོད་པ་དེ་ཚོ་ལ་ཡང་ཚོགས་མི་ནང་ལ་མེད་པ་དེ་ཚོ་ཡང་ཁོང་ཚོ་ཡང་བྱས་ན་ ཚོགས་མི་ནང་མེད་པ་ང་ཚོ་དེ་བྱེད་དོན་ཡིན། ང་ཚོ་ཉོ་གི་མ་རེད། ང་ཚོ་དེ་དངུལ་དེ་བས་དེ་འཐུས་མི་རྣམ་པ་ཚོ་བསྐྱོན་དགོས་རེད་བ། འཐུས་མི་རྣམ་པ་ཚོ་རྣམ་པ་དེ་དུས་ཚོགས་ཆུང་ནང་མེད་པ་ཡིན་ན་ནི་འོས་ཤོག་བླུག་ཡས་ཀྱི་ཕལ་ཆེར་ཐོབ་ཐང་ཡོང་མ་རེད། དེ་མེད་པ་ན་དངུལ་བསྡུ་ཡས་ནང་བཞིན་སྐད་ཆ་དེ་ཡོང་མ་རེད། ཚོགས་མི་མེད་པ་ཡང་མི་སྒེར་བཅོས་བསྒྱུར་བ། ཁོང་ཚོ་ལ་ཡང་ཨ་ཡིན་ཀྲིས་རའིཊ་ཅིག་ལེན་གནང་ཡག་གི་ཡོད་རེད། གང་ཡིན་ཟེར་ཁོང་ཚོ་དངུལ་བསྡུ་གནང་མེད་དུས་ཁ་ལ་ཐོབ་ཐང་ཡང་དངུལ་བསྡུ་མཁན་ཚོ་ལ་ཡང་ཐོབ་ཐང་མ་འདྲ་བ་འདུག་བ། ཡ་ད་དེ་ང་ཚོ་དེ་ཞིབ་ཕྲ་ང་ཚོ་དེ་གི་བེད་དེ་ཞུ་ཡིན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 ་ཐུབ་མ་རེད། ད་ལྟ་ཁོ་རང་དེ་འཛུལ་མ་ཐུབ་པའི་བྱུང་བ་དེ། ཁོ་རང་ད་ལྟ་དེ་སྐུ་ངལ་ཆེ་དེ་ལྟ་དེ་ང་ཕོ་བ་མ་རེད་བ། དཔེར་ན་ཆ་བཞག་ན་ཤོག་གུའི་ཆ་ནས་འགྲིག་གི་ཡོད་མ་རེད། ཁ་ཤས་ནི་དེ་གནས་སྟངས་གཞན་པའི་ཐོག་ནས་འགྲིག་གི་མེད་པ་སོང་ཙང་། ད་ལྟའི་ཆ་ལ་དེ་ང་ཚོ་གི་ཁོང་ཚོས་གི་ད་དེ་གི་དམིགས་ཡུལ་སྡུག་ཅག་འདྲ་བོ་ཞིག་གིས་བསམ་བློ་སྡུག་ཅག་འདྲ་བོ་ཞིག་གིས་བྱས་ཏེ་མཉམ་ཞུགས་མ་བྱས་པ་དེ་འདྲ་གང་མ་རེད་བ། རྗེས་མ་དེ་གའི་དུས་ཚོད་ཞིག་སླེབས་དུས་དེ་མཉམ་ཞུགས་གནང་ཡ་དེ་འདྲ་ཡོང་གི་རེད། དེའི་སྐབས་སུ་ནི་ཚོགས་ཆུང་ནང་ལ་འཛུལ་གནང་གི་རེད། དེ་འདྲ་བྱས་རྗེས་དེ་རྗེས་ད་དེ་ཞིབ་ཕྲ་བོ་ད་ཁག་པོ་རེད་བསམ་གྱི་འདུག་ང་དེ་རྗེས་མ་ནི་ཡང་དེ་གའི་སྒོ་དེ་བསྡད་རྗེས་མི་ཚོགས་ཆུང་ནང་ཡོད་དང་མ་ཡོད་དེ་འདྲ་བྱས་ཏེ་ད་དུས་ཚོད་ད་ཞིབ་ཕྲ་བོ་དཔེ་ཁག་པོ་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་དེ་ཁོ་རང་ཚོ་མ་གནང་ཡ་དེ། མང་ང་ད་ཙམ་དེ་ཤོག་གུ་འགྲིག་གི་མི་འདུག་ད་དེ་འདྲ་གསུངས་ཏེ་གོ་བ་ཤོག་གུ་འགྲིག་གི་མེད་པ་ད། ད་ཅིག་གི་སྔས་མ་སྔས་མ་དེ་འདྲའི་བྱས་པ་དེ་ཚོ་ནི་སྐད་དང་དེ་འདྲའི་ཐོག་ནས་དཀའ་ངལ་ཡོད་སྲིད་ཀྱི་རེད་བ། དེ་འདྲའི་ཐོག་ནས་ཡིན་དུས་ད་རྗེས་མ་མི་སྒེར་དེ་འདྲའི་ཞིབ་ཕྲ་དེ་འདྲ་ད་ཁག་པོ་རེད་གསུངས། དཔེར་ན་དེ་སྒོར་མོ་350་ཞུ་ཡས་ཞུ་བ། དེ་གལ་སྲིད་ཐོབ་པ་ཡིན་ན་སྒོར་མོ་350་ཞུ་ཡས་དེ། དེ་ཉུང་མཐར་ཞུ་དགོས་རེད་ད། དེ་གང་ལ་གནང་མཁན་བྱུང་ན་ནི་ང་ཚོ་དེ་དགའ་བསུ་ཞུ་ཡས་རེད། ད་ལྟ་ཇི་ནི་ཝ་ལ་ང་ཚོ་ཇི་ནི་ཝ་བིའུ་རོ་ཞུ་རོགས། ཨ་ནི་གལ་སྲིད་མ་འོངས་པ་ཚོགས་ཁང་དེ་ཡར་ད་ལྟ་ལྡི་ལི་གོང་ལ་ཚུགས་པ་རོ་ཡིན་ན། ཨ་ནི་ཇི་ནི་ཝ་བིའུ་རོ་དེ་ཡར་སྤོ་ཡས་ཀྱི་ཨ་ནི་ཅིག་ཨ་ནི་བསམ་ཚུལ་རུ་ཡོད་རེད་ཀྱི་ཡང་ཅིག་ཐབས་ཤེས་རུ་ཡོད་རེད། དེ་ནི་ག་འདྲ་ཡིན་ན་ག་རང་ན་དེ་ཇི་ནི་ཝ་མར་འགྲོ་ང་ཚོ་ཕལ་ཆེར་ད་སྒོར་མོ་90་ཚད་ས་མ་རེད། ཕལ་ཆེར་ད་ག་ཚོད་ཞིག་མང་པོ་ཞིག་འགྲོ་ཚོད་མང་པོ་ཚོད་འགྲོ་རོགས་འགྲོ་གལ་སྲིད་དཀྱིལ་མ་ལ་ཨ་ནི་ཅིག་ཐབས་ལམ་དུ་ཡོད་རེད་ཀྱི་ག་འདྲ་ཞིག་ན། ཁ་སང་མ་དང་དེ་སྐུའི་འཁྲུངས་སྐར་སྐབས་སུ་སྐུ་ངོ་དོན་གཅོད་ཟུར་པ་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ཀྱིས་མི་མང་ལ་གསལ་བཤད་གནང་སོང་བ། དེ་སྐབས་སུ་ཇི་ནི་ཝ་མི་སྒེར་རང་ལ་དེ་སྐུ་ཚབ་དོན་གཅོད་ཀྱི་ལས་ཁུངས་ཤིག་འཚོལ་གྱི་ཡོད་གསུངས་སོང་བ། དེ་གི་ཕལ་ཆེར་ད་ཚོད་དཔག་རོགས་ཞུས་ན་ནི་ཡར་ཕེབས་ཐུབ་པའི་ཁག་པོ་རེད་གསུངས་སོང་། དེ་སྐབས་ཕྱག་ལས་དེ་ཚོ་ནི་མང་ང་ཇི་ནི་ཝ་ལ་མ་གནང་དགོས་པ་མི་སྒེར་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལས་ཁུངས་ཆ་ཚང་མི་སྒེར་ཡོད་དུས་ཕྱག་ལས་མང་ང་མ་ནི་མ་གནང་དགོས་པ་རེད། ཡིན་ནའི་ང་ཚོ་དེ་ད་རེས་དེ་གཅིག་པུ་མ་རེད། ས་གནས་གཞན་པ་དེ་འདྲའི་གཅིག་ལ་ཕལ་ཆེར་དེ་དེ་འདྲའི་དགོངས་ཚུལ་གནང་སོང་། ཡ་ཁོ་རང་ཚོ་མི་སྒེར་ཡིག་ཚང་དེ་ཡར་སྤེལ་ཐུབ་ན་དེ་ང་ཚོ་དེ་དགོངས་ཚུལ་དེ་ཕར་ཕུལ་ཡིན། དེ་ད་ཡ་སྤྱི་བཏང་ལས་ཁུངས་ཆ་ཚང་ད་ཡར་གནང་ཐུབ་པའི་ཁག་པོ་རེད་དེ། ཡན་ལག་ལས་ཁུངས་ཆུང་ཆུང་ཞིག་གི་ཁང་པ་དེ་ན་ཡོད་པས་ན་དེ་རྣམ་པ་ཚོ་ལས་དེ་ཐུབ་རེད། ང་ཚོ་ལས་དེ་ཐུབ་པའི་སོགས་དེ་ཡོད་རེད་ཞུ་ཡིན། ད་དེ་སྐོར་ལ་ད་ལྟ་དེ་ཁོ་རང་ཚོ་གི་དེ་བྱ་ལས་གནང་ཐུབ་པའི་ཁག་པོ་རེད་བ། ད་ལྟ་དེ་ཤེས་ལས་རེད། ད་ལྟ་དེ་ཡར་ཞུས་རྗེས་དུས་ཚོད་དཔེ་དཔེ་འགྲོ་གི་ཡོད་མ་རེད། ང་ཚོའི་ངོས་ནས་ད་ལྟ་དེ་བཟོ་ལྟ་འདྲ་པོ་གང་ཡོད་མ་རེད་བ། དེ་དུས་ད་ལྟ་དེ་བྱ་ལས་གང་ཡོད་མ་རེད། དེ་ད་ལྟ་གནང་ཡས་ཁག་པོ་རེད་བ། དེ་འདྲ་ཅིག་ད་ལྟ་མི་མང་གི་དགོངས་ཚུལ་ཡར་ཕེབས་པ་དེའི་སྒང་ཕར་དོན་གཅོད་ད་ཕར་དོན་གཅོད་ཁང་དང་ཕར་ཚུར་ཞུས་ཡོད་ཞུ་ཡས་ཡིན། ད་སྤྱིར་བཏང་གི་ལས་ཁུངས་ཆ་ཚང་ཡར་སྤོས་ཟེར་ཏེ་ད་ཏོག་ཙམ་ཁག་པོ་རེད་ཟེར་གྱི་འདུག་ཨ་ནི་ཡང་དེ་ཕྱག་ལས་མང་ང་མི་འདུག་གནང་དགོས་པ། ཁག་ཡིན། ད་ལྟ་དྲི་བ་གཅིག་ཁོང་གི་ཚོགས་རྒྱན་ལ་ཁྱོད་དང་སྲིད་ཀྱི་སྲིད་དབང་ཁྲིམས་ཁང་སོང་ལ། ད་ལྟ་ཚོགས་ཆུང་ཁག་25། 25། 25ནང་ཕ་གི་མང་ཆེ་ད་ལོ་གཅིག་བྱེད་ཀྱི་འགྲོ་ཡ་ཟེར། ཨ་ནི་ད་ལྟ་མི་མང་ཐོག་ནས་བསམ་ཚུལ་བསྡུ་རུབ་བྱས་ནས། ད་ལྟ་ཚོགས་ཁང་དེ་80་མང་བ་རག་ཡོད་ན་ག་འདྲ་བྱུང་ན་ཟེར་ཞུ་ཡ་ཅིག་བྱུང་སོང་། ཨ་ནི་ད་ལྟ་ཞུ་འདོད་ཅིག་ལ་ཨ་ནི་ད་ལྟ་ཚོགས་ཁང་དེ་ཕ་གི་ད་ལྟ་ས་ཆ་ག་བ་ཟེར་བ་ད་ལྟ་འདི་ཛུ་རིག་ཡིན་འདུག་བ་ལ་ད་ལྟ་དེ་ཚོགས་ཁང་དེ་བལྟས་ཡོད་ན་མེད་ན་ཟེར། འོ་དེ་དྲི་བ་ཅིག་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། རྣམ་པ་ཚོ་ཕྱོགས་གཅིག་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ད་ཚོགས་ཆུང་ཁག་ནང་བཅར་བྱས། མང་ང་བྱུང་ནས་ཉུང་བ་བྱོས་ཟེར་བྱུང་བ། ད་དེ་བརྒྱ་ཆ་ག་ལ་ཕབ་ན་ཁག་པོ་རེད། ད་ང་ཚོ་དེ་བརྒྱ་ཆ་ག་ལ་ཕབ་པའི་སྔོན་ནས་བསམ་སྟངས་ཡོད་པ། གཞན་ངོས་ནས་བྱས་ན་དེ་བྱུང་བས་ན་དེ་སྐོར་སྐྱོད་བྱེད་དུས་རང་ནས་དེ་གའི་ནི་འགོ་ཚུགས་དུས་ནག་པ་ཞིག་ཀྱང་བྱུང་། སྐོར་སྐྱོད་ཚར་ནས་ནག་པ་ཞིག་ཀྱང་བྱུང་བས་ན་ང་ཚོ་དེ་རྡོག་རྡོག་ཧ་གོ་བ། ལག་པ་ད་དེ་རྡོག་རྡོག་འཇུས་བྱས། མི་དེ་གམ་སེ་བཞག་མི་དེ་འགོ་ཚུགས་དུས་དེ་གམ་སེ་རྒྱབ་སྐྱོར་བྱེད་ཀྱི་འདུག་ཚར་དུས་དེ་གམ་སེ་རྒྱབ་སྐྱོར་བྱེད། ད་དེ་འདྲས་ཅིག་ང་ཚོ་དེ་སྔོན་ནས་བསམ་བློ་འཁོར་ཡོད་མ་རེད། ད་ག་བྱུང་ཡོད་མ་རེད། དེ་གི་ཐོག་ནས་ད་བཀའ་མོལ་གནང་ཡ་དེ་བྱས་པ་ན་ནི་རྒྱབ་སྐྱོར་གནང་མཁན་ཡག་པོ་འདུག་ད་ངས་བརྒྱ་ཆ་ཞུ་ཐུབ་མ་རེད། ད་བརྒྱ་ཆ་ཞུ་ཡ་དེ་ཁག་པོ་རེད། བརྒྱ་ཆ་དེ་གམ་སེ་ཞུ་ཐུབ་ཡག་པོ་འདུག་ཡང་དེ། བསམ་ཚུལ་གཞན་པ་དེ་འདྲའི་ཡོང་གི་འདུག་དེ་གའི་བྱས་ན་ཅིག་ཙམ་དེ། དོན་གྲུབ་དགོན་གྱི་ཚོགས་ཁང་བྱས་པ་དེ། ཆེ་ཆུང་གི་ཚ་པོ། ཨ་ནི་ད་ལྟའི་སྔོན་ལ་ལྟ་བའི་ཡག་པོ། ཨ་ནི་ས་ཆ་དེ་ཚོ་དཀྱིལ་ལ་བྱས། ཨ་ནི་དེ། རྗེས་མ་ཡིན་ནའི་དེ་གའི་རྒྱ་སྐད་གནང་ཡས་འདུག་བྱས་བྱས་ང་ཚོས་དེ་དེ་བྱས་ཞུ་བ་ནང་བཞིན་དེ་འདྲའི་གི་དགོངས་ཚུལ་གནང་མཁན་ཡོང་གི་འདུག་ཡང་དེ་དགོངས་ཚུལ་གཞན་པ་དེ་འདྲ་ཡོང་གི་འདུག་ཁ་ཤས་ཀྱིས་ཡང་དེ་ཐག་རིང་དྲགས་ཤག་ཁ་ཤས་ནི་ཁང་པ་དེ་ཆུང་དྲགས་ཤག་སྐུའི་འཁྲུངས་སྐར་དང་ནོ་བེལ་གཟེངས་རྟགས་དེ་འདྲ་ལ་ཕན་ཐོགས་མི་འདུག་ཕྱི་ལོགས་མང་དྲགས་ཤག་ཟེར་དེ་30་34་དེ་ཉུང་དྲགས་ཀྱི་རེད། དེ་འདྲའི་གསུང་མཁན་དེ་འདྲ་ཡོང་གི་འདུག་དེ་ཚོ་ལ་ནི་ང་ཚོས་གསལ་བཤད་འདུག་ན་ཆ་ཚང་ཕུལ་ཡིན། རྗེས་མ་ག་འདྲ་ག་འདྲ་གནང་ཡོད་ར། ཨ་ནི་དེ་དཀྱིལ་ཡིན་པ་དེ་ད་ཅི་དེ་ཚོགས་གཞོན་གྱིས་གསུངས་གནང་སོང་། ས་བཀྲ་སྟོན་གནང་བྱས་དེ་དཀྱིལ་ལ་འཁེལ་གྱི་ཡོད་པ་དེ་དེ་གཅིག་འདུག་ཨ་ནི་དེ་གི་ད་བསམ་ཚུལ་དེ་རྡོག་རྡོག་ཞུ་ཡ་ཡོད་མ་རེད། བརྒྱ་ཆ་འདྲ་པོ་ཕབ་ཐུབ་ཡ་ཁག་པོ་རེད་ཤག་དེ་ང་ཚོ་དེ་སྔོན་ནས་ང་བསམ་བཏང་ཡོད་མ་རེད་བ། ད་དེ་བསམ་ཚུལ་དེ་འདྲ་མ་འདྲ་ཆགས་ཀྱི་འདུག་བྱས་ཙང་དེ་ཡིན་པ་སོང་ཙང་ང་དེ་འོས་ཤོག་ག་འགྲོ་དགོས་རེད་བ། ཨ་ནི་དེ་ད་དེ་ཐབས་ཤེས་དེ་མ་ཞིག་མི་འདུག་ཐབས་ཤེས་ད་ཡག་ཤོས་དེ་རེད་ཤག་ད་ལྟའི་ཆ་ལ་ད་ཅིག་གི་འོས་ཤོག་ཐོག་ནས་ཕྱིན་པ་ཡིན་ན་ནི་ཨ་ནི་དེ་ང་ཚོ་དེ་ཆ་ཚང་མཉམ་དུ་ཁྲིད་ཐུབ་པའི་བྱུང་གི་འདུག་ད་ལྟ་དེ་ཐག་རིང་པོ་བཙུགས་ད་དེ་གསུངས་བསྡད་མཁན་ཡོད་པ་ཁོ་རང་ཚོ་གིས་ཚུར་གསུངས་འདུག་འོས་ཤོག་ཅིག་གནང་ཤོག་འོས་ཤོག་གནང་བ་ཡིན་ན་དེ་ན་ཐག་གཅོད་ག་རེ་བྱས་པ་གནང་བ་མཁྱེན་རྟོགས་ཡོང་གི་གསུངས་འདུག་དེ་ཡིན་དུས། ཐབས་ཤེས་ཀྱི་ཡག་ཤོས་རེད་ཤག་ནི་ད་ལྟ་མང་གཙོའི་ཐོག་ནས་ཞུས་པ་ཡིན་ནའི་ད་དེ་ང་རང་ཚོ་གི་སྒྲོམ་གཞི་དང་ཆ་རྐྱེན་ལ་ཡོད་པའི་སྐབས་རེད། ད་མང་གཙོ་འདི་འདྲ་འདྲ་བོ་ཞིག་རེད་དོ། དེ་བྱས་ནི་ད་དེ་འདྲ་འདྲ་བོ་རེད། ངས་དེ་ད་དེ་ཚོ་ཐུབ་པ་ཐོག་ནས། ངས་བསམ་ཚུལ། ད་དེ་རྫུས་རིགས་རྩིས་གཞི་དེ། རྫུས་རིགས་རྩིས་གཞི་དེ་ལ་ད་ལྟ་ས་ཆ་ཆེ་ཆུང་འདི་ག་ཞིག་དེ་ལ་གཉིས་ན་རག་གི་མི་འདུག་ཉེ་བའི་ན་འགྲོ་སོང་དེ་ཧ་ཅང་ཁག་པོ་རེད་ཤག་འདི་ཡིན་དུས་སྒང་ལ་ང་ཚོའི་གི་ས་གནས་སྐོར་ར་རྒྱག་དུས་སྒང་ལ་ས་ཆ་ཆེ་ཆུང་འདི་ག་ཅིག་སྟོན་ཐུབ་ཀྱི་ཡོད་ན་ང་ཚོ་མི་མང་ནང་ནས་ད་མི་མང་པོ་རེད་བ། སྟོན་རོགས་བྱེད་ཟེར་ང་ཚོ་འཆར་གཞི་ལྟར་སྟོན་ཐུབ་ཀྱི་རེད་འདི་ཞུས་པ་ཡིན། འདི་ཞུ་དུས་སྒང་ལ་འདི་རེ་བ་ཆེན་པོ་ཞིག་རེད་ཤག་རྫུས་རིགས་ལབ་ཡ་དེ། ཡང་ཁོ་རྫུས་རིགས་ལབ་ཡ་དེ། ངེད་ཀྱི་འདི་ག་ལ་འོ་རེད། ང་ཚོ་ས་གནས་25་ལ་བསམ་བློ་བཏང་དུས་སྒང་ལ་ཡང་རྫུས་རིགས་ཁོ་ཡིན་ནའི་ཁོ་དཀྱིལ་ཆགས་མི་འདུག་དེ་འདྲ་ཡིན་དུས་སྒང་ལ་དེ་མི་མང་ཐོག་ནས་ཐག་རིང་དྲགས་ཞིག་དང་མང་ཚོགས་ལབ་དུས་སྒང་ལ་དེ་སྒང་ལ་ཞིབ་གསལ་ཞིག་འགྲོ་བ་ཡིན། ཞིབ་གསལ་འགྲོ་དུས་སྒང་ལ་ད་ལྟ་དེ། ད་དེ། ཆ་སྙོམས་མོ། འདི་སུ་དུས་སྒང་ལ་ས་གནས་རེ་རེ་ནས་མོ་ཊར་ཕེབས་ཡིན་ན་ཀི་ལོ་མི་ཊར་ག་ཚོད་ཡོད་མེད་ཅིག་བལྟས་ཡིན། ཚང་མ། ཨ་ནི་ཆ་སྙོམས་འདི་ཀི་ལོ་མི་ཊར་106་ཆགས་འདུག་106་ཆགས་དུས་སྒང་ལ་མོ་ཊར་ཐོག་བལྟས་པ་ཡིན་ན། ཚོགས་ཆུང་15་ཐག་ཉེ་རེད་འདུག་ཚོགས་ཆུང་10་ཀི་ལོ་མི་ཊར་106་ལ་ཐག་རིང་ང་། དེ་ཚོ་དུས་སྒང་ལ་བརྒྱ་ཆ་60་ཁོ་དེ་ཁ་ཚ་འགྲོ་ཕྱོགས་དེ་ཆགས། མེ་འཁོར་ཐོག་ལ་བལྟས་པ་ཡིན་ན་བརྒྱ་ཆ་52་ཐག་ཉེ་བྱས། ད་50་50་ཏག་ཏག་རེ་ཆགས་ཀྱི་འདུག་ཚོགས་ཆུང་13་ག་ལ་འོ་རེད། ཐག་ཉེ་བྱས་ཆུ་ཚོད་12་ཐག་རིང་བྱས་སོང་དུས་ཚོད་གང་ལ་ཁོ་མེ་འཁོར་ཐོག་ད་ནི་སྐྱིད་རང་སྐྱིད་རེད། དེ་ཐག་རིང་དུ་ལ་བབས་ཡང་ཁོ་མང་པོ་ཅིག་གིས་ཐག་རིང་ཐག་ཐུང་དེ་ལ་ཁོ་ཞིག་ཟ་བོ་ཞིག་འགྲོ་མི་འདུག་ཨ། དེ་ཚོ་དེ་འདྲ་འདྲ་ཞིག་ཨ་ནི་དེ་རིང་དེ་བས་རག་པ་ཡིན་ན་ཡང་ཁོ་སྐྱིད་ནི་ཆགས་མི་འདུག་ད། ཡང་དེ་བྱེད་དུས་གང་ལ་ད་ལྟ་ཚོགས་ཆུང་བན་དང་ལོ་སན་ཇེ་ནེ་ཝ་ཁོང་ཚོ་ཡང་བོད་རིགས་དེ་ཐག་རིང་ང་ཆགས། ཚོད་རིགས་རག་པ་ཡིན་ན། འོ་ད་ལྟ་འདི་ད་ལྟ་དམིགས་ཡུལ་ལྟེ་བ་འདི་ད་ལྟ་འདི་ཛུ་རིག་དེ་བས་ལ་འགྲོ་སོང་དང་ཆེ་ཆུང་འདི་འདྲའི་གི་འདི་དཔེ་བཞག་ས་འདི་འདྲའི་ཅིག་ཁྱོན་ནས་རག་མི་འདུག་ངའི་བསམ་ཚུལ་ཅིག་བཤད་ན་བསམ་སོང་། ཁ་ཅིག་མགོ་ཡག་པོ་ཅིག་ཚུད་ཡོད་ན་མེད་ན་བསམ་སོང་བ། དེ་བྱས་ནས་ད་དོན་དག་རྡོག་རྡོག་དེ་དེ་རེད་ད། ཁང་པ་ཉོ་དང་མ་ཉོ་ཐག་གཅོད་ཡ་དེ་མི་མང་གི་འོས་བླུག་དགོས་ཀྱི་ཡོད་རེད། འོས་བླུག་དུས་ཙམ་པ་ལ་རང་བཙན་ལག་དེབ་ཉོ་མཁན་ཅིག་ཡིན་ན་འོས་བླུག་ཆོག་གི་ཡོད་རེད། འོ་དེ་མེད་པ་ཡིན་ན་བླུག་ཡ་ཡོད་མ་རེད། ད་ཚོགས་ཆུང་ཡོད་མེད་དེ་རང་བཙན་ལག་དེབ་མེད་རེད་རོ། དེ་ཡིན་དུས་ད་དེ་མི་མང་མགོ་ཚོས་དགོས་ར། ངས་དེ་གསལ་པོ་ཆགས་ན་བསམ་སོང་། ག་རེ་ཟེར་ན། ད་ཁང་པ་ཉོ་ཡ་ལ་འདོད་པ་ཡོད་དང་མེད་སོ་སོས་ཐག་བཅད་འོས་བླུག་ཡ་རེད། འོས་བླུག་ཡས་ག་ལ་ག་རེ་མགོ་ཚོས་དགོས་ཟེར་ན། ཁང་པ་ཉོ་ཡ་ལ་འདོད་པ་ཡོད། ངས་སྒོར་མོ་350། དེ་ནང་མི་མི་རེ་རེ་ཡིན་རེད་ད། ནང་མི་ཚང་རེ་རེ་མ་རེད་བ། བྱས་ཙང་དེ་ཡིན་དུས་ནང་མི་ཁོའི་ལོ་18་ཡིན་ཤོས་དེ་སྒོར་མོ་350་སྤྲད་ཐུབ་ཀྱི་ཡོད་ཟེར། འོ་ད་དེ་དེ་འཇོག་དགོས་དགོས་རེད། གལ་སྲིད་དེ་ནི་ད་འདོད་པ་མེད་པ་ཡིན་ན་མེད་ཟེར་ནས་དེ་བྱས་ནས་ད་དེའི་སྒང་ནས་ག་རེ་ལ་ཐག་ཆོད་པ་ཡིན་ན། དེ་ནི་ད་དེ་ཁོང་རྣམ་པས་དེ་གནང་འགྲོ་གི་ཡོད་རེད། དེ་ནི་ཨོ་ག་རེ་ཟེར། ད་མང་ང་གིས་ཁང་པ་དེ་ཉོ་གི་ཡིན་དངུལ་སྤྲད་ཐུབ་ཀྱི་ཡོད་ལབ་པ་ཡིན་ན། ད་ཉོ་ཡ་ལ་འདོད་པ་མེད་མཁན་དེ་ཚོ་ཡིན་ན་དངུལ་ད་སྐྱེས་པ་མ་དངུལ་དུ་ག་འགྲོ་དགོས་ཀྱི་འདུག་དགོས་ཀྱི་ཡོད་ཟེར་བ་ད་རྡོག་རྡོག་དེ། འོ་འདི། འོས་ཤོག་བསྡུ་སྟངས་ཀྱི་སྐོར་ལ་ཅིག་གསུངས་སོང་ཨ། དེ་གི་ནང་ལོགས་ལ་ད་ལྟ་དེ་རང་བཙན་ལག་དེབ་ཡོད་མེད་ཅིག་ཡོད་རེད་བ། དེ་ད་ལྟ་ང་ཚོ་གི་ཚོགས་ཆུང་ངོས་ནས་ད་ལྟ་དེ་ཚོགས་ཆུང་ཟེར་མ་ཟེར་ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་དེ་ད་ལྟ་འོས་ཤོག་བླུག་ཡ་སུ་ལ་ཐོབ་ཐང་ཡོད་མེད་ཅིག་ཡོད་རེད་བ། དེ་ད་ལྟ་གཏན་འཁེལ་མེད་ཟེར་ཞུ་ཡ་ཡིན། རྒྱུ་མཚན་ག་ཅི་ལབ་ན་ས་གནས་ཚོགས་ཆུང་ཚང་མ་གཅིག་པ་མ་རེད། ས་གནས་ཚོགས་ཆུང་ཁ་ཤས་ནང་ལོགས་ལ་ད་ལྟ་ང་ཚོ་དབྱིན་ཇི་ནང་བཤད་ན་ཨིམ་པཱ་སི་ལབ་དགོས་ར། ཨིམ་པཱ་སི་ན་ཚོགས་ཆུང་ཁོངས་ལ་ཡོད་རེད། ཡིན་ཡང་ཁོ་ཚོ་ལ་དེ་རང་བཙན་ལག་དེབ་ཡོད་མ་རེད། དེ་བྱས་ཏེ་ཨ་ནི་སོ་སོ་གི་ཚོགས་ཆུང་གི་ཁོངས་ལ་ཡོང་མཁན་གྱི་མི་གཅིག་ཡིན་ན་རང་བཙན་ལག་དེབ་ཡོད་མེད་ལ་མ་བལྟས་ནས་ཁོ་རང་འོས་ཤོག་བླུག་ཡ་གི་ཐོབ་ཐང་ཡོད་ཡ་དང་ཨ་ནི་དངུལ་བསྡུ་དེ་ཡང་ཁོ་རང་གི་བསྡུ་དགོས་ཀྱི་ཡོད་བ། ང་ཚོ་གི་ད་ལྟ་གི་ཆ་ལ་བསམ་བློ་བཏང་ཡ་དེ་དེ་འདྲ་བཏང་དགོས། ད་དེ་ཚོ་གི་ཆ་རྐྱེན་དེ་རྗེས་ལ་ང་ཚོ་ཚོགས་འདུ་ཐོག་ནས་ཐག་གཅོད་བྱེད་མཁན་ཞིག་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་འདུག་ཟེར་ད་ང་གོ་སྒྲིག་ཚོགས་ཆུང་ནས་ཡོད་དུས་གསལ་པོ་ཞུ་བཞག་ན་འགྲིག་གི་འདུག་ང་ཚོ་ནམ་རྒྱུན་འཐུས་མི་བདམས་དུས་ཡིན་ན་འདྲ་དེ་འཛིང་བརྗོད་པ་དེ་ཡོད་ན་འོས་ཤོག་བླུག་ཆོག་གི་ཡོད་རེད། འོས་ཤོག་ཐོབ་སོང་པ་ཡིན་ན་མི་མང་ང་ཐོབ་སོང་པ་ཡིན་ན་ཨ་ནི་ཁོ་ད་ལྟ་ང་ཚོ་དཔེ་ཆ་དེ་འོས་ཤོག་བླུག་མ་བླུག་སྐད་ཆ་ཡོད་མ་རེད། ཚོགས་མི་མགོ་སླེབས་ཡོང་རེད། ཉོ་གི་མེད་ཟེར་འོས་ཤོག་དེ་ཤོར་སོང་པ་ཡིན་ན། ཨ་ནི་ད་ལྟ་རྡོ་ལི་ཁོང་ད་ལྟ་ས་ཁྲ་སྟོན་མཁན་ཞིག་འདུག་ཨ། འདི་ལས་ཤག་དེ་སྒོ་རྒྱག་འགྲོ་དགོས་རེད། སྤྱི་ཁོངས་ཉོ་མི་ཉོ་ཟེར་ཡ་དེ་ཅི་མ་ཡོང་བར་སྤྱི་ཁོངས་དང་གཅིག་དགོས་ཀྱི་ཡོད་རེད། ཅི་མ་ཡོང་བར་གྱི་ལས་ཤག་འགྲོ་གི་རེད། ད་མགོ་ཚོས་སོང་། དུས་རེད། ད་དེ་ང་ཚོ་རྩིས་པོ་ཅིག་ལ་ན་མ་ཤེས་ད་ལྟ་དེ་མི་འདུག་ད་ལྟ་འོས་ཤོག་བླུག་ཡ་དེ་ཨ་ནི་ང་ཚོ་ད་ལྟ་འོས་ཤོག་དེ་མ་སླེབས་ཡོང་དུས་འོས་ཤོག་དེ་སུད་སི་རྒྱལ་ཡོངས་ཚང་མ་ནས་ད་ཚོགས་ཆུང་25་དེ་ཆ་ཚང་བླུག་དགོས་རེད། དེའི་ནང་ནས་ད་སྤྱི་ཁོངས་དེ་རྡོ་ལི་ཁོང་སྤྱི་ཁོངས་དེ་དགོས་ཀྱི་འདུག་ཟེར་ན། ཨ་ནི་ཚང་མ་ལས་ཁོང་དེ་ལ་ད་ཐོབ་སོང་མིན་ན་51་51་ཐོབ་དགོས་རེད། 51%་འགྲོ་སོང་ན་ཨ་ནི་ང་ཚོ་ཚང་མའི་མགོ་སླེབས་དགོས་རེད། 51%་49་སླེབས་སོང་ན་ཨ་ནི་ཁོ་ཤོར་ཚར་བ། འོ་འདུག་ཟེར་དེ་རྩིས་པོ་ཆགས་པ་ཅིག་ཨ་ནི་གཞན་དག་ད་ཁོ་དེར་དང་བྲོ་བ་དང་། ད་ལྟ་ཅིག་ཤོད་ན་རང་བཙན་ལག་དེབ་ཤོག་བུ་ཨ་ཡིན་གྱི་ད་ཚོ་ལ་རང་བཙན་ལག་དེབ་སྤྲད་ཡོད་མ་རེད་ལ། ཁོ་ཚོ་ལ་རང་བཙན་ལག་དེབ་སྐར་གཅིག་ཙམ་སྤྲད་ཡོད་མ་རེད། ཁོང་ཚོས་ཚོགས་ཆུང་གཅིག་གི་ནང་བསྡད་ཡོད་ན་ཁོང་ཚོ་རང་བཙན་ལག་དེབ་ཀྱི་དཔེ་ཆ་དེ་གང་དེ་ག་ཚོད་ནས་སྤྲད་བསྡད་ཡོད་རེད། ཡང་ན་ཁོང་ཚོ་ལ་ག་གཅིག་གི་རང་བཙན་ལག་དེབ་ཁོང་ཚོ་ལ་ག་གཅིག་རག་པ་ཡོད་མ་རེད། དེ་ངས་ལན་རྒྱག་ཤོག་ན་འགྲིག་གི་འདུག་ད་ཁོ་རང་དངོས་གནས་ཅིག་ཏུ་རྒྱུན་ལས་རེད། མགོ་ཚོས་དགོས་དགོས་རེད། རང་བཙན་ལག་དེབ་དེ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དགོངས་དོན་ལས་བཙན་བྱོལ་ལས་ཁུངས་ཀྱི་ལག་ལེན་གཏུག་དགོས་རེད། སུད་སི་བོད་རིགས་མི་མང་གི་ལག་ལེན་གཏུག་དགོས་མ་རེད། ཁོ་ཚོ་ལག་ལེན་བྱེད་ཡ་ཡོད་རྒྱུ་མ་རེད། ཡོད་པའི་སྔར་མེད་ཡོད་རྒྱུ་མ་རེད། ཁོ་ཚོ་ལ་ལན་བྱེད་དཀའ་ལས་ཁག་པོ་རེད། དེ་འདི་འདྲ་རེད། བྱེད་སྟངས་བོད་གཞུང་གི་ངོས་ནས་ང་ཚོ་ལ་ཅིག་ཁྱད་པར་འབྱེད་བྱས་དེ་འདྲ་ཁས་མ་རེད་པ། ཨ་ནི་ད་ལྟ་ང་ཚོ་དང་པོ་དེ་ང་ཚོ་སུད་སི་ནས་ད་སླེབས་ཡོང་དུས་ལ་མང་ཆེ་གི་སྐད་ཆ་བཤད་དེ་ང་ཚོ་ཚང་མ་བོད་ནས་ཡོང་ཡིན་ཟེར་ལབ་དགོས་རེད་བ། དེ་ལབ་དགོས་རེད་བ། དེ་བྱེད་དུས་ཨ་ནི་ད་ལྟ་རང་བཙན་ལག་དེབ་དེ་གས་ག་རེ་མཚོན་དགོས་ཟེར་ནས་བོད་པ་གཅིག་ཡིན་པའི་རང་དབང་དེ་རེད་བ། དེ་བྱེད་དུས་ད་ལྟ་ང་ཚོ་ཨིན་པར་སན་དེ་སུད་སི་ནས་གཞུང་གིས་ཨ་ནི་ཁོ་རང་བོད་ནས་ཡོང་དང་མ་ཡོང་དང་རྒྱབ་སྐྱོར་ག་རེ་ཡིན་མིན་དེ་ད་ལྟ་ཐག་བཅད་ཡོད་མ་རེད་བ། བྱས་མེད་ཀྱི་ཁ་ཐུག་ལ་བསྡད་ཡོད་རེད། དེ་བྱས་ཏེ། གལ་སྲིད་གཞུང་གི་ངོས་ནས་ཨ་ནི་ཁོ་རང་བོད་ནས་རེད་བོད་ནས་ཡོང་བ་རེད་ཟེར་ཏེ་གལ་སྲིད་སྐད་ཆ་དེ་ཐག་བཅད་ནས་རང་བཙན་ལག་དེབ་སྤྲད་སོང་ན། རྗེས་ལ་དྲི་བ་དྲིས་ལན་བཏང་ཡོང་ནས་ཕ་གི་མི་དེ་ས་གནས་གཞན་པ་ཅིག་ནས་ཡོང་བ་དེ་བས་ཏེ་ཁུངས་སྐྱེལ་ར་སྤྲོད་གང་ཚོ་བྱུང་སོང་ན། ཨ་ནི་བོད་གཞུང་གི་དེ་རེད་ཟེར་ཏེ་ད་སྐྱག་རྫུན་ཆགས་རེད་བ། འོ་དེ་བྱས་ཏེ་ད་གནད་འགག་དེ་འདྲ་ཅིག་ལ་གཟིགས་ཡོད་རེད། དེ་བྱས་ཏེ། སོ་སོ་ཨིན་པར་སན་དེ་གཞུང་ལ་ཁྲལ་འཇལ་གྱི་འདོད་པ་ཡོད་ན་ཡར་ལེན་བྱེད། རྗེས་མ་གཞུང་གི་ངོས་ནས་ཡིག་ཆ་གཏན་འཁེལ་བྱས་ནས་ནི་བྱུང་སོང་ན་ཨ་ནི་གཞི་ནས་བཟོས་ཡིན་ན་རྙོག་དྲ་ཡོད་མ་རེད། འོ་དེ་རེད། རྒྱུ་མཚན་དེ་འདྲ་ཅིག་རེད། ལགས་སོ། ཡང་ད་34 34་ང་ཚོ་ཡོད་མ་རེད་གསུངས་པ་འདྲ། དེ་གཡས་གཡོན་ལ་མ་འདྲ་ཡང་དངུལ་སྤྲད་བཞག་ས་དེ་འདྲ་ཡོད་རེད། གང་འདི་མང་ཆེ་ངས་བསམ་ ཇག་སུ་ཡོད་རེད། རེད་བསམ་གི། འོ་དེ་མོ་ཊ་དེ་དངུལ་བླུགས་ནས་བཞག་ས་ཆ་སྟོང་པ་རེད། ཇག་སུ་ཡོད་རེད། ག་ཚོད་དགོས་ཡོད་རེད། གཟུགས་རིས་འདྲ་བོ་མ་རེད། ཕ་གིའི་སྟོང་པ་དཔེ་མང་པོ་རེད། སྣང་དག་ཡོད་མ་རེད། ལགས་སོ། ཨ་ནི་ད་ཕལ་ཆེར་ང་ཚོ། མི་ཚང་མས་ཀྱི་བསམ་ཚུལ་དགོངས་ཚུལ་ཞིག་མ་གསུངས་ཡོད་རེད། ད་ང་ཚོ་སྐད་ཆ་ཞིག་ཐུགས་སུ་ཤེས་ངེས་ནོར་སོང་། ངས་སྐད་ཆ་བཤད་དེ་ད་ལྟ་དེ་ངས་ག་རེ་ག་ཤེས་ངེས་འགྲོ་སོང་ཟེར་ན། ད་ལྟ་ཨ་ཅག་ལགས་ཀྱིས་དྲི་བ་ཞིག་བཀོད་གནང་སོང་། དེ་ངས་ད་ལྟ་དེ་ང་རང་ཚོའི་གི་དེ་སུད་སི་རི་ལེ་ཤན་ལ་མེད་མཁན་གྱི་ད་ལྟ་དེ་ནང་ལ་ཐོ་ན་མེད་མཁན་གྱི་ད་སྒྲིག་ཁོངས་ན་མེད་མཁན་གྱི་མི་སྟོང་ཕྲག་ཨོན་གྱི་ཧྥེ་ད་ཚོད་དཔག་བརྒྱབ་སོང་ན་4000་ཡོད་གསུང་གི་ཡོད་རེད། 3000 4000་ཡོད་གསུང་གི་ཡོད་རེད། ད་དེ་ལ་ང་རང་ཚོ་གི་སྤྱི་བཏང་ནས་ད་ཚོགས་འདུ་རབ་དང་རིམ་པ་མང་པོ་ཚོགས་ཡོད་རེད། ད་ང་རང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས། ཨ་ནི་དང་པོ་རང་ང་ཚོ་གི་ཐག་གཅོད་ཅིག་གནང་རྒྱུ་དེ་ད་རིང་ནས་མར་ཞུས་ཚར་བ་རེད། ག་རེ་ཟེར་ན། ཨ་ནི་སྤྱི་མཉམ་གྱི་མི་མང་ལ་ང་ཚོ་གི་འོས་བསྡུ་བྱས་བྱས་ཨ་ནི་སྒོར་མོ་350་ཞིག་ང་ཚོ་གི་འདུག་གཏན་འབེབས་བྱས་བྱས། ཨ་ནི་ད་དེ་འགྲོ་གི་ཡིན་འགྲོ་གི་མེད་ཟེར་གི་ཐག་གཅོད་གནང་ཡ་མི་མང་འདུག་ཟེར་བ་ན་ཡིན་དང་པོ་ཐག་ཆོད་རེད། ཨ་ནི་དེའི་ནང་ལོགས་ལ་ང་ཚོ་གི་ཆ་རྐྱེན་གཅིག་དེ་ད་ལྟ་ཚང་མ་གཅིག་ང་ཚོས་ད་ལྟ་བྱས་ཡོད་མ་རེད། དཔེ་ཆ་བཞག་ན། འོས་བསྡུ་ག་འདྲ་བྱེད་ཀྱི་ཡིན་པ་དེ་ད་དང་པོ་རང་བྱུང་རེད་བ། ད་དེ་པྲོ་སེས་མ་སོང་བརྒྱུད་རིམ་དེ་ང་ཚོ་ད་ཕལ་ཆེར་བདུན་ཕྲག་གཅིག་གཉིས་ནང་གཏན་འཁེལ་གྱི་བསམ་གྱི་འདུག་ད་ཚོགས་འདུ་ཚོགས་ནས་ག་འདྲས་གནང་གི་ཡིན་མེད། དེ་ནི་ངེད་ཀྱི་ད་ལྟ་བསམ་བློ་ནང་ག་རེ་འཁོར་ཟེར་ན། ཁ་སང་ཉི་མ་ནས་ཁོ་རང་ཚོས་ད་ཁོ་རང་ཚོ་ད་ང་རང་ཚོ་མཉམ་འཇོག་རེད་ཇི་ལྟར་ནས་ཚོགས་འདུ་ཚོགས་བསྡད་དུས་སྒང་ལ་མང་པོ་ཞིག་དགོངས་པ་བཞེས་ཀྱི་ཡོད་རེད། ང་རང་ཚོ་གིས་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་གི་ཡོད་རེད། ད་ཉི་མ་གནང་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་གཅིག་པ་གཅིག་རྐྱང་རེད་བ། ཡིན་ནའི་ཁོང་ཚོས་ང་ཚོ་གི་ནང་ལ་ཨིན་ཀླུ་སིབ་རེད། ག་འདྲས་ཁོ་རང་ཚོས་ང་ཚོ་མཉམ་དུ་ག་འདྲས་ཚུར་སྒྲིལ་དགོས་འདུག་ཐབས་ལམ་ག་འདྲས་ཤིག་གནང་ནས་ང་ཚོ་ཐབས་ལམ་ག་འདྲས་ཤིག་བརྒྱུད་ནས་ང་ཚོ་ཁོང་ཚོ་མཉམ་དུ་ཚུར་སླེབས་ཐུབ་པ་བྱེད་དགོས་འདུག་ག་ཟེར་ན་གནས་སྟངས་མང་པོ་ཞེ་པོ་ཅིག་འདུག་བ། ང་ཚོ་འདི་ལ་ང་ཚོ་ཡོད་པ་རྒྱུ་མཚན་གཅིག་ལ་བཞག་བྱས་ལམ་ཁ་གཅིག་ལ་བཞག་བྱས་ང་ཚོས་དེ་འདྲ་བྱས་ན་མ་གཏོགས་ཁྱེད་རང་ཚོ་གིས་ཡོང་ཆོག་གི་མ་རེད། དེ་འདྲ་བཞག་པ་ན་ཨ་ནི་མཁྲེགས་འཛིན་དུ་མཁྲེགས་པོ་དུ་ཞེ་པོ་ཆགས་འདུག་འདི། ང་ཚོ་ཁོ་རང་ཚོ་འདི་དགོངས་པ་བཞེས་བྱས་ད་མ་འོངས་པ་འཆར་གཞི་ཏན་ཏན་ཞིག་འདོན་གྱི་རེད་བསམ་གྱི་འདུག་འདི་གང་ལ། ཨ་ནི་ང་རང་ཚོ་གི་སུད་སི་དང་རི་ལེ་ཤན་བོད་རིགས་མི་མང་ནང་ལོགས་ནས་ང་ཚོ་ཚོགས་ཆུང་ནང་མེད་མཁན་གྱི་མི་སྣ་མང་པོ་ཞིག་ད་ལྟ་དེ་ཁོ་རང་ཚོ་ང་རང་ཚོ་ཚོགས་པ་ནས་ཚུར་ཨ་ནི་ལ་ག་འདྲས་འཛུལ་དགོས་མེད་ཁོ་རང་ཚོ་ལ་དགོངས་པ་བཞེས་ཏན་ཏན་ང་ཚོ་ཚོགས་པ་ད་འཐུས་མི་ནང་ལ་སླེབས་ཀྱི་རེད། ཨ་ནི་ད་ལྟ་བཀའ་མོལ་ཐུག་སོང་ཟེར་ན་བྱུང་བསྡད་ཀྱི་ཡོད་རེད། ག་ཟེར་ན་ད་འོས་བསྡུ་ད་ལན་བྱུང་བསྡད་ཀྱི་ཡོད་རེད་བ། འདི་ཞུ་འདོད་འདི་ཅིག་ཞུ་ན་བསམ་པ་ལ་བྱུང་ཟེར་ན་འདི། ཨ་ནི་ང་རང་ཚོ་གི་ད་མི་མང་སྤྱི་བཏང་ནས་མི་མང་ཚོ་གི་དགོངས་པ་བཞེས་ག་རེ་ཟེར་ན་ང་ཚོ་བོད་པ་ཚང་མ་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་། ཨ་ནི་དགའ་ན་དགའ་སྡུག་དང་སྡུག་ན་སྡུག་སྡུག་ལབ་ཀྱི་མ་རེད། གཅིག་གཅིག་རྐྱེན་ངན་པ་འཕྲད་སོང་ན་ཚང་མ་གཅིག་པ་ཅན་ཐེ་ཡོང་གི་རེད། དེ་དགོངས་པ་ཡིན་བཞེས་བཞེས་རེད་བ། ད་སྤྱི་བཏང་ནས་ང་རང་ཚོ་གི་གསར་པ་རྙིང་པ་ཟེར་ནའི་རེད། ད་ང་ཚོ་གི་རྙིང་པ་དང་གསར་པ་ཟེར་ནའི་རེད། དེ་འདྲ་གི་དབྱེ་བ་རྩ་བ་ཉིད་ནས་མེད་པ་ཐོག་ནས་ད་ལྟ་འདི་ང་རང་ཚོ་ཕྱི་ལོགས་གལ་སྲིད་ང་རང་ཚོ་གི་ལབ་ཡིན་ན་ད་ལྟ་ངས་ཁེ་ན་ཌ་ལ་ཁོ་རང་ཚོ་གི་གོ་ཐོས་ཤིག་ག་རེ་བྱུང་ཟེར་ན་ཁོ་རང་ཚོ་ལ་ང་ཚོ་གི་ཚོགས་པ་འདི་ངས་ཁོ་རང་ཚོ་ལ་ཨའི་ཌི་བཟོས་གནང་གི་འདུག་བ། སྤྱི་བཏང་ནས་པེ་ཤག་ཕུལ་གནང་བྱས་ཨ་ནི་སྤྱི་བཏང་ནས་དུས་ཆེན་ཁག་དེ་འདྲ་ཕེབས་དུས་སྒང་ལ་ཁོང་ཚོ་གི་ཨའི་ཌི་བཟོས་དུས་འདི་གི་ཨ་ནི་ང་ཚོ་མ་འཛིན་ཤོག་པེ་ཤག་སྒོར་མོ་20་ཡིན་པ་ཡིན་ན། ཨ་ནི་མེད་མཁན་ཚོ་ལ་ཡ་དེའི་ནང་མཉམ་ཞུགས་བྱས་པ་ཡིན་ན་དེ་ལ་སྒོར་མོ་25་སྒོར་མོ་50་མི་འདྲ་ཕུལ་ཡོད་འདུག་ཟེར་ཡོད་ས་རེད་འདི། ད་འདི་མ་འོངས་པ་ལ་ད་ང་ཚོ་གི་འཆར་གཞི་རང་རེད་བ། ད་བཀའ་མོལ་དེ་ཕྱི་ནས་སླེབས་རྒྱུ་རེད། ཨ་ནི་ཞུ་དཀའ་ལས་ཁག་པོ་རེད་ཞུ། ཨ་ནི་ང་ཚོ་གི་གཞི་རྩ་ནང་ལོགས་ལ་ང་ཚོ་གི་ད་ལྟ་ང་ཚོ་གི་གཅིག་པ་གཅིག་རྐྱང་རེད། ད་ང་ཚོ་གི་ཇོ་ལགས་དང་ཨ་ཅག་ལགས་ཟེར་ནས་རེད། སྤུན་ཀྱག་ཁོ་རང་ཚོ་མི་རིགས་གཅིག་པ་གཅིག་རྐྱང་རེད། ཡིན་ནའི་ང་རང་ཚོ་ཁོང་ཚོ་ལ་ཡིན་གཅིག་མིན་གཅིག་གི་གཅིག་གི་ག་ལ་བར་ད་ནང་ལོགས་ཁྲིད་ཐུབ་ཡ་དང་། ཨ་ནི་ཁོ་རང་ཚོ་ལ་འགན་ཞིག་སྤྲད་ནས་ཁྲིད་ཐུབ་ཡ་སྐད་ཤོད་ཡོད་མ་རེད། ད་ཁོ་རང་ཚོ་གི་རིགས་གཅིག་གནས་སྟངས་མང་པོ་ཞིག་བལྟས་ནས་ང་ཚོ་འདི་གི་བསམ་བློ་བཏང་བྱས། ཡང་དེ་འདྲ་གི་ནང་ལོགས་མཉམ་ཞུགས་བྱེད་ཐུབ་ན་དཔེ་ཡག་པོ་ཡོང་ས་རེད་བསམ་གྱི་འདུག་རེད་བ། དེ་ཡི་ཏན་ཏན་ང་རང་ཚོ་གི་ད་ང་ལོ་ཆ་བཞག་ན་འདི་ན་ཡོད་རེད་དུང་ད། ཁ་སང་ད་ག་ལ་བ་ད་འདི་འདྲའི་སྐད་ཆ་མ་འོངས་པ་ད་དེ་ཡོང་གི་རེད་བསམ་གྱི་འདུག་ང་དེ། ཨ་ནི་དེ་ད་ཁོ་རང་ཚོ་ནས་ཞུས་ཚར་བ་རེད་ཟེར་ནས་དེ། ཨ་ནི་དེའི་ཐོག་ནས་འོས་ཤོག་བླུག་དུས་ཡིན་ནའི་རེད། ག་འདྲ་བྱས་ནས་དཔེ་ཆ་བཞག་ན་འོས་ཤོག་བླུག་དུས་ག་ལ་ཁོ་རང་ཚོ་ནང་ཕལ་ཆེར་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་ད་ལྟ། ད་འདི་ཁྲའི་ཊེ་རི་ཡ་ཆ་རྐྱེན་ཚང་དགོས་ཡོད་རེད་བ། དེ་ནས་འདི་ཞལ་འདེབས་བསྡུས་པ་དང་འདིའི་སྐབས་སུ་ཡིན་པ་ནས་ཁོ་རང་ཚོ་ལམ་ཁ་ཞིག་ཏན་ཏན་ཁོ་རང་ཚོ་ལ་རེད་བ། དེ་ལམ་ཁ་ཅིག་བཟོ་གི་རེད་བསམ་གྱི་འདུག་ད་ལྟ། དེ་ང་ཚོས་ཏན་ཏན་བཀའ་མོལ་བྱུང་གི་རེད། ད་ཅིག་བཤད་པ་སོང་ཅིག་དྲན་པ་བརྗེད་ཤག་ཡ་རེད། ཅིག་ཞུ་བ། ད་རེས་ཀྱི་སྤྱི་ཁང་ངོ་སྤྲོད་བཅས་ཀྱི་ལས་རིམ་དེ་ད་འདི་འདྲ་རིམ་པས་མཇུག་ད་མཇུག་བསྡུ་ཡི་དུས་ཚོད་འདི་སླེབས་ཚར་རེད། དེ་མཇུག་མ་བསྡུས་སྔོན་ལ་ང་རང་ལ་ད་ལྟ་འདི་ནང་ལོགས་ལ་མི་མང་པོ་ཞིག་མཐོང་སོང་། ང་རང་ལ་ཐད་ཀར་འབྲེལ་བ་ཤུགས་ཆེན་པོ་ཡོད་མཁན་མི་འདི་འདྲས་འདུག་དེ་ཅི་དེ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན་པ། དེ་ཅི་དེ་ད་ངེད་ཀྱིས་མཇུག་དོན་ཞུ་དགོས་རེད། མཇུག་དོན་བཤད་དེ་ང་འདྲ་བས་ན་ད་ས་གནས་ཐག་རིང་པོ་ཞེ་པོ་ཅིག་ཡོད་རེད། ཕ་གི་དེ་ལུ་ག་ནུ་ཟེར་ས་ས་གནས་དེ་བ་ནས་ཡིན། ད་གལ་ཏེ་ན་ཕ་ཡར་མར་འགྲོ་བསྡད་དེ་ལན་ཐག་རིང་པོ་ཡིན་དེ། ཨ་ནི་ཅིག་སོ་སོ་གི་དྲ་རྒྱ་བེད་སྤྱོད་བཏང་སྟེ་ནང་ལ་ཅིག་ལྟད་མོ་རུ་ལྟ་ཡ་གི་དེ་འདྲ་གི་གོམས་གཤིས་རུ་ཅིག་ཡོད། ད་ནང་ཞོགས་པ་ངེད་ཀྱིས་ལྟད་མོ་ག་རེ་ལྟ་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་གིས་སྔོན་མ་2012་ལོ་ལ་ཨ་ནི་བོད་རིགས་ཚོགས་ཆེན་སྒང་ལ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བཤད་ཅིག་འདུག་དེ་དཔེ་དེ་སོ་སོ་གི་སེམས་པ་ནང་ལ་གྲི་བཙུགས་ཡ་ནང་བཞིན་གྱི་དེ་འདྲ་གི་ངོས་ནས་སེམས་ཚོར་ཤུགས་ཆེན་པོ་ཞིག་སླེབས་སོང་། དེ་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་སོང་ལབ་ན། འཐུས་ཤོར་ར་འགྲོ་ཤག་གཞོན། སུ་གིས་འཐུས་ཤོར་ར་བཏང་ལབ་ཀྱི་འདུག་ང་ཚོ་གིས་སོ་སོ་གི་སྐྱོན་ཡོད་ན་སོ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 ་གིས་ཤེས། སོ་སོ་ལ་བསྟོད་པ་བྱེད་དགོས་ན་མི་གཞན་པ་ལ་བསྟོད་པ་བྱེད་བཅུག་ང་ཚོ་ག་དུས་ཚོགས་ཡིན་ན་ཡང་འདྲ་འདྲ་འགྲིག་འགྲིག་ཡག་པོ་མེད་ན་ར་ཡག་པོ་ཡོད་མདོག་མདོག་བམ་ཆེན་པོ་འགྲོ་ཅིག་བཤད། ཨ་ནི་ཕྱི་ཙིག་ནང་སྟོང་ལ་འགྲོ། འོ་དེ་འདྲ་བྱས་ན་ཡོང་གི་མ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་དཔེ་ག་རེ་ཟེར་དགོས་རེད། ད་ཞེ་ས་མ་ཞུས་ན་དེ་ཚེ་ཁོང་ཁྲོ་ཆེན་པོ་ངང་ནས་བློ་ཕམ་ཆེན་པོ་ངང་ནས་འོ་དེ་འདྲ་ཅིག་ནས་ཞུས་སོང་། ད་ད་ལྟ་གི་དེ་ངས་ད་ལྟ་འདི་ངོས་ནས་བཤད་དགོས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོ་ད་འདི་ལ་མི་མང་པོ་ཅིག་འཛོམས་བསྡད་པ་རེད། ཕྱི་ལོ་1960་ཙམ་ཙམ་ནས་བྱས་ནས་ད་ད་ལྟ་བར་དུ་ཕལ་ཆེར་སུད་སི་ནས་དང་ལ་དྭགས་ནས་བོད་རིགས་བོད་པ་ཡོངས་ཀྱིས་ཕལ་ཆེར་ལོ་50 57 80་ཅིག་འགྲོ་གི་འདུག་འདི་འདྲའི་གི་ནང་ལོགས་ལ་ང་ཚོ་ཕར་ཁ་ཤར་ཁོ་ནས་ཡང་ཆབས་ཅིག་ང་ཚོ་ཕྱོགས་བསྡོམས་ཅིག་བྱས་ཡིན་ན། བློ་ཕམ་པོ་ཞེ་པོ་རེད་དངོས་གནས། དང་པོ་ལས། ཤེས་ཡོན་གྱི་ཉམས་ཆག་ཞེ་པོ་འགྲོ་ཤག་ང་འགྲོ་ནི་དེ་འདྲའི་སྒང་ལ་ཚོར་བ་ཡོད་མཁན་མི་ཅིག་ཡིན། སོ་སོ་ཞེ་པོ་ཅིག་འཇོན་པོ་མེད་དེ་ཡིན་ན་ཡང་ཅིག་དེ་འདྲའི་སྒང་ལ་ལས་ཀ་ཅིག་བྱས་ནས་དེ་འདྲའི་སྒང་ལ་ཡག་པོ་ཅིག་བྱུང་རོགས་བྱས་ན་བསམ་གྱི་བསམ་བློ་དེ་འདྲ་དྲན་གྱི་ཡོད། ད། རྒྱལ་བ་རིན་པོ་ཆེ་གིས་བཀའ་དེ་འདྲ་གནང་གི་ཡོད་རེད། ང་ཚོ་གི་ངོས་ནས་ས་གནས་ག་པར་འགྲོ་ཡ་ན་མང་ཆེ་ག་རེ་ལབ་དགོས་ཟེར་ན་ནི་བོད་ཡིག་གི་སློབ་གྲྭ་དང་རྗེས་མ་ཁང་པ་དེ་ཡིན་ན་ང་ཚོ་བོད་པ་གི་ཅིག་བོད་ཡིག་དང་དེ་འདྲ་སྒང་ལ་བྱེད་དགོས་ཟེར་ན་ང་ཚོ་ས་གནས་ལ་བོད་ཡིག་སློབ་གྲྭ་ཡོད། ཡག་ཐག་ཆོད་ཡོད། དཔེ་བརྟན་ཐག་ཆོད་ཡོད་ཞུ་གསུང་གི་འདུག་དེ་བཤད་དེ་དང་2018་ལོ་ལ་རྒྱལ་བ་རིན་པོ་ཆེ་ཛུ་རིག་ལ་ཕེབས་རེད། ཕ་གི་ལ་ང་ཚོ་ལ་གསུང་ཆོས་གནང་རེད། སྐབས་དུས་དེ་ང་ཚོ་ལ་རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར་བྱེད་ཡ་གི་ཆེད་ལ་སྐད་སྒྱུར་ཡོང་བ་གི་ཆེད་ལ་རླུང་འཕྲིན་ད་ལྟ་རེ་ཌི་ཡོ་ཟེར་གི་ད་9000་ཡོད་རེད། ང་ཚོ་མི་ཚང་མ་ལ་སྤྲད། དེ་ག་རེ་བྱས་སྤྲད། ད་སོ་སོ་གི་རྩ་བའི་བླ་མ་གི་བཀའ་གནང་བཞག་ཡ་དེ་སྐད་སྒྱུར་བྱེད་ཡ་གི་དེ་དུས་ཚོད་ལ་སླེབས་ཚར་ད། ད་དེ་འདྲའི་ཅིག་ལ་སླེབས་དུས་ད་དུང་ང་ཚོ་བམ་པོ་བྱས་ནས་བསྡད་ཀྱི་དུས་ཚོད་ཅིག་རེད་མ་རེད། མ་རེད། ད་སོ་སོ་གི་སྐྱོན་དེ་སོ་སོ་གིས་ཤེས་བྱས། ད་ང་ཚོ་འདིར་སླེབས་ཚར་བའི་གཞུག་གུ་དེ་ལ་ད་ལྟའི་གི་ཆ་ལ་ད་མི་གསར་བ་མང་པོ་ཅིག་འདིར་ཕེབས་བསྡད་ཡོད་རེད། སྐད་དང་ག་རེ་ཚར་ཡིན་ན་ད་འགྲིག་བསྡད་ཡོད་རེད། ད་རིམ་པས་རིམ་པས་བྱས་ནས་ནི་ཕྲུ་གུ་དེ་ཚོ་འཚར་ལོངས་བྱུང་མང་པོ་ཅིག་ཡོང་དུས་ལ་མ་ག་རེ་ཆགས་འགྲོ་གི་རེད། སྐད་མི་ཤེས་མཁན་དེ་འདྲ་ཆགས་འགྲོ་གི་རེད། ང་ངོ་མ་ཕ་གི་ལ་བསྡད་དུས་ལ་མ་ངས་སློབ་གྲྭ་གཅིག་གི་ནང་ལོགས་ལ་སྐད་ཆ་གཅིག་བཤད་མྱོང་ཡོད། སྐད་ཆ་དེ་བཤད་དུས་ངས་སྐད་ཡིག་སྒང་ལ་བཤད་མྱོང་ཡོད། སྐད་ཡིག་སྒང་ལ་བཤད་དུས་ངས་གི་ག་རེ་བཤད་ན་མི་རབས་གསུམ་པ་དེ་ག་འདྲ་ཅིག་ཆགས་མིན་དེ། སྐད་དུས་དེ་ཕལ་ཆེར་སུད་སི་ལན་ནང་ལ་ཡོད་ཀྱི་རེད། བོད་པ་མང་པོ་འདུག་ཨ་རི་དང་ཁ་ན་ཌ་དང་སུད་སི་ལན་དང་ཡུ་རོབ་ཁག་ནས་ཕྲུ་གུ་ཆུང་ཆུང་མང་པོ་ཅིག་ཕ་གི་ལ་རྡ་རམ་ས་ལ་བཏང་ཡོང་བྱས་ཕ་གི་སློབ་སྦྱོང་བྱས། སློབ་སྦྱོང་བྱས་དེ་ཨ་ནི་གསར་འགོད་པ་ཕྱིན་གྱིས་ཕྲུ་གུ་རེ་རེ་ལ་སྐད་ཆ་དྲིས་ཤག་ག་འདྲ་འདུག་བོད་ཡིག་ཟེར་ན་ག་འདྲ་མཐོང་གི་འདུག་བོད་སྐད་ཟེར་ན་ག་འདྲ་འདུག་ཁྱོད་ནང་ལ་ག་རེ་བྱེད་ཀྱི་འདུག་ཕྲུ་གུ་དེ་ཚོ་གིས་སྐད་ཆ་བཤད་ན་སེམས་པ་སྐྱོ་དེ་འདྲ་འདུག་བོད་ཡིག་ཟེར་དེ་ངས་རི་མོ་རེ་མཐོང་གི་འདུག་དེ་ཨིན་ཇི་ལ་ཁྲིད་པའི་དེ་དཀའ་ལས་ཁག་པོ་འདུག་བེད་སྤྱོད་ཡོད་རེད་ཟེར་གྱི་མི་འདུག་ངའི་ནང་ན་ཕ་མ་དེ་ཚོ་གིས་ག་དེ་ནས་ང་ལ་ཨིན་ཇི་སྒང་ལ་ཤུགས་རྒྱག་རྗེས་མ་ཨེམ་ཆི་བྱེད་དགོས་རེད། ཚན་རིག་པ་བྱེད་དགོས་རེད་ཟེར་གྱི་འདུག་དེ་ཅི་རེད། ད་རེས་འདི་ལས་འདི་ལ་མ་རྩེད་མོ་རྩེ་ས་ཡག་པོ་འདུག་ཟེར་མ་ཤེས་ཀྱི་གཞན་པ་ཅིག་མེད་རྒྱུ་རུ་ཕྲུ་གུ་དེ་འདྲ་བཤད་ཤག་སྐད་ཆ། དེ་ཚོ་གང་ཚང་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་གྱི་ཕྲུ་གུ་རེད། ད་ང་ཚོ་གི་ཕྲུ་གུ་ཆགས་ཀྱི་ཡོད་རེད། ད་ད་ལྟ་གི་སྐད་ཆ་དེ་ད་རང་ངས་འདི་ནས་བཤད་དགོས་རྒྱུ་མཚན་ག་ཟེར་ན་ནི་ད་ལྟ་འདི་ན་ཆང་ས་བརྒྱབ་ཀྱི་བསྡད་ཡ་ལྷག་བསྡད་པ་རེད། ཨ་ནི་སྤུ་གུ་གཅིག་གཅིག་བསྡད་མཁན་མང་པོ་ཡོད་རེད། སྤུ་གུ་གཅིག་བསྡད་མཁན་ད་ལྟ་འཚར་ལོངས་བྱུང་བཞིན་པ་མང་པོ་ཡོད་རེད། འདི་གཅིག་དེ་འདྲ་མ་འདི་གང་ཚང་ག་རེ་ཟེར་ན་ང་ཚོ་གི་བོད་པ་གཙང་མ་གཅིག་ཡོང་བ་གི་དེ་ལ་ང་ཚོ་གི་ཤུགས་རྒྱག་དགོས་གི་དུས་ཚོད་ཅིག་རེད་ཤག་ད་ཤུགས་རྒྱག་ན་ཤུགས་ག་འདྲ་སེ་རྒྱག་རེད། དེ་ལ་ག་རེ་དགོས་རེད་ཟེར་ནི་ད་ལྟ་གི་ས་ཆ་ང་ཚོ་ཕ་གི་གི་དུག་ལོག་ཁང་གི་ད་ལྟ་གི་ཚོགས་ཁང་ཅིག་ཡོད་ཨ། ཨོ་ཚོགས་ཁང་དེ་ཉོས་ཏེ་ང་རང་འདྲ་བོ་གི་མི་གི་ཡིན་ན་ཕ་གི་ལ་ཅིག་འཛོམས་བྱས་ཁྲོམ་སྐོར་དུས་ཆེན་བཏང་བྱས་གཞས་ཞབས་བྲོ་འཁྲབ་ནས་ཅིག་དུས་ཚོད་བྱ་ས་ཅིག་ལ་ངེས་ངེས་མི་ཚེ་གཅིག་ཡིན་མེད། མི་མང་པོ་ཤོང་གི་མི་འདུག་ཕ་གི་ལ་ད་ལྟའི་གི་ཆ་ལ། ཡིན་ན་ང་ཚོ་ལ་ཁ་ཡོད་ལག་ཡོད་ང་ཚོ་ག་རེ་དགོས་ཀྱི་འདུག་ཟེར་ནི་སྤུ་གུ་དེ་ཚོ་ལ་ཕ་གི་ནས་ཅིག་སློབ་སྦྱོང་སྤྲད་ས། བོད་པ་གི་རིག་གཞུང་ངོ་སྤྲོད་བྱེད་ས། ང་ཚོ་དེ་འདྲ་ཅིག་ངེས་པར་དུ་དགོས་ཀྱི་འདུག་བསམ་གྱི་འདུག་མི་ཚང་མ་གི་སེམས་པ་ཅིག་ཅིག་ཆགས་ས་ཅིག་ཨ་ལས་དེ་དེ་འདྲ་ཅིག་ཅིག་ལ་གོང་ས་རེད་འདུག་ཨ་ནི་ཕ་གི་ལ་དེ་འདྲ་དེ་འདྲ་ཅིག་བོད་པ་ཁོ་ར་ཅིག་བྱེད་དགོས་རེད། ཕ་གི་ལ་ཅིག་བྱེད་འགྲོ་དགོས་ཟེར། ཡིན་གཅིག་མིན་གཅིག་རྒྱ་གར་ལ་བྱེད་དགོས་ཀྱི་མ་རེད། ད་ལྟ་གི་ཆ་ལ་སུད་སི་ལན་གྱི་ནང་ལོགས་ལ་བོད་པ་གི་སྐད་ཡིག་སྒང་ལ་གང་ལ་གང་འཚམ་ཡོད་མཁན། དགེ་རྒན་གང་ལ་གང་འཚམ་བྱེད་མྱོང་མཁན། དགེ་རྒན་སྒང་ལ་སློབ་སྦྱོང་བྱེད་མྱོང་མཁན་མང་པོ་འདུག་ང་ཚོ་ལ། ཆ་རྐྱེན་མང་པོ་འདུག་ང་ཚོ་ལ། དེ་བྱས་ཏེ་ད་ང་ཚོ་རང་གི་ཁང་པ་ཅིག་ཡོད་པ་ཡིན་ན་ང་ཚོ་ལས་འགུལ་དེ་གང་འཚམ་སྤེལ་ཆོག་གི་འདུག་ད་ད་ལྟ་གི་གནས་སྟངས་དེ་འདུག་ན་ཆེད་གང་ཡོང་གི་མི་འདུག་དྲང་མོ་བཤད་ན་མི་མང་ཚོགས་པ་ལ་དངུལ་མི་འདུག་དུས་ཚོད་མི་འདུག་མི་མང་ཚང་མ་སོ་སོའི་ལས་ཀ་བྱེད་དགོས་རེད་བ། གཅིག་པ་གཅིག་རྐྱང་རེད། ང་ཚོ་སོ་སོ་གི་ལས་ཀ་བྱེད་དགོས་རེད། གཟའ་སྤེན་པ་དང་ཉི་མ་གི་དུས་ཚོད་ལ་བསྟུན་བྱས་ནས་ཚོགས་ཁང་ཅིག་འཚོལ་དགོས་ཀྱི་རེད། ཕར་ཕྱོགས་ཀྱི་མི་དེ་ཡང་གཟའ་སྤེན་པ་ཉི་མ་ལ་དུས་ཚོད་སྟོང་པ་དགོས་ཀྱི་ཡོད་རེད་ད། ཡང་ཚོགས་ཁང་རག་ཡ་དེ་གོང་ཁེ་པོ་ཡོད་དགོས་རེད་ཡང་། དེ་འདྲའི་ཚང་མ་ཉན་དུ་ཅིག་འཛོམས་དཀའ་ལས་ཁག་པོ་རེད་ཤག་དེ་བྱས་ཏེ་ང་ཚོ་གི་ལས་འགུལ་མང་པོ་ཅིག་རྗེས་ལ་ཡང་རྗེས་ལ་ཟེར། ད་རྗེས་ལ་བྱེད་དགོས། རྗེས་ལ་བྱེད་དགོས། ད་རེས་བྱུང་མ་སོང་། རྗེས་ལ་བྱེད་དགོས། རྗེས་ལ་བྱེད་དགོས་ཟེར། ད་ལས་འགུལ་མང་པོ་ཅིག་དེ་འདྲ་ཅིག་ལ་ལྷག་འགྲོ་གི་རེད། ངོ་མ་བྱས་ན་ང་ཚོ་སློབ་གྲྭ་ཁག་ལ་དགེ་རྒན་བྱེད་བསྡད་མཁན་དེ་འདྲ་ཡོད་རེད་དེ། ཡིན་ན་ཡང་དེ་ཚོ་ལ་དགེ་རྒན་བྱས་ན་བྱེད་སྟངས་ག་འདྲ་བྱེད་དགོས་རེད། སྤུ་གུ་ལ་ག་འདྲ་བྱས་ནས་ལབ་དགོས་ཀྱི་འདུག་དེ་ལ་ཟབ་སྦྱོང་ཅིག་སྤྲད་དགོས་ཀྱི་རེད། ཕ་མ་དེ་ཚོ་ཡང་སྐོང་བྱས་ནང་ནས་སོ་སོ་གི་སྤུ་གུ་ལ་ག་འདྲ་བྱེད་དགོས་ཀྱི་འདུག་ག་རེ་བྱས་ན་ནི་བོད་སྐད་ལ་ཡག་པོ་ཆགས་ས་རེད། དེ་ཚོ་ཟབ་སྦྱོང་སྤྲད་དགོས་ཀྱི་རེད། སྤྲད་དགོས་ཀྱི་རེད་དེ། སྤྲད་ས་གི་ས་ཆ་དཀའ་ལས་ཁག་པོ་རེད། ཚོགས་ཁང་གླ་དགོས་ཀྱི་རེད་དེ་གང་ཚང་ལ། དེ་བྱས་ཏེ་དེ་ཚོ་གང་ཚང་ལ་བསམ་བློ་བཏང་ཡིན་ན་ད་ལྟ་གི་ཚོགས་ཁང་དེ་ང་ཚོ་ལ་དཔེ་དེ་ཁ་ཚ་དགོས་གཏུགས་ཀྱི། ད་ཉོ་ཡ་དེ་ཁྱོད་དྲག་མེད་ན་ང་དྲག་མི་འདུག་ཆེན་པོ་ཞེ་པོ་ཅིག་ལ་མི་ལེན་བཏང་ཡིན་ན། ད་ལོ་མང་པོའི་རྗེས་ལ་མི་ལེན་བཏང་ན་འགྲིག་གི་རེད། ད་ལྟ་གི་ང་ཚོ་ད་གིན་དེ་ཁང་པ་ཅིག་འདི་ལ་ཅིག་བསྟན་སོང་ཨ། རྡོ་རིང་ཁོང་གི་ཁང་པ་དེ། ཕ་གི་དེ་ད་ལྟའི་གི་ཆ་ལ་ང་ཚོ་ལ་ས་ཡ་3བྱས་ནས་ལག་པ་རག་གི་ཡོད། གལ་སྲིད་རྗེས་མ་ལོ་ད་20 30ག་ཚོད་འགྲོ་ཡིན་ན་ཡང་རྗེས་ལ་ང་ཚོ་ལ་པེ་ཤ་ཕོན་ཆེན་པོ་ཡག་པོ་ཅིག་བྱུང་སོང་ན་ཕ་གི་གི་ཁང་པ་གང་ཚང་གཏོར་བྱས་ཡང་བསྐྱར་ང་ཚོ་ཁང་པ་ཅིག་བླངས་ཡིན་ན། ཐོག་བརྩེགས་4དང་བོ་ལ་ཁ་ལས་ཚོགས་ཁང་དེ་ཆེ་མེད་ན་ཆུང་མ་རེད། བོ་ལ་ཁ་དེ་སི་ཀོ་ཝེར་མི་ཊར་1250རེད་བ། ད་ལྟ་ང་ཚོ་ཁང་པ་དེ་ཕ་གི་བརྗེས་ཡིན་ན་1500ཙམ་བརྗེ་ཆོག་གི་རེད། བོ་ལ་ཁ་ལས་ཆེ་ཡོད། ད་དེ་འདྲའི་མི་ལེན་དེ་ཐག་རིང་པོ་དེ་འདྲ་བྱས་ནས་བཏང་ན་འགྲིག་གི་རེད། ད་ད་ལྟ་གི་རིང་ལ་ཡིན་གཅིག་མིན་གཅིག་ད་ལྟ་ང་ལ་བོ་ལ་ཁ་དགུ་པི་ནི་པེ་བོ་ལ་ཁ་ལོ་གཅིག་དགོས་ལབ་ན་དེ་འདྲའི་གི་དངུལ་གཅིག་ང་ཚོ་ག་ནས་འཁྱེར་དགོས། མི་མང་གི་གནས་སྟངས་དང་ད་ལྟའི་ཆ་ལ་སྒོར་མོ་350རེ་ལ་ཆ་ན་ཡང་དཔེ་དེ་མགོ་ལ་མེད་པར་འགྲོ་མཁན་མང་པོ་ཡོད་རེད། དེ་ཅི་ཅི་དེ་ལ་མ་ད་ལྟའི་ཆ་ལ་ང་ཚོ་གི་བསམ་བློ་བཏང་ས་དེ་གཙོ་བོ་དེ་ང་ས་ཐག་རང་རང་དྲག་ཤག་ང་ཕན་ཐོགས་ས་མ་རེད། ང་ཚོ་ཚོགས་ཆུང་ལ་ཕན་ཐོགས་ས་མ་རེད་ཟེར་སྐད་ཆ་དེ་བཤད་གི་དུས་ཚོད་མ་རེད་ཤག་ང་ཚོ་ཚང་མ་ཤ་ཁྲག་གཅིག་པ་ཡིན་པ་སོང་ཙང་ང་ཚོ་གི་མི་རིགས་གསར་པ་ཞིག་ཕ་གི་ནང་ནས་འཚར་ལོངས་བྱུང་ཅིག་ནས་ང་ཚོ་ཅིག་ཡག་པོ་ཅིག་བཟོ་དགོས་ཟེར་གི་མི་རིགས་དེ་བཅངས་ནས་ང་ཚོ་ཅིག་ཤུགས་རྒྱག་ན་ཡག་པོ་འདུག་བསམ་གི་འདུག་དེ་ཅི་སྟེ། ཁ་སང་གི་ང་ཚོ་གི་ཐག་གཅོད་དེ་ད་གིན་ཚོགས་གཙོ་ཚོགས་གཞོན་ཆ་གས་འདི་ལ་དེ་བཀའ་མོལ་གནང་སོང་། ཨ་ནི་ང་ཚོ་འོས་ཤོག་བླུག་ཡ་དེ། འོས་ཤོག་བླུག་ཡ་དེ་མི་མང་ཆེ་ཟེར་ན་མི་འདུག་ད་མི་ཉུང་ཤས་ཅིག་གིས་ནི་འོས་ཤོག་བླུག་དགོས་ཀྱི་རེད། འོས་བསྡུ་གི་ལས་ནི་ཐག་གཅོད་བྱེད་དགོས་རེད། ཁ་སང་ན་མང་གཙོ་རེད། མི་མང་ལ་ཐོབ་ཐང་ཡོད་དགོས་ཀྱི་རེད་དེ་མི་མང་ལ་ནི་ལས་འགན་ཡོད་རེད། དངུལ་སྤྲད་དེ་མི་མང་གི་ལས་འགན་རེད་དེ། མི་མང་ལ་ཐོབ་ཐང་སྤྲད་དགོས་ཀྱི་འདུག་ཟེར་ཏེ་དགོས་མི་དགོས་ཐག་གཅོད་བྱས་ཀྱི། དེ་བྱས་ཏེ་ཨ་ནི་ང་ཚོ་གི་ཐག་གཅོད་དེ་ཐ་མ་དེ་ག་རེ་བྱས་རེད་ཟེར་ན་འོ་འགྲིག་གི་འདུག་ཟེར། ད་ཕ་གི་ཁང་པ་དེ་དགོས་ཀྱི་འདུག་དགོས་ཀྱི་མི་འདུག་མི་མང་རང་གིས་ཐག་གཅོད་བྱས། ཨ་ནི་དེ་གི་ཆ་ལ་ནི་མང་གཙོ་ལ་ནི་ཐག་གཅོད་བྱས་ནས་མང་བ་དེ་ཐོབ་སོང་ན་ད་ཉུང་བ་དེ་འགྲོ་རྒྱུ་རེད་ཉན་འདུག་དེ་བྱས་ཏེ་དངུལ་བསྡུ་ཡས་དེ་ཆ་ཚང་གཅིག་མཚུངས་བྱས་ནས་དེ་འདྲ་བྱེད་དེ་རེད། དེ་བྱས་ཏེ་ད་ལྟ་དེ་ཡང་ཉན་ལེན་གྱི་ཡོད་སོང་ཙང་། ད་འདི་དོ་དགོང་དེ་རིང་སང་ཉིན་བྱས་ནས་ཨ་ནི་འདི་ནང་ལ་འགྲོ་བཞག་གི་རེད། དྲ་རྒྱ་ནང་ལ་འགྲོ་གི་རེད། མི་ཚང་མ་ལྟ་གི་རེད། དེ་བྱས་ཏེ་ཕྱི་ཟླ་5པའི་གི་ཚེས་པ་12ལ་འོས་ཤོག་བསྡུ་གི་རེད། འོས་བསྡུ་བྱས་ཏེ་སུད་སི་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ས་གནས་ཁག་25གང་ཚང་ལ་བསྡུ་གི་རེད། ཉི་མ་གཅིག་ལ་བསྡུ་གི་རེད། དེ་དུས་སོ་སོའི་འདོད་པ་ཡོད་ན་ཡང་འོས་ཤོག་བླུག་གི་ཡོད་ཕེབས་རོགས་གནང་། འདོད་པ་མེད་ན་ཡང་བླུག་གི་ཕེབས་རོགས་གནང་། ཁྱེད་རང་འདོད་པ་མེད་ཟེར་ནས་བཞུགས་པ་ཡིན་ན་རྗེས་མ་བླུག་མཁན་མང་ཡོང་ནས་ཐོབ་སོང་ན་དངུལ་སྤྲད་དགོས་ཀྱི་རེད། ར། ཡང་ཁྱེད་རང་འདོད་པ་ཡོད་མཁན་གཅིག་ཡིན་ན་ཡང་ཁྱེད་རང་བླུག་གི་ཤོག་མ་གཏོགས། མི་དགོས་ཟེར་མཁན་མང་དྲགས་སོང་ན་མེད་ཆགས་ཅི་ཆགས་ཀྱི་རེད། དེ་བྱས་ཏེ་ད་ལྟ་གི་ཆ་ལ་ང་ཚོ་གི་འོས་ཤོག་བླུག་ཡ་དེ་སྒང་ནས་སོ་སོ་གི་འདོད་པ་བསྟན་ཡ་དེ་གལ་ཆེ་ཆེན་པོ་རེད། མང་གཙོ་རེད། ད་དེ་བྱས་ཏེ། ཁྱོད་དེ་ཡིན་གཅིག་མིན་གཅིག་དགོས་ལབ་དགོས་ཀྱི་རེད། ཁྱོད་ཡིན་གཅིག་མིན་གཅིག་མི་དགོས་ལབ་དགོས་ཀྱི་རེད་ཟེར་ཡ་ཡོད་མ་རེད། སོ་སོ་རང་དབང་རེད། ཡིན་ན་དེ་དང་མཉམ་དུ་ཐོབ་ཐང་གཅིག་ཡོད་པ་སོང་ཙང་ལས་འགན་གཅིག་སྒྲུབ་དགོས་རེད། ད་ད་ལྟའི་ཆ་ལ་མི་ཁ་ཤས་རེ་ཟུང་ལབ་འདུག་དེ་བོད་གཞུང་ལ་གཅིག་ཞུ་ཡ་མི་འདུག་ཡ། དགའ་ལྡན་ཕོ་བྲང་ལ་ཞུ་ཡ་མི་འདུག་གཅིག་ནས་ལེན་ཡ་མི་འདུག་ལབ་མི་འདུག་ད་ལྟའི་གི་ཆ་དེ་ལ་ང་ཚོ་གཞུང་དང་མི་མང་གཉིས་ཆ་སྐྱབས་བཅོལ་བ་རེད། ད་ལྟའི་གི་ཆ་ལ་གཞུང་མི་མང་གི་ཕར་གཞུང་ལ་རོགས་པ་བྱས་ནས་གཞུང་ཡར་ལངས་ཐུབ་ཡ་གི་ཐབས་ཤེས་བྱེད་གི་དུས་ཚོད་རེད་ཅེས་མ་ཟད། གཞུང་གིས་མི་མང་གསོ་བསྡད་གི་དུས་ཚོད་ཅིག་མ་རེད་ཤག་ང་ཚོ་ད་ལྟ་གི་གནས་སྟངས་དེ་རེད་བ། དེ་བྱས་དུས་ཨ་ནི་ད་ལྟ་གི་གནད་འགག་ཅན་གི་དེ་འདྲ་མང་པོ་ཅིག་ལ་ང་ཚོ་དགོངས་པ་བཞེས་བྱས་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཏེ་གལ་ཆེན་པོ་རེད་བསམ་གི་འདུག་དེ་ནས་ད་ལྟ་གི་དངུལ་འདི་དང་དེ་ད་སྒོར་མོ་350་ཟེར་ཏེ་སྤྱིར་བཏང་གི་ད་མ་མཐའ་ལ་དེ་འདྲ་ཅིག་མ་སྤྲད་ན་ཨ་ནི་ལས་ཀ་ཅིག་ཐོན་གི་མ་རེད། ཞལ་འདེབས་ད་སུ་དེ་ནས་ཞལ་འདེབས་5 10 15 20་དེ་འདྲ་སྤྲད་སྲིད་པ་རེད། དེ་འདྲ་སྤྲད་ཟེར་ན་སྒོར་མོ་ས་ཡ་སི་ག་ནས་ཁྱོན་དགོས་རེད། ད་དེ་འདྲ་ཅིག་གི་ཁང་པ་ཉོ་ཐུབ་མ་རེད་བ། དེ་བྱས་ཏེ་ནི་ང་ཚོ་སྒོར་མོ་350་ཟེར་མཐའ་མ་གི་མ་མཐའ་ཡ་ཅིག་གི་ནང་ལོགས་ནས་ནང་གསལ་བསྟན་པ་དེ་དེ་འདྲ་རེད། ད་དེ་གི་སྒང་ལ་སོ་སོ་གི་ག་ཚོད་སྤྲད་སྤྲད་རེད། ང་ཚོ་ད་ལྟ་དེ་ལས་གཞི་ནང་ལ་ག་རེ་ཡོད་ཟེར་ན་ནི་སྒོར་མོ་1000་གི་སྒང་ལ་སྤྲད་ཡིན་ན་ཨ་ནི་ང་ཚོ་ལག་ཁྱེར་གཅིག་སྤྲད་གི་ད་རེ་གཅིག་དགོས། ད་རེ་པ་གཅིག་ནི་1000་ནས་སྒོར་མོ་5000་བར་དང་5000་ནས་སྒོར་མོ་9000་བར་གི་དེ་འདྲ་གཅིག་གི་10000་གི་བར་བྱས་ནས་ང་ཚོ་གི་ལག་ཁྱེར་གཅིག་བཟོ་གི་གྲ་སྒྲིག་བྱེད་དགོས། གལ་སྲིད་མི་གཅིག་གིས་སུད་སི་ལ་བོད་མི་མང་སྤྱི་ཁང་གི་ཆེད་ལ་ཨ་ནི་སྒོར་མོ་10000་གི་ཞལ་འདེབས་གནང་ཡིན་ན། ང་ཚོ་གི་ཕ་གི་ལ་རྡོ་རིང་དང་ཡང་མིན་ན་ཕ་གི་ལ་ཅིག་གང་རང་ཅིག་གི་སྒང་ལ་མིང་དེ་ཚོ་དཔེ་ཆེན་པོ་བྱས་ནས་བྲིས་ནས་དེ་འདྲ་བྱས་ནས་བཞག་གི་ལས་གཞི་འཆར་གཞི་འདྲ་དེ་འདྲ་ང་ཚོ་ལ་ཡོད། དེ་བྱས་ཏེ་ད་ངས་སྐད་ཆ་བཤད་མང་དྲགས་པ་ཟེར་རེད་དགོངས་དག་ཨ་ནི་ང་ཚོ་དེ་ཕྱི་མ་ག་ར་ཅིག་ཁྱི་བསྡད་ཡོད། ཕྱི་མ་ག་ར་དེ་ནི་དེ་ང་ལ་ང་ཚོ་སྤྱི་ཁང་གི་ལས་འགྲོ་རེད། ད་ངོ་སྤྲོད་ཟེར་ན་མི་འདུག་སྤྱི་ཁང་ལ་ནི་རྒྱབ་སྐྱོར་བྱེད་རོགས་གནང་ཟེར་གྱི་ཡོད་རེད། ཨ་ནི་དེ་རྗེས་ལོགས་ལ་ནི་ང་ཚོ་གི་སྤྱི་ཁང་གི་ད་ལྟ་འདི་དངུལ་ཁང་གི་ཨེ་ཀོན་ཊི་ནམ་བར་དེ་བྲིས་བཞག་ཡོད། དེ་བྱས་ཏེ་ད་ང་ཚོ་བོད་པ་ནང་ལོགས་ཡ་སེམས་ཤུགས་ཡོད་ཀྱི་རེད། རོགས་པ་བྱེད་རོགས་གནང་། ཨ་ནི་སོ་སོ་དང་ལས་ཀ་བྱེད་ས་ནས་ཡང་དབྱིན་ཇི་དེ་འདྲ་བོད་པ་ལ་ཕན་ཐོགས་མཁན་ཅིག་ནང་འགྲོ་དེ་མཁན་ཡོད་རེད། བོད་པ་ལ་ཅིག་གཅིག་པ་ཕན་མཁན་དེ་འདྲ་ཡོད་རེད། དེ་འདྲ་ཡོད་ནས་དེ་ཚོ་ལ་ཅིག་འབོད་སྐུལ་ཞུས་ནས་དེ་ཚོ་ཚང་ནས་ང་ཚོ་ལ་རག་གི་རེད་བསམ་གྱི་འདུག་ད་ད་གི་གཅིག་དེ་ཁོ་ཚོ་སོང་སོང་སོང་། རྒྱལ་བ་རིན་པོ་ཆེ་མ་ཕེབས་ཚེ་སྔོན་དེ་ལ་དབྱིན་ཇི་གཅིག་ལ་ང་ཚོ་གི་ད་ང་ཚོ་སྤྱི་ཁང་གཅིག་ཉོ་དགོས། ང་ཚོ་མི་མང་ཚོགས་པ་ཡིན། ང་ཚོ་ལ་དཀའ་ངལ་འདི་འདྲ་ཡོད་ད། ད་ནི་ངེད་ཀྱིས་བཤད་འདི་འདྲའི་ནང་བཞིན་ཕ་གི་ལ་འགྲེལ་བཤད་རྒྱག་སྟེ་དབྱིན་ཇི་འདི་ག་འོ་ད་དེ་འདྲ་གཅིག་ན་ཁྱོད་ཚོ་དེ་ནན་གི་རེད། ཅིག་ཅིག་དགོས་ཀྱི་འདུག་ངེད་ཀྱི་སྤྱི་ཁང་དེ་ཉོ་ཡ་བྱས་ན་ངེད་ཀྱི་སྒོར་མོ་100000་གི་ཞལ་འདེབས་སྤྲོད་དགོས་འདུག་སྒོར་མོ་100000་གནང་སོང་། དེ་བོད་པ་མ་རེད། དབྱིན་ཇི་གཅིག་རེད། མི་དབྱིན་ཇི་གཅིག་གིས་བོད་པ་གི་གནད་འགག་དེ་གནད་འགག་ཅིག་དཀའ་ངལ་དེ་གནད་འགག་ཅིག་ལ་གཟིགས་ནས་ང་ཚོ་ལ་དེ་འདྲ་གནང་གི་ཡོད་ན་ང་ཚོ་རང་གིས་ང་ཚོ་གི་དཀའ་ངལ་ཅིག་དེ་ཚོ་ཅིག་ཚོར་དགོས་ཀྱི་རེད་བསམ་བསམ་གྱི་འདུག་རེད་བ། དེ་ཅི་སྟེ་ཨ་ནི། ད་གང་ལྟར་སང་ཉིན་གནངས་ཉིན་འོས་ཤོག་བླུགས་དེ་རེད། དེ་སྒང་ལ་ཆ་ཤས་ལེན་རོགས་གནང་། ཨ་ནི་དཔལ་འབྱོར་འདོད་ཀྱི་དུས་ཚོད་སླེབས་སོང་ན་ཡ། ཅིག་གང་ཐུབ་ཐུབ་ཀྱིས་རྒྱལ་ས་བྱེད་རོགས་གནང་ཟེར་ཞུ་ཡིན། ད་གལ་སྲིད་ཐོབ་སོང་ན་ཡིན་ན་ཡང་དངུལ་སྤྲད་དེ་དངུལ་དེ་ཏག་ཏག་མ་འབྱོར་ཡིན་ན། ཁང་པ་དེ་ང་ཚོ་ཚོང་ཁང་ནང་གི་དེ་འོ་མ་གཏོང་བ་སྒོ་ང་ནང་བཞིན་མ་རེད། འོ་མ་ལ་སྒོ་ང་སོ་སོ་ག་དུས་དགོས་ན་ལ་བཙོང་བ་ཡོད་ར། ཕ་གི་སོང་ན་ཡོད་ར་བ། ད་ལྟ་གི་ཁང་པ་དེ་དེ་ནང་བཞིན་ཉར་བསྡད་གི་མ་རེད། ང་ཚོ་ལ་ཆུ་ཚོད་གཅིག་སྤྲད་ཡོད། སྤྱི་ཟླ་6་པ་བར་དུ་དགོས་ན་དགོས་དང་མི་དགོས་ན་མི་དགོས་ནི་དགོས་ཐག་གི་ཅིག་བྱས་ནས་ཁོ་ཚོ་ལ་ལན་སྤྲད་དགོས་གི་རེད། དེ་མ་སྤྲད་ན་ཁོ་ཚོ་གི་ཁང་པ་ཤོར་གི་རེད། ད་ང་ཚོ་གི་དུས་ཚོད་ཅིག་བཀག་བཞག་རེད། དེའི་བར་དུ་ང་ཚོ་ལ་ཁང་བདག་མཉམ་དུ་སྐད་ཆ་བཤད་ཐུབ་ཡ་གི་མ་རྩ་ཅིག་མེད་སོང་ན། པེ་ཤ་མ་རག་ན། ཨ་ནི་ད་ལྟ་དངུལ་བསྡུས་བྱས་ཏེ་མི་མང་ཚོགས་པ་གི་ཉར་གི་མ་རེད། རང་འཇགས་པ་མི་དུས་ཐོག་སོ་སོ་ལ་ཕར་ལོག་ཡོང་གི་རེད། ད་ལྟ་གི་སྤྱི་ཁང་གི་ཕ་གི་ཉོ་མ་ཐུབ་ན། དེ་བྱས་ཏེ་ཨ་ནི་དངུལ་ཅིག་སྤྲད་ནས་ཕ་གི་ཁང་པ་དེ་ཉོ་གི་ཡོད་བསམ་ཡ་གི་དངུལ་ཅིག་སྤྲད་རོགས་གནང་། འོ་ཐུགས་རྗེ་ཆེ། ད་ག་ཡིན། ཨ་ནི་ཚོགས་གཙོ་ཚོགས་གཞོན། བོད་དྲུང་དབྱིན་དྲུང་དངུལ་གཉེར། ཨ་ནི་ཁོ་ཚོས་དངོས་གནས་དྲང་གནས་ཅིག་གིས་ད་འདི་འདྲ་བྱས་རྗེས་དུས་ཚོད་འདི་རྩ་ཆེན་ཅིག་བཏོན་བྱས། ད་རེས་གཅིག་པོ་མ་རེད། གོང་དུ་ལས་ད་ང་ལོ་གཅིག་ལྷག་ཙམ་ལས་ཁོང་རྣམ་པ་གི་ཆ་ལས་ད་ང་རང་འཇོན་ཐང་ཁེལ་གྱི་ཡོད་མ་རེད། འདི་ནང་ནས་ཚོགས་ཆུང་འདི་ནང་ནས་འཇོན་ཐང་མེད་ཤོས་ང་ལས་སྡུག་ཡོད་རྒྱུ་མ་རེད། ཡིན་ན་དེ་གཅིག་ལྷག་བསམ་ར་བྱེད་ཀྱི་སེམས་ཤུགས་ར་བྱེད་ཀྱི་གཅིག་འགྲོ་བསྡད་པ་བྱེད་དགོས་ཡོད་རེད། ཁོང་རྣམ་པ་གི་དངོས་གནས་དྲང་གནས་ཅིག་གི་ཕྱག་ལས་ཞེ་པོ་ཅིག་གནང་དགོས་ཡོད་རེད། དེ་ལ་ང་རང་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་འདུག་ཨ་ནི་ང་ཚོ་ཚོགས་ཆུང་ནང་ལ་སྤྱིར་བཏང་ད་མང་ཆེ་ཡ་དགོངས་དོན་ལས་ཅིག་སོ་སོ་ལས་ཀའི་སློབ་སྦྱོང་བྱེད་བསྡད་མཁན་འདྲ་བོ་དང་སོ་སོ་གི་ཅིག་ལས་ཀ་ཙག་ཙིག་བྱེད་བསྡད་མཁན་འདྲ་བོ་རྐྱང་རྐྱང་རེད། ཡིན་ན་ལས་སེམས་ཤུགས་འདྲ་བོ་དེ་དངོས་གནས་དྲང་གནས་ཅིག་གི་ད་ད་གིན་སྒྲ་སྙན་པ་སངས་སོང་སོང་རེད། ཨ་ནི་ཐབ་ཆུང་ཆུང་མེ་ཚ་པོ་ཞིག་འགྲོ་བསྡད་མཁན་འདྲ་བོ་ཞིག་ཡོད། ཨ་ནི་ད་དེ་རིང་གི་སྲིད་བཤད་དེ་སྤྱི་ཁོངས་གོ་སྒྲིག་ཚོགས་ཆུང་གི་སྲིད་བཤད་དེ་ཨ་ནི་ ལྷན་རྒྱས་རྣམ་པ་ལས་གཙང་མ་གཙང་རྐྱང་ཅིག་བྱོས་ཆགས་ཡོད་པ་ཅིག་ཨ་ནི་སྨོན་འདུན་ཞུ་གི་ཡིན། ཨ་ནི་ད་ཁོང་རྣམ་པ་འདི་ལས་ད་ལྟ་ས་ཆ་གཞན་དག་འགྲོ་དགོས་ཀྱི་ཡོད་རེད། འདི་ནས་ཞི་ལ་ཅིག་མཆོད་དེ། ཨ་ནི་སྐར་མ་10་15་ཅིག་ཏིག་ཞུ་རོགས་གྱིས། ད་ལྟ་ང་ཚོ་ཚོགས་འདུ་དེ་རྗེས་ལུས་ཐེབས་ར་ང་ཚོ་ད་རུང་ཐེབས་པ་ཅིག་ཞུ་རྒྱུ་ཁེལ་སོང་སྟེ། ང་ཚོ་ལོ་གཅིག་མ་གསལ་བཤད་བྱེད་དགོས་དེ་ད་ལྟ་ཏིག་ལྷག་དགོས་ཀྱི་དེ་གཙང་མ་ཅིག་གསལ་བཤད་མ་བྱས་པ་ཡིན་ན་ཨ་ནི་ཉི་མ་གསར་པ་སྐྱོ་རེ་ཁྱེད་ཚོ་ཕོན་བཏང་བསྡད་ན་ཡོང་ས་མ་རེད། ཨ་ནི་དེ་གསལ་བཤད་གཙང་མ་དེ་རིང་བྱས་བཞག་ནས་དགོས་ཀྱི།